ཡོད་དུས་ཙམ་པ་ད་ང་ཚོ་高数ཟེར་ནའི་འདྲ་མཐོ་རིམ་གྲངས་རིག་ཡིན་ནའི་འདྲ་འདི་ཅིག་ཡོད་རེད་པ། སློབ་ཚན་འདི་ཅིག་ང་ཚོ་གི་ཡིག་ཚད་བཏང་ཡ་དེ་ད་འདྲ་ཤ་རེད་ཟེར། ཁོ་བསླབ་དེབ་མང་པོ་འདུག་ཨ། བསླབ་དེབ་མ་འདྲ་བ་མང་པོ་འདུག་ཨ། ད་ཁོ་ཚོ་གི་དཀའ་ལས་ཁག་པོ་དེ་ལས་ཚད་གཞི་དེ་ལས་འདྲ་གི་མི་འདུག་ཨ། ང་ཚོ་གི་སྦྱང་ཡ་གི་བསླབ་དེབ་འདི་北大དང་གཅིག་པ་གཅིག་རྐྱང་ཤ་ཆོ། ཐུག་ལུས་ད་ག་ཚོད་ང་དོན་ཐོག་ལ་དྲན་གི་པ་བསླབ་དེབ་འདི་ང་རྙོག་དྲ་བོར་བཟོས་བྱུང་ནས། ངས་རྗེས་དེ་འོ་འདི་ང་འདི་སྦྱངས་ཚར་བ་རེད་པ། ད་ཁོང་ཚོ་北大གི་འདི་ང་ཚོ་གཅིག་པ་བྱེད་མྱོང་དེ་སྦྱངས་ཚར་བ་རེད་པ། ངས་གཞན་པའི་གི་ཁོང་ཚོ་ཡང་ལྗང་ཁུ་སོར་གྱི་འདུག་བསླབ་དེབ་སྐྲ་སྤུ་ཅིག་ལས་མི་འདུག་འདི་བལྟས་པ་རེད་པ། ལས་སླ་པོ་རྒྱུ་མཐོང་གི་དངོས་གནས་རྦད། ད་ང་ཕ་གིའི་དངོས་གནས་ཨང་རྩིས་ཕུལ་བས་རེད་ཤག་ངས་དེ་ངས་སྐད་བཤད་སྟངས་ནོར་སོང་། ང་དངོས་གནས་དྲན་ལས་ཤག་ད་ཨ་ཅག་རང་གིས་ཅིག་ལབ་སོང་། ང་ན་ཨང་རྩིས་དངོས་གནས་ཁོམ་རྒྱབ་འདུག་དངོས་གནས་རེད། ལོ་གཉིས་ཙམ་ཅིག་ཨང་རྩིས་དེ་ཡིག་ཚད་བཏང་ཡོད་མ་རེད་པ། ང་དཔེ་བརྗེད་ཤག་ངས་མ་འདི་ཏག་ཏག་བཟོས་འཇོག་ཚང་མ་བརྗེད་ཤག་དངོས་འབྲེལ། ང་གཉིས་རྟག་པར་འདྲ་ལོ་ད་རིག་གནས་སྐོར་གྱི་ལབ་ཀྱི་མི་ཤེས། ང་གཉིས་ཕར་ཚུར་གྱི་གནས་ཚུལ་བཅས་ལབ་ཀྱི་འདུག་ས། ང་གཉིས་ཕར་ཚུར་གནས་ཚུལ་ག་ལབ་དགོས་རེད། ཨོ་ག་ལབ་དགོས་རེད། གནས་ཚུལ་ག་རེ་ཉན་ནས་དྲུག་འདུག་རང་གིས་ལབ་ད་ས་ཤ་ད་དྲུག་དེ། ང་གཉིས་ད་རེས་ལེན་ཤན་བྱས་པ་ད་ཐེངས་མ་གསུམ་པ་རེད་ར། གང་ལྟར་མང་པོ་ར་ཡིན། གཙོ་བོ་འདི་རེད་ཤག་ད་རེས་ཡང་གང་དེ་བོད་སྐད་བཤད་ནས་ཉུང་ཉུང་རེད་འདུག་ཨ། རེད་ཤག་བོད་སྐད་བཤད་པ་རེད་པ། འདི་ཡག་སྐྱིད་པོ་ར་ཅིག་འདུག་ང་ཕར་བལྟས་པ་ར། ནམ་རྒྱུན་ཡིན་ན་ང་མི་གཅིག་གཅིག་པོ་བཤད་བསྡད་ན་ལས་གོ་ཆོད་ཞེ་དྲག་མི་འདུག་ཨ། དེ་འདྲས་བཟོ་ཅིག་རེད་ཤག་རེད། དེ་འདྲས་དོན་དག་འདི་ཅོག་རེད། ཨ་ཅག་དགའ་སྤྲོ། ཨ་ཅག་དགའ་སྤྲོ་ས་ཅོག་རེད། ཨ་ཅག་ཨོ། ཨ་ཅག་ཏུ། སུ་རེད། ཨ་ཅག་དགའ་སྤྲོ་ས་རེད། དངོས་གནས། ཨ་ཅག་ག་ལས་འདི་བོད་སྐད་ཡག་པོ་ཅིག་བཤད་ཀྱི་རེད། ཨ་ཅག་དང་ང་གཉིས་གཉིས་མདུན་འདི་བར་ལ་འདི་བྱེད་མྱོང་ཡོད། སྐད་འབྲེལ་ཨོ་ཙ་ར་ཅིག་བྱེད་མྱོང་ཡོད། ཨ་ཅག་དེ་ལས་ཡག་པོ་བཤད་ཀྱི་རེད། ཨ་ཅག་དེ་བོད་སྐད་ཡག་པོ་ཅིག་བཤད་ཀྱི་རེད། ག་རེ་ཨ་ཅག་དེ་མིང་འདི་འདྲ་བཏགས་ཡག་ག་རེ་རེད། ཨ་ཅག་དེ་མིང་འདི་འདྲ་བཏགས་ཡག་ག་རེ་རེད། དེ་སང་འདྲ་ལུས་སུ་བྱེད་དང་། ད་ང་ཐབས་སྐྱོ་ཐག་ཆོད་ཤག་ང་དངོས་གནས་ལོ་ཆུང་ཆུང་བཟོ་ཞིག་མི་འདུག་ངས་མདོ་ག་རེ་ཟེར་གི་བསམ་བྱས། ཨ་ཅག་ལ་ག་རེ་ཟེར་གི་བསམ་བྱས། རེད་རེད་རེད། ཁ་སང་ང་ཡིག་ཚད་དང་ཡང་ཏག་ཏག་ར་ཅིག་བཟོས་ཤག་ཨ། འདྲ་བྱུང་ཡིག་ཚད། བསྐུར་བསྐུར་ཕྱིན་ཤག་ད་དངོས་འབྲེལ་བཟོ་ཡི་ད། མི་ཁ་ཤས་ཀྱིས་ཟེར་གི་འདུག་སློབ་ཆེན་ནང་ལ་ཡར་འཛུལ་བ་རེད་པ། ཡར་འཛུལ་དུས་ཙམ་པ་སྤྱང་ཤོས་རེད་ཟེར་གི་འདུག་མར་ཐོན་ཡོང་དུས་ཙམ་པ། དངོས་གནས་རེད་ས་རེད་ས། ལྐུགས་པ་ར་ཅིག་ཆགས་བསྡད་ཀྱི་རེད་ཟེར་ཏེ། ནས་ང་ལྐུགས་ཚོད་ཚོད་ར་ཆགས་ཤག་ཁ་སང་ཡིག་ཚད་བཏང་ག་ཕྱིན་པ་ཡིན་པ། དེ་རེད་ས་རུམ་开卷སློབ་དེབ་དེ་ཅེས་བཏང་ 开卷རེད། ཨོ་བསླབ་དེབ་དེ་བསླབ་དེབ་ནང་ལོགས་ཆ་ཚང་འདུག་ཨང་ཀི་རྩིས་ཤེས་མི་འདུག་ཐབས་སྐྱོ་ཐག་ཆོད་ཅིང་ང་ཕ་གིར་བྱས་བྱས། དྲན་ག་འཁོར་མི་འདུག་རྐུབ་མདུན་དེ། ད་འདི་དངོས་གནས་མཐོང་མྱོང་རྒྱོ་འདུག་བེད་ཐུགས་འཕྲིན་ནང་ལོགས་དེ་བྲིས་དེ་མ་བྲིས་བྲིས་མགྱོགས་ཅིག་བྱས་བྱས་བེད། ང་ཀོ་ཐུང་ག་ཅིག་བཟོས་བྱུང་། ང་ལ་འོ་འདྲ་བྱས་ཧོབ་ཏག་ལ་ཡི་གེ་འདྲ་ལས་སླ་པོ་འདྲ་བྱས་འགྲོ་མེད་པས། ང་ཉི་མ་གཅིག་མ་མ་གི་མ་བྲིས་དང་མ་སེམས་བྱས་བྱས་ཡི་གེ་འདི། སོ་སོ་ཙི་ཀུན་འདྲ་ས་འདྲ། ཧོབ་ཏག་ལ་ཅིག་བྱས་འགྲོ་ཡི་ལས་པོ། རེད་རེད་རེད། 不能带计算机嘛ས། རྩིས་རྒྱག་དེ་ཁྱི་ཆོག་རེད། རྩིས་རྒྱག་དེ་ཁྱི་ནས་ལ་ངས་རྩིས་ཤེས་མི་འདུག་ཁྱེད་རང་ལ་ལ་ཡ་དེ་ང་ཕ་གིར་མགོ་ན་དགོས་འདི་རེད། རྩིས་རྒྱག་ཧ་དོན་དག་མ་རྟོགས་ 计算机དོན་དག་ཕ་གིར་རྩིས་རྒྱག་ག་ནས་ངས་ལེམ་སྐོར་ཤེས་ཀྱི་མི་འདུག་ཕ་གིར་བསྡད་ཀྱི་ང་དེ་བྱས་བྱས་ཧོབ་ཏག་འདི། འུ་ཧོར་ཐུག་སྐུ་མདུན་དེ་ད་དེ་དཀའ་མོ་ལ་སྐྱོན་ཁ་རྒྱབ་རྒྱུ་མ་རེད་བསམ་གི། འུ་ཐུག་ཅིག་མོ་འདྲེ། ད་ག་འདྲ་ལོན་ཚོ་བྱས་ན་འགྲོ་བ་རེད། རེད་རེད་རེད། ད་ཡིན་ན་ད་ལྟ་ང་ཚོ་ད་ཡིག་ཚད་ཉུང་རུ་མགྱོགས་ཕྱིན་ཤག་ཉི་མ་ཡིན་ན་ང་ཚོ་དེ་ཨ་ཅག་ཁྱོད་ཚོ་ཉི་མ་དེ་ཡིག་ཚད་སློབ་ཚན་མང་པོ་ཡོད་རེད་པས། ཁྱོད་ཚོ་དེ་འདྲ་ ང་ཚོ་སློབ་ཚན་དེ་མང་པོ། ལོ་རིམ་གཉིས་པ་དང་གསུམ་པ་མང་པོ་བཟོ་བར་ད། ང་ད་བས་གསལ་སྒྲོག་བྱས་ཆུ་ལོ་རིམ་དང་པོ་ནས་ལོ་རིམ་གཉིས་པ་བར་དུ་ད་ལོ་རིམ་གསུམ་པ་ལ་ཏོག་ཙམ་དྲག་ཕྱིན་ཤག་ལོ་བཞིའི་སློབ་ཚན་དེ་གས་པའི་དང་པོ་དང་གཉིས་པ་བཞག་འདུག་པ་དེ་རེད་པས། ངས་ད་ངས་ག་བ་གཏམ་ཐུག་གི་རེད་པས། སློབ་གྲྭས་ང་དེ་འདྲས་བཟོས་ཤག་སློབ་གྲྭས་གས་ང་ལ་ཁོ་རེད་པས། སློབ་གྲྭས་ང་ཡ་ལ་ཧ་གོ་མ་བྱུང་། ང་ཚོ་ནི་སློབ་ཚན་མང་ཞིག་འདུག་ལོ་རིམ་བཞི་པ་སླེབས་ར་དོན་ཐོག་ལས་སློབ་ཚན་འདུག་ད་སློབ་གྲྭས་དོན་ཐོག་འདྲ་ས་ཞིག་ད་ལོ་རིམ་བཞི་པ་སླེབས་ར་འགག་རྩའི་དུས་ལ་རེད། ད་ང་ཚོ་ལྷོད་གཡེང་ཞོག་གི་རེད་བསམ་གྱི་རྐང་ཟིན་སློབ་ཚན་ཁ་ཤས་ཤིག་བཟོས་ཡོད་ཟེར་གི་ད་དངོས་འབྲེལ་ཀླད་པ་ན་སྟུ་བསམ་གྱི་ངས་རྒན་ལགས་འདི་གས་རེད་བ། ལོ་རིམ་བཞི་པ་ཚ་གུ་དུས་ཆ་ཚང་ལོ་ཧྲི་ཤི་དང་འདྲ་ཆ་ཆེ་ཡིག་ཚད་དང་འདྲ་བཏང་སློབ་སྦྱོང་ ཡོད་མ་རེད་བ། སྤྱིར་བཏང་ཡོད་མ་རེད་བ། དེ་རྒན་སློབ་གྲྭས་ག་རེ་བསམ་བཏང་གི་ཡོད་མེད་ངས་ལས་ཧ་གོ་མ་སོང་། ངས་ད་ནི་ཅོ་འདི་སོ་སོས་བྱེད་ཤེས་མེད་པ་འདྲ། ང་ཚོ་ལུང་པ་གང་ཅི་ཐོས་པ་འདི་འདྲ་བཟོ་ཅི་བཟོས་ཡོད་ཟེར་ངས་ཕར་བལྟས་པ། དུས་རེ་ཡང་མི་འདུག་གས། དུས་ནི་ཡང་ད་མི་འདུག་སྐར་མ་འདང་གི་མི་འདུག་སློབ་ཚན་འདི་གས་མ་བཏང་ན་སྐར་མ་འདང་གི་མི་འདུག་སྐར་མ་མ་བཏང་ན་སློབ་གྲྭ་ནས་ཐོན་ཡ་མེད་པ་དེ་འདྲ་ཆགས་འགྲོ་དང་། རེད་རེད་རེད། ད་ང་ད་མ་གཞི་བྱས་ན་དངོས་གནས་བྱས་ན་ད་ད་རེས་དབྱར་སང་དེ་རྫོགས་ཚར་བ་རེད་བ། སློབ་གྲྭ་ལ་ཁོ་ཚོ་མི་མང་པོ་ཅིག་ལོག་གི་མི་འདུག་སློབ་གྲྭ་ལ་བ། ལོ་རིམ་བཞི་པ་སླེབས་ར་ལོག་གི་མི་འདུག་མ་ལོག་དགོས་བསམ་གྱི་འདུག་ལས་ཁོ་སློབ་ཚན་ཡོད་རེད་བ། ཕ་གིར་ཁ་བཙུམ་བསྡད་ཡ་རེད་ཤག་སློབ་གྲྭ་ཚུར་ལོག་ཡོང་ཡ་རེད་ཤག་དངོས་འབྲེལ། ཤི་ན་རྟགས་སུ་མ་ས་མ་རེད། ད་ལྟ་ལོ་རིམ་གསུམ་པ་རེད། ལོ་རིམ་གསུམ་པ་རེད། ང་གཉིས་ཆ་རེད། ང་གཉིས་སློབ་གྲྭ་འདི་ཐོན་དུས་ཆ་རེད། ང་ལས་ལོ་གཅིག་བསྡད་ཡོད་ར། རང་ལས་ལོ་གཅིག་ཨོ་ཨོ་རེད་རེད་རེད། ཨོ་རེད། རེད་རེད་རེད། ད་ལྟ་ལོ་རིམ་གསུམ་པ་རེད། ལོ་རིམ་གསུམ་པ་རེད། ལོ་རིམ་བཞི་པ་མ་རེད་ད། ང་དེ་ལོ་ཆུང་ཆུང་ར་ཅིག་ཡོད་རེད་ད། ལོ་ཆེན་པོ་གས་ཡོད་མ་རེད་ད། འདིར་མ་བྱེད་ཨ། ཁོང་ཚོས་ད་དུང་ང་ཉིན་གཅིག་འདྲ་ཟེར་གི། ད་ང་ས་ཆ་མང་པོ་ཞིག་ནང་ཕྱིན་པ་རེད་བ། ཉིན་གཅིག་ཨ་ཅག་ཅིག་འདུག་སྙིང་རྗེ། ཨ་ཅག་དེ་རྒྱ་སྐད་ཡག་པོ་ཞེ་དྲག་ཤེས་ཀྱི་མེད་པ་འདྲ། ཨ་ཅག་དེ་ཡ་ངའི་ཐད་གཏོང་ཁང་ནང་ཡར་འཛུལ་ཡོང་ང་ལ་སྐད་འདྲི་བྱས། 部长导游ཡིན་པས་ཟེར་བྱིན། ཨ་ཅག་ཅིག་འདུག་ཨ་ནི་ཟེར། 部长གིས་ང་ཚོ་དེ་ས་དེ་རང་གི་འགྲོ་ས་འགྲོ་མགྱོགས་ས་ཞིག་དེ་ག་སྐྱིད་པོ་ར་ཞིག་འདུག་ང་ཚོ་ཁྲིད་ན་འགྲིག་རེད་པས་ཟེར་བྱིན། ཨ་ཅག་ཅིག་འདུག་ག་འདྲ་ཡིན་ན་ལྷ་སའི་ཨ་ཅག་བཟོ་འདྲ་ཅིག་འདུག་རང་གིས་ཨིན་ཇི་དང་ཡག་པོ་རྒྱག་མི་ཚོ་ཡིན་གྱི་རེད། ཁོ་ཚོས་འདི་ད་ངས་རྟག་པར་འདི་འདྲའི་སློབ་ཚན་མེད་པའི་བཟོ་འདྲ་བྱས་ཕར་ཕྱིན་ཚུར་ཕྱིན་འགྲོ་གི་ཡོད་རེད་བ། ད་ཡོད་ད་འདྲ་མི་འདུག་བུ་ཕ་དེ་ཚོ་ལོ་ཆུང་ཆུང་འདྲ་ཤག་ད་ཨ་ཅག་གི་སེམས་ནང་ལོ་དེ་导游གི་འདི་ནང་ལོ་དེ་ནང་སྤུ་གུ་ལོ་ཆུང་ཆུང་དེང་སང་ལས་ཀ་མ་རག་ཅིག་导游བྱེད་ག་སླེབས་ཤག་བསམ་གྱི་རེད། ཨོ། དེ་འདྲ་ཅིག་བསམ་གྱི་རེད། 专业是啥ཟེར། ངའི་དེ་地质སྐོར་གྱི་འདི་འདྲ་རེད། ས་གཤིས་དང་འབྲེལ་བ་ཡོད་རྒྱུ། ད་ས་གཤིས་ཟེར་ན་ལས་ད་འདི་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། ངས་ལས་ཞེ་དྲག་ཤེས་ཀྱི་མེད་གྲོགས་ཚོ་རེད་བ། མ་ཤེས་ཤེས་མདོག་བྱས་པ་མ་རེད། རི་མོ་བྲིས་ཡག་དེ་རུམ། རི་མོ་བྲིས་ཟེར་ན་ལས་ད་ཁོ་རི་མོ་བྲིས་ཡག་ཡོད་རེད། ད་མང་ཆེ་ས་འདི་རེད་ཁོ། ང་ཚོ་གི་ལས་ཀ་འདི་མེད་པས་ཆ་རྐྱེན་སྐྱོ་པོ་ཞེ་དྲག་ཡོད་རེད། དེ་འདྲ་གཞུང་ལས་ཁང་ནང་བསྡད་བསྡད་སྐྱིད་ཤང་དེ་འདྲ་མ་རེད། རྦད་དེ་ས་ཆ་ཐག་རིང་པོ་ཞིག་ནང་ཕྱིན། རྦད་དེ་ཆུ་ལོག་དེ་བར་ས་ལྟ་ག་ཕྱིན། རྡོབ་རྫོགས་ལྟ་ག་ཕྱིན། མགྱོགས་བལྟས་འོར་ད་དཀའ་ལས་ཞིག་དཀའ་ལས་ཞིག་གནང་བ་རེད། འོ་དེ་བུ་མོ་ཡིན་ན་མང་ཆེ་ས་འགྱུར་འགྲོ་གི་རེད། རྦད་དེ་ཆེད་ལས་བསྒྱུར་བྱས་ང་ཚོའི་མ་གཞི་ལོ་རིམ་དང་པོ་ཡར་འཛུལ་ཡོང་ཙང་བུ་མོ་མང་པོ་ར་འབྱོར་བ། ཆ་ཚང་མང་ཆེ་ས་བསྒྱུར་པ་རེད། ཁྱོད་ཚོ་ཆེད་ལས་བསྒྱུར་ཡ་དཀའ་ལས་ཁག་ལོས་འདུག་བ། ངས་ཕར་ལྟ་ན་དཀའ་ལས་ཁག་པོ་གས་སུ་མི་འདུག་ཁོང་ཚོས་དེ་ཏོག་ཙམ་ཅིག་གྲི་ཁ་ར་ཅིག་བྱས། འདི་ནས་ཁོང་ཚོ་སྨན་ཧྲི་སོར་ཅིག་བྱས། རྒན་ལགས་དང་ཏོག་ཙམ་ཅིག་ཐུག་དང་འདི་སྤྱིར་བཏང་འགྲོ་གི་ཡོད། ཡིན་ན་ངས་བསྒྱུར་མེད། ཡིན་ན་ང་བསྒྱུར་མེད། ག་རེ་ཟེར་ན་གཞན་པའི་དཀའ་ལས་འདི་ལས་ཁག་ཡོད་ས་རེད། ང་ཚོ་ཧྲང་ཧའེ་专业བསྒྱུར་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ད། རེད་པས། ཁྱོད་ཚོ་འདི་ཡར་འཛུལ་དུས་ཙམ་པ་འདི། དཔེ་མི་སྲིད་པའི་དཀའ་ལས་ཁག་པོ། འདི་ཡར་འཛུལ་དུས་ཙམ་པ་འདི་རེད་པས། སློབ་ཆེན་ནང་ཡར་འཛུལ་ཡོང་དུས་ཙམ་པ་ཆེད་ལས་བསྒྱུར་ཡ་དེ། ཨོ། འཛིན་གྲྭའི་ནང་ལོགས་ནས་ད་རྒྱ་མི་དེ་གས་དང་མཉམ་དུ་དེ་ཚུར་བ་འགྲན་བསྡུར་བྱས་བྱས་འཛིན་གྲྭ་བདུན་གྱི་ཨང་前五名རེད། 前七名རེད་ཅེས་མ་བསྒྱུར་ཡ་མི་འདུག་དེ་འདྲ། 面试ད་བྱས། ཨ་མ་འདི་ཁྱོད་ཚོ་དངོས་གནས་དཀའ་ལས་ཁག་པོ་རེད། ང་ཚོ་ཆ་ཚང་བསྒྱུར་ཡ་ཡོད་རེད། རང་སྐར་མ་ལ་བལྟ་དགོས་མ་རེད། རང་འཛུལ་ཡོང་དུས་ཙམ་པ་དེ་གོ་སྐབས་ཅིག་ཡོད་རེད། བྱས་ཙང་ཁ་ཤས་མ་རང་ནས་དེ་སྐུ་ངོ་ཡང་ཡིག་ཚད་དང་འདྲ་བཏང་མཁན་ཡིན་ན་དངོས་གནས་གལ་སྲིད་སློབ་གྲྭ་ང་ཚོའི་སློབ་གྲྭ་ཟེར་ནས་ཚེ 专业དཀའ་ལས་ཁག་པོ་འདྲ་ཡིན་ན་ཨ་ནི་རྗེས་མ་ཡག་པོ་ཞེ་དྲག་ཡོང་མི་འདུག་ག་རེ་ཟེར་ན་དེང་སང་ཡིག་ཚད་བཏང་ཡིན་ན 专业གཙོ་རེད་ལོ། ང་ཚོའི་སློབ་གྲྭ 专业འདི་འགྱུར་ཡག་ཁག་པོ་ཁག་པོ་རེད། བྱས་ཙང་ཁྱེད་རང་ཚོ་ཀ་ཁ་བཏང་འགྲོ་བར་བ་འདྲ་འདུམ་དུས་ལ་འདྲ་ལས་བསམ་བློ་ཁོ་བཏང་དགོས་ཀྱི་ཡང་། རེད། ད་གང་ལྟར་རང་མཐོ་རྒྱུགས་ཡིན་ན་ག་རེ་བདམས་ནའི་ལས་རེད་བ། ཆེད་ལས་ག་རེ་བདམས་ནའི་ལས། ད་མ་འོངས་པའི་གནས་ཚུལ་ག་རེ་ལྷག་མེད་ཤེས་ཀྱི་མ་རེད། དངོས་གནས་ངས་ད་ལྟ་བསམ་བཏང་བ་རེད་བ། ག་རེ་ཟེར་ན་ཆེད་ལས་ཚང་མ་ལོག་ལ་མི་མང་པོ་རྒྱུགས་མི་འདུག་བས། ད་ལྟ་ཚོར་སྣང་ནང་ལོགས་དེ་མི་ཚང་མ་ལོག་རྦད་དེ་ཁེངས་བསྡད་པའི་བཟོ་འདྲ་ཅིག་འདུག་ཨང་། རྦད་དེ་ཆེད་ལས་ག་དེ་བདམས་ཟེར་ནའི་ལས་ད། ག་དེ་ཆེད་ལས་ག་དེ་ཡག་གོ་རེད། ཆེད་ལས་ག་དེ་འགྲན་རྩོད་ཆུང་བ་རེད་ཟེར་གདམ་གོ་ཤེས་ཀྱི་མི་འདུག་རེད་བ། མང་ཆེ་ས་འདིར་འདུག་ཨང་། མི་མང་ཆེ་རྦད་དེ། ད་གཙོ་བོ་དེ་སོ་སོ་འདི་བྱེད་ཡ་རེད་ཤག་སོ་སོ་ལ་རག་ལས་འདུག་དངོས་གནས་སུ་རང་ཆེད་ལས་ག་པར་ཡོད་ནའི་ལས་སོ་སོ། དངོས་གནས་རང་འདི་དགའ་པོ་ཡོད་ན་རེད་བ། འདི་གཏིང་ཟབ་པོ་སྦྱང་ཡ་ཅིག་ད་སོ་སོ་ག་འདྲ་ལབ་དགོས་རེད། ཡང་དམིགས་བསལ་གྱི་དེ་འདྲའི་བསམ་བློ་ཅིག་བཏང་ཡ་ཅིག་རེད་འདུག་མ་ཤོད། དཀའ་ལས་ཁག་པོ་རེད་ཤག་དངོས་གནས་འགྲན་རྩོད་བྱེད་ཐག་ཆོད་ཅིག་མི་ཚང་མ་རྦད་དེ་མང་ཐག་ཆོད། རང་སོ་སོའི་ཆེད་ལས་དེ་དགའ་པོ་ཡོད་པས། ང་ཡར་འཛུལ་དུས་ཙམ་པ་དགའ་པོ་ར་བྱོས། ད་ཡིན་ནའི་ད་ལྟ་ཡིན་ན་ནི་ད་ངའི་མ་འོངས་པ་དང་འབྲེལ་བ་གས་མི་འདུག་བསམ་གི། ད་ཁོང་ཚོ་གི་འདྲ་པོ་གཅིག་དེ་ག་རེ་ཟེར་ན་ས་ཆ་འདྲ་མི་འདྲ་སླེབས་ཀྱི་རེད། དེ་མ་གཏོགས་གཞན་པའི་འབྲེལ་བ་གལ་ཆེ་མི་འདུག་རེད་བ། ང་ཡིན་ན་ལས་ས་ཆ་མང་པོ་འདྲ་མི་འདྲ་ལ་འགྲོ་ཡ་དགའ་པོ་ཡོད། ཉི་མ་ཡིན་ན་ང་ཆེད་ལས་གདམ་ཡ་དེ་ལས་གཙོ་བོ་དེ་རེད། ང་ས་ཆ་མང་པོ་ཅིག་འགྲོ་ཡ་དགའ་པོ་ཡོད་རེད་བ། ང་ཚོའི་ཆེད་ལས་འདི་དག་ད་ཁོ་ས་གནས་དང་དེ་འདྲ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད་བ། དེ་བསམ་པ་རེད། ད་ཡིན་ན་ཡར་འཛུལ་ཡོང་དུས་ཙམ་པ་དེ་དངོས་གནས་དཀའ་ལས་ཁག་པོ་འདུག་དངོས་གནས་རྦད་དེ་ཆ་རྐྱེན་སྐྱོ་ཐག་ཆོད་ཤག་ངས་ཕར་བལྟས་པ་རེད་བ། མི་མེད་ལུང་སྟོང་ནང་སྐྱེལ་ས་རེད། མི་མེད་ལུང་སྟོང་དེ་ར་ནང་ལོགས་གངས་རིའི་ནང་གངས་རི་ཕུག་དེ་བར་ཡར་སྐྱེལ་མེད་པས། ཨ་མ། ལོ་གཉིས་གསུམ་ཙམ་ཞིག་བསྡད། གངས་རིའི་ཕུག་ནང་ལོགས་དེ་གནའ་སྔ་མོའི་མི་བཟོ་འདྲ་ཅིག་བྱས་བསྡད་ཡ་ཅིག་མེད། ཆུ་ལས་ཡག་པོ་མེད། གློག་ལས་ཡག་པོ་མེད། འོ་འདི་འདྲ་བྱས་བསྡད་ཡ་བསྡད་མདོག་ཁ་པོ་ཞིག་འདུག་ངས་ཕར་བལྟས་པ་རང་ནས། ང་ཚོ་བོད་ལ་རེད་བ། བོད་ལ་འདི་དགོས་མཁོ་ཡོད་རེད་བ། དགོས་མཁོ་ཡོད་ཙང་ལོ་ཆུང་ཆུང་འདི་ག་ཡར་སྐྱེལ་ཡ་བཏང་མདོག་ཁ་པོ་ཞིག་འདུག་ངས་བལྟས་པ་རང་། ད་འདྲ་སྡུག་པོ་ཞེ་པོ་ཅིག་མྱངས་དགོས་ཀྱི་བ། རེད། འོ་དེ་ད་མ་གཞི་ནས་ལས་ད་རེད་བ། སྐྱིད་ཤང་བྱས་ས་གཞན་པའི་སླེབས་ན་ཡག་གི་ཡོད་རེད་བ། མ་ཤོད། སྡུག་བསྔལ་ཅིག་གིས་བསྡད་བྱས་ས་ཆ་མང་པོ་ཅིག་སླེབས་བྱས་དངོས་གནས་གསར་བ་དེ་ཧ་གོ་ཡོད། 变形记ཟེར་ཧ་གོ་ཡོད་པས། ཧ་གོ་ཡོད། ཧ་གོ་ཡོད། དེ་རུ་ཁོང་ཚོ་བརྗེ་པོ་ལོག་ཡ་དེ་རེད་བ། འོ་འདི་འདྲའི་ནང་སླེབས་ས་རེད་བྱས་པས། དེ་ག་རེ་རི་ཚོགས་ནས་མར་ཐོན་ཡོང་རི་ཚོགས་ལ་ཕར་ལོག་འགྲོ་ཡ་ཞིག་མེད་པས། ཆབ་ཚ་བ་ར་ཆགས་ས་རེད། རང་ཁྲུང་ཁྲུང་ག་ནས་རེད། ཁྲུང་ཁྲུང་ཧྲག་ཙང་ཧྲག་ཙང་། ཨ་ལས་རེད་པས། ཧྲག་ཙང་རེད། ད་ཡང་ང་རང་ཡང་རོགས་པོ་འདུག་བ་རེད། ད་རང་ཅིག་བྱང་བ་ཤིང་གོ་ཡིན་མ་རེད། ཨ་ཅག་ང་ག་ནས་རེད། ང་དེ་རེད། 西安城坝第一中学。ཨོ། གྲམ་པ་གྲམ་པ། ཡ་གྲམ་པ་ལ་དེ་ཁོང་ཚོ་མཐོ་འབྲིང་དང་དམའ་འབྲིང་གཉིས་ཀ་ཡོད་རེད་པས། ཡོད་མ་རེད་ཡོད་མ་རེད། དམའ་འབྲིང་ཁ་སང་རེད། ཨོ་དམའ་འབྲིང་། ཡོད་ཡོད་ཡོད། སློབ་གྲྭ་དོ་མཉམ་འགྱོ་བ་རེད། དེ་རེད་ད་ག་ས། རྒྱ་སྐད་ངོས་ནས་བཤད་ན་ཅིན་ཧྲུའུ་ཧྭ། ད་ང་དེ་འདྲའི་སློབ་གྲྭ་དེ་འདྲའི་ནང་འགྲོ་མྱོང་མེད། མིང་ལ་ད་སློབ་གྲྭ་དེ་འདྲའི་ནང་འགྲོ་ད་ཉོ་ས་རེད། དམག་མི་སྒྲིག་འཛུགས་བྱས། ཞོགས་པ་ཆུ་ཚོད་ག་ཚོད་རེད། ཞོགས་པ་ཆུ་ཚོད་6་པ་ལ་ཨ་ནི་ཉལ་ཆས་འདི་ཞིག་འདུག་ཡ་ཞིག་མེད་པས། གྲུ་བཞི་འདུག་ཡ་ཞིག་ཨ་ནི་སོ་ཁྲུས་བསྡད་བཞག་སོ་མེད་བསྡད་བཞག་ཟེར་ལ། ཨ་ད་དུང་ང་ཚོ་ཉལ་ཁང་དང་འདི་གཙང་སྦྲ་ཞིག་མེད་པས། བུ་མོ་ཡིན་ན་སྐྲ་འདི་རྐང་གཅིག་ཞྭ་ལས་ཀ་ཡོད་ན་རྐང་མ་རྐང་གཅིག་བྱས། སྐྲ་རྐང་གཉིས་ཡིན་ན་རྐང་མ་རྐང་གཉིས་འཐེན། འོ་འདི་ཟེར་དཀའ་ལས་ཞེ་ནོར་ད། ཞོགས་པ་ཡར་ལངས་ཚར་དང་པ་པ་ནི་མི་བརྒྱད་བརྒྱ་གི་དེ་བར་དུ་ཕྱི་ལོས། བས་མོ་མི་དང་ཆ་ཆ་རྐྱང་རེད་ད། ཁྱོད་ཚོ་ལོ་གསུམ་ཏག་ཏག་དེ་འདྲ་བྱས་པ་རེད། ལོ་གསུམ་འོ་འདུག་ཟེར་བསྡད་པ་རེད། ད་ཁྱོད་ཚོ་ད་དངོས་གནས་ད་འདི་ད་ང་བསྡད་ཐུབ་ས་མ་རེད། དངོས་གནས་ང་ད་རླུང་རྟ་རྒྱུག་ཤག་ང་སློབ་གྲྭ་དེ་འདྲ་ནང་ཕྱིན་མྱོང་གི་མེད། ང་དང་པོ་སློབ་གྲྭ་ཡར་སླེབས་དུས་སློབ་གྲྭ་དེ་ག་མང་ཆེ་ས་བོད་རེད། ང་དང་པོ་སློབ་གྲྭ་ཡར་སླེབས་དུས་ད་ང་ཚོ་འཛིན་གྲྭའི་ནང་བང་སྒྲིག་མ་རེད་པས། འཛིན་གྲྭའི་ནང་བང་སྒྲིག་དུས་འདི་རེད་ས། ད་འོག་ལ་ཞྭ་ལ་ཞིག་མེད་པས། ཞྭ་ལ་དེའི་རྗེས་མ་ཁྱོད་ཚོས་ལངས་བསྡད་ཡག་གི་ས་ཆ་རེད་ས། ཨ་མ་རང་ནས་རྒྱ་ནག་བོད་ནས་རྒྱ་ནག་སླེབས་དུས་ཕ་མ་ཞིག་དྲན་བྱས་པས་ག་འདྲ་ལོར་ད། ངུ་ཤོར་བས་ཟེར་ནས་ད་སེམས་པ་སྐྱིད་པོ་མ་ར། ད་དུང་ང་ཞྭ་ལ་དེའི་སྒང་ལངས་ས་བྱས། མ་བང་སྒྲིག་གོ་ཡིན་ན་ཞྭ་ལ་དེའི་སྒང་ལངས་ས། ངས་དེ་དུས་དམག་དཔོན་འབྱོར་ད་ང་ཚོའི་འདི་དང་འདིར་ད་ཤོང་ཧོ་གི་འདྲའི་ག་འདྲའི་འཚོ་བའི་སྒང་རོགས་སྐྱོར་བྱེད་ནས་ད་དམག་དཔོན་འདྲ་རེད། ཨང་གོ་འདྲ་ས་ཞྭ་ལ་དེའི་སྒང་ལངས་ཤོག་ས། མིག་ལོག་བལྟས་པ། ང་ག་བ་ལངས་ནས་ང་རེ་ག་བ་ལངས་གི་རེད། ཞྭ་ལ་ཡིན་གཅིག་མིན་གཅིག་དེའི་སྒང་ལངས་དགོས་རེད་པ། ཁོ་མོ་རང་ཧང་གོར་ཞེ་ན་ཚང་ཞེ་རང་འདྲ་ཞིག་དང་ང་ཚོའི་སློབ་གྲྭའི་སྒྲིག་འཛུགས་དང་དཔེ་ཏིག་ས་ཞིག་རྒྱས་པ་རེད་ས། ང་ཡང་སྔོན་མ་ནས་ཀྱི་སློབ་སྦྱོང་དང་འདྲ་ཡག་པོ་ཡོད་རེད། སྒྲིག་འཛུགས་ཀྱི་འདྲ་ལོང་ནས་དོ་ནན་པོ་ཞིབ་ཅིག་བྱས་པ་རེད་བ། ང་རྒྱལ་སྲིད་འདྲ་ཞིག་ལངས་འོང་འདུག་ག་རེད་རེད། ཨ་ཉོ་དེ་དུས་ང་ཞྭ་ལ་འདི་ག་ལངས་ན་མི་འདུག་ལྟོ་ཟ་ཡག་མ་རེད་པས་ལ་བ། ཨོ་འདི་ཨ་ཁྱོད་ཚོ་ལྟོ་ཨོ་ཕ་གིའི་སྒང་ལྟོ་བང་སྒྲིག་སོ་ར་ཁ་ལག་ལ་ཡང་བང་སྒྲིག་སོ། འཛིན་གྲྭའི་ནང་ལོགས་ད་འཛིན་གྲྭ་འདུག་ཅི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 ་བྱས་གཞི་ནས་ཧོ་པ་ན་འགྲོ་བ་ལྟོ་ཟ་སོ། ཨ་སུ་དང་འདུག་འཛིན་གྲྭའི་ནང་སུ་གཉེན་ལ་མི་དེ་འཛོམས་ནས་ལས་གཞི་ནས་ལྟོ་ཟ་སོ། ཨ་མཚམས་མཚམས་མི་ཁ་ཤས་མི་གཅིག་གཉིས་མ་འཛོམས་པར་བ་ཨ་ནི་རླུང་གིས་ཤི་འགྲོ་ཅིག་མི་ཆ་ཚང་གྲོད་ཁོག་ལྟོགས་པ་ར། ཨོ་འདུག་བྱས། ང་ཚོ་ལ་དེ་འདྲ་རེད་སྔོན་མ། རེད། དེ་ག་ད་དུང་ལྟོ་དང་འདྲ་སུ་སྐད་ཆ་ཚིག་གཅིག་བཤད་ཡོད་མ་རེད། ཐོག་ནས་མོ་རྫོགས་རེད། ཁྱོད་ཚོ་འདི་ལྟར་སྡུག་བསྔལ་ཚ་ཐག་ཆོད་རུང་ཁ་ལག་ཟ་ཚར་དུས་ཙམ་པ་སྐད་ཆ་བཤད་མ་ཆོད། སྐད་ཆ་བཤད་ཡོད་མ་རེད། དེ་རེད་ཐོག་མ་དང་ལྕགས་ཀྱི་དེ་ཕོར་པའི་དེ་ཕར་ཚུར་ཐུག་ཡག་གི་དེ་སྐད་དེ་མི་ཚོ་ཅི་ཡོད་མ་རེད། ཨ་མ་འདི་འདྲ་དེ་ཕྱི་ནང་ཚ་ཐག་ཆོད་རུང་ང་འདི་འདྲ་སློབ་གྲྭ་འདི་འདྲ་ནང་ལ་འགྲོ་མྱོང་མེད། འདི་འདྲ་ནང་བསྡད་ཐུབ་ས་མ་རེད་དངོས་གནས་སུ་ཡོད། ཞོགས་པ་ང་ཚོའི་སློབ་གྲྭ་ནང་ལོགས་ལ་ཆབ་ཚབ་ར་ཅིག་བཤད་དགོས་ན་ད་འདི་ཡོད་རེད་ད། ང་ཚོ་ཕ་གིའི་རྒན་ལགས་ཅིག་ཡོད་རེད། དངོས་གནས་ང་ད་དུང་ལས་དྲན་གི་རྒན་ལགས་དེ། ཀྲང་ལའོ་ཧྲི་ཟེར་ད་རྒན་ཀྲང་ལགས་ཟེར་ནས་འབྱོར་ད་ཁོ། ད་ཁོས་ངའི་དེ་དོན་ཧ་གོ་གི་མ་རེད། ངས་དེ་བཤད་ན་ཡང་ཁོ་གི་སྡུག་ཅག་བཤད་ཆོག་གི་ཧ་གོ་ཡ་ཅིག་ཁྱོད་ཚོ་དེ་ཧྲའོ་ཙང་གི་སྤུ་གུ་དེ་འདྲ་ཡོད་ན་མ་ལབ། ཁོང་ཚོ་གྲོགས་པོ་ཚོ་ཁོ་རྒྱ་ཆེ་རྒྱ་རྒན་ལགས་དེ་དོན་ཡོད་རེད། ད་ཁོ་ལ་མ་ལབ་རོགས། རྒན་ལགས་དེ་དོན་ཡོད་རེད། རྒན་ལགས་ཡག་པོ་ར་འབྱོར་དེ་ལ་རྒན་ལགས་འདི་རེད། ཁོ་ལ་འདི་ཅིག་ཡོད་རེད་ཅེ། ཁོ་རང་སོ་སོ་གི་འདི་འདྲའི་རྒན་ལགས་གཞན་པ་ལ་མ་ལབ་ཡག་གི་འདི་འདྲའི་ཅིག་ཡོད་རེད། ཁོ་རའི་དེ་གསང་བའི་ད་ག་འདྲ་རེད། ཐབས་ཇུས་བཟོ་ཅིག་ཡོད་རེད། ག་རེ་ཟེར་ན་ཁོས་ལོ་ལྟར་ད་སློབ་མ་གསར་པ་ཡོང་གི་རེད་པ། ཧྲའོ་ཙང་ནང་ཡར་འཛུལ་ཡོང་གི་རེད་པ། ཁོས་ལོ་ལྟར་སློབ་མ་གསར་པ་འདི་གའི་ནང་ལོགས་དེ་ཚོབ་སྟེར་འགའ་ཤས་ཉལ་ཁང་གཉིས་གསུམ་ཙམ་འཚོལ་གི་རེད། ཁོས་གཉིས་གསུམ་ཙམ་འཚོལ། ཁོས་རོགས་ར་ཅིག་གཏོར་གི་རེད། དེ་རིང་དགོང་དག་དེ། རོགས་ར་ཅིག་གཏོར། འདི་ནས་ཁོ་ཡོང་མ་རེད། ད་ཁོས་མི་གཞན་པའི་ཚོར་ཞེད་སྣང་སྐུལ་ཡག་ཆེད་དུ་མེད་པས། ང་ཚོ་ཡོང་དུས་ཙམ་པ་ང་ཚོ་རླུང་རྟ་ཆག་བྱས་འདི་སུ་ཁོས་འདི་བསྡམས་པ་རེད། ང་ཚོ་འདི་གའི་ཉལ་ཁང་ནང་ལ་དེ་མེད་པས། དངོས་གནས། ཉལ་ཁང་ནང་བསྡམས་བྱས་ང་ད་དུང་ལས་ཞེད་སྣང་དྲན་གྱི་བས། ཁོས་དེ་འདྲ་ཁོ་ཞེད་སྣང་ཚ་པོ་ཡོད་རེད། དངོས་གནས་སོ་ཁོ་དེ་འདྲ་བཟོ་ཞོར་དེ་འདྲ་ཟེར། ཨ་འདྲ་ག་འདྲ་རེད། སྐམ་ཚར་བཟོ་བྱས་ཡང་ཁོ་སྐད་པ་གུག་གུག་བྱེད་ནས་ཅིག་བྱས། ཨ་ནི་ང་ཚོ་ཐེངས་མ་དང་པོ་དགོང་དག་སླེབས་དུས་ཙམ་པ་ཨའི་སྤུ་གུ་ཚང་མ་ལོ་ངོ་ཤེས་ཀྱི་མ་རེད་པ། ཕན་ཚུན་སྐད་ཆ་རྒྱག་ཤེས་ཀྱི་རེད་པ། འདྲ་ཟེར་ཁྲོ་ཉུང་ར་ཅིག་ལོ་སྐད་ཆ་རྒྱག་ཤེས་ཀྱི་རེད་པ། ཨ་ཅོ་ཕི་ནས་འདྲ་དགོང་དག་མཚན་ནག་གུང་རེད། ད་ང་ད་དུང་ལས་དྲན་ཆུ་ཚོད་གཉིས། དང་པོ་གཉིས་པ་ཙམ་ཡིན་རྒྱུ་རེད། ཁོ་ཕ་གིའི་རྐང་བཙུགས་ནས་འདྲ་སྒུག་བསྡད་ཡོད་པ་རེད། ད་ང་ཚོ་དེ་སུས་སྐད་བཤད་ཀྱི་རེད་དེ་ང་ཚོ་བསྡམས། ཁོས་ང་ཚོ་ཉལ་ཁང་གཉིས་བསྡམས་བྱས། ཉལ་ཁང་གཉིས་དེ་ནང་ལོགས་དེ་འདི་ཅིག་ཡོད་རེད། ང་ཚོ་ནམ་རྒྱུན་ཨ་འདྲ་སུ་ཉལ་ཁང་ནང་མི་ཚང་ཡོད་མེད་ཀྱི་དེ་མིང་བྲིས་ཡག་ཅིག་ཡོད་རེད། རྒན་ལགས་ཀྱིས་ལྟ་ག་ཡོང་མི་ཚང་འདུག་ནོ་རྒན་ལགས་གང་དེ་ཡིག་ཤོག་གང་དེ་མིང་བྲིས་ཀྱི་རེད་པ། ཁོས་དེ་ཨ་འདྲ་བཟོ་ཅིག་ཡོད་རེད། ཤིང་ལེབ་བཟོ་ཅིག་ཡོད་རེད། ད་ཤིང་ལེབ་གང་དེ་ཤོག་གུ་བཞག་ཡོད་རེད་པ། ཁོས་ཤིང་ལེབ་དེ་འཁྱེར་བྱས་རེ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 ་བྱས་སྒོའི་སྒང་དེ་སྒོར་20་ལྷག་ཙམ་གཞུས་བྱུང་། དངོས་འབྲེལ་མི་རེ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 ་བྱས་ང་ད་དུང་ལས་རྒྱ་དྲན་གྱི་བྱས་བས། ཨོ། ཁོས་མི་གས་ང་ཚོ་རོགས་ར་ཅིག་གཏོར་བྱས་བས་ཉལ་ཁང་ནང་ལ་དེ་ང་ཚོ་གཅིག་པོ་རེད། ང་ཚོ་ཉལ་ཁང་གཉིས་ལས་ཡོད་མ་རེད། ཉལ་ཁང་གཉིས་ཆ་གཏོར་བ་རེད། ཉལ་ཁང་གཅིག་ནང་ལོགས་དེ་མི་ལྔ་ཡོད་བསམ་བྱུང་། མི་ལྔ་རེད། རེད། མི་ལྔ་རེད། མི་10་རེད། ད་མི་10་ཏག་ཏག་གཏོར་བ་རེད། ཨེ་ནས་གཏོར་བྱས་ད་དུང་འདྲ་ཟ་ང་རྒྱ་མི་གཏོར་བླུགས་ཚར་བ་རེད། ད་བླུགས་ཚར་བ་རེད། ཁོས། ད་འདི་སློབ་ཚན་འདི་འགན་འཁུར་མཁན་ཁ་བཏགས་པ་མེད་པས། སོ་སོ་ཡོད་རེད་པས་ས། ད་དུས་ཙང་ག་རེ་ཡིན་ན་ཀླད་པའི་ནང་ག་རེ་དྲན་པ་ཡིན་ན་ནི་ད་ལག་པ་བརྐྱངས་ན་སྤྱིར་བཏང་བླུག་གི་མ་རེད་བསམ་གྱི་སེམས་ནང་ལོགས་དེ། ལག་པ་བརྐྱང་ག་ཆགས་ཆེ་ཡིན་པ། ད་དུང་མང་ང་ཅིག་ཀློག་བྱེད་དགོས། ད་དུང་ལྔ་དྲུག་ཙམ་ཅིག་ཀློག་བྱེད་དགོས་རེད། ང་དེ་ཞེད་སྣང་དྲན་གྱི་དངོས་གནས་ང་ཚོ་སློབ་གྲྭའི་ནང་དེ། ད་ཁོ་རེད། ཁོ་རྦད་དེ་སྤྱང་པོ་ཞེད་སྣང་ཡོད་རེད་ཟེར། ཁོས་དེ་འདྲ་ཞེད་སྣང་སྐུལ་ཡ་ཅིག་ང་ཚོ་གཞན་པ་ཡང་ད་ང་ཚོའི་སློབ་གྲྭའི་ནང་ཡག་པོ་ར་འཇོག་རེད། ཡག་པོ་ཞེད་སྣང་ཡོད་རེད། ང་ཚོ་ཡང་འདྲ་དགོས་མ་རེད། དགོས་ཡག་དགོས་མ་རེད། སྒྲིག་འཛུགས་ཞེད་སྣང་ཡོད་རེད། ཨ་ནི་ཐེངས་མ་གཅིག་རེད། ཉལ་ཁང་ནང་ལོགས་ལ་འདྲ་ད་ངས་དེ་གའི་ལོ་མི་དགོས་ཉལ་ཆས་དང་དེ་གའི་ཆ་ཚང་ལོག་ཐོ་ནས་མི་བྱ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་སྐར་མ་མང་པོ་ཐེངས་མ་རེད་པ། འདི་རེད། 交叉宿舍ཟེར། དེ་ཆེ་རེད། སྐར་མ་མང་པོ་ཞིག་ཐེངས་ན་交叉宿舍ལ། འདི་ཡོད་མ་རེད། གཟའ་འཁོར་གཅིག་གི་ཁ་པར་དེ་ལེན་ཡོད་མ་རེད། ང་ཚོ་ལ་ཉི་མ་དེ་འདྲ་རེད། ཨོ་དེ། ང་ཚོ་དོན་དུ། ང་ནོ་འདི་དྲན་གྱི་དངོས་གནས་ད་ང་ཚོ་ཆབ་གསང་རྒྱག་རེད་ཡོད་རེད། དངོས་གནས་ང་ཚོ་ཉལ་ཁང་ནང་མི་ཡར་འཛུལ་རེད་པ། ད་ལོ་རིམ་དང་པོ་ཡར་སླེབས་འགྲོ་རེད་པ། སྐར་མ་ལས་འཐེན་ཡག་མང་དག་ཆོད་ཚེ་ཁ་པར་ཁོར་ཟླ་བ་གཅིག་ཙམ་རག་ཡོད་མ་རེད་ང་ཚོ་ལ། ཟླ་བ་གཅིག་ཙམ་ནས་ད་དངོས་གནས་བྱས་ན་ཟླ་བ་གཅིག་ཙམ་རག་ཡོད་མ་རེད། ང་ཚོ་རླུང་ཞེད་སྣང་ལངས། ང་ཚོ་ཉལ་ཁང་ནང་ལ་ཁོ་ཚོ་མི་འགའ་ཤས་ཡོད་རེད། ང་ཚོ་རླུང་ཞེད་སྣང་ལངས་བྱས། 校长ལ་ཞུ་གཏུག་རྒྱག་ག་འགྲོ་གི་ཡིན་ཟེར་ལ་ཁ་པར་སྤྲད་ཀྱི་མི་འདུག་ལ། ཁྱོད་རང་ཟེར་ག་ཅིག་དངོས་གནས། ང་ད་དུང་ཆབ་གསང་རྒྱག་ཐུབ་ཀྱི་དངོས་འབྲེལ། ག་རེ་ཡིན་ན་ང་ཚོ་ནི་རྦད་དེ་ཀླད་པ་ན་ཚ་བའི་བཟོ་འདུག་ད་ནི་བསམ་བཏང་བ་ར་དུས་ཙམ་སོ་སོའི་སྐྱོན་རེད་པ། དངོས་གནས་བྱས་ན་ཕ་གིའི་ཉལ་ཁང་དེ་སྡུག་ཚོ་ཡག་པོ་མ་རྒྱབ་བྱས། དངོས་གནས་བྱས་ན་ང་ཚོ་དམ་པོ་དེ་འདྲ་ཡོད་མ་རེད། སོ་སོའི་རྦད་དེ་ཕ་གིའི་ཁྱིམ་ཚང་ནས་ཅིག་བྱེད་དགོས་ཡོད་འདྲ་དང་། རྦད་དེ་རླུང་ལངས་བྱས་རྦད་དེ་ཁ་པར་བྱས་ས་མ་རག་མི་ཚོ་ལ་ཁ་པར་རག་གི་འདུག་ང་ཚོར་ཁ་པར་རག་མི་འདུག་བྱས་བྱས་རྦད་དེ་ང་ཞེད་སྣང་རྒྱལ་མོ་ཞེད་སྣང་ཤོར་གི་དངོས་གནས་འདི་ག་དྲན་ཡོང་བ་ར། ང་མཐོ་རིམ་དགོས་དུས་མེད་པའི་དོན་དུ་དེ་རེད། ང་ཚོའི་ཉལ་ཁང་བུ་མོ་དེ་གས་ཀྱི་ཁ་པར་འདི་བྱེད་མཁན་རེད། ཁ་པར་ག་འདྲ་ལོག་རེད། སྡུག་བསྔལ། ཇུས་གཏོགས་བྱེད་མཁན་དེ་གས། ཁ་པར་ཇུས་གཏོགས་བྱེད་མཁན་ར། ད་ག་ལ་གི་ང་དགའ་པོ་ཞིག་བྱེད་རེད། ཡིན་ནའི་ང་འདིར་བ་འདི་དངོས་གནས་སློབ་གྲྭའི་ནང་ལོགས་ལ་ཁ་ལས་ཞེ་དྲག་ཉུང་ཉུང་མེད་པ། ངས་ཉིན་མོ་གཅིག་འདི་བྱས་པ་ཁོང་ཚོ་ཁ་པར་འདུག་མ་རེད་ལབ། ཁ་པར་བུ་མོ་འདྲ་མེད་པས་ངས་ཁ་པར་ལེན་དུས་ངུ་འགྲོ་ངུ་འགྲོ་བྱས་ཅིག་སྤྲད་མ་འདོད་པ་ཟེར་ནས་ཁ་པར་བས་ད་ལྟས་སྐོར་ག་དུས་རེད། མཐོ་འབྲིང་རེད། མཐོ་འབྲིང་རེད། དམའ་འབྲིང་རེད། མཐོ་འབྲིང་། ཨོ་མཐོ་འབྲིང་རེད། ད་ལྟས་སྐོར་སྐར་མ་གཅིག་སྐར་མ་གཅིག་སྐར་མ་གཅིག་ཨང་ཀོན་ཅི་ཆ་ཅིག་ར་སྙིང་རྗེ་ཤི་ནས། ངས་འདི་ལ་ད་ཁྱེད་མ་རེད་ཁྱེད་མ་རེད་ཀྱང་ངས་གནས་ཚུལ་ཐོན་ནས་ངས་འདི་བྱས་འོ་ལོ་བ། ངས་ཁོང་ཚོ་ག་སྐད་ཅིག་པོ་རེད། སྨན་གྱི་སྒམ་འདྲ་མེད་པས། གྲུ་བཞི་འདི་བྱས་ད་དུང་མོ་ཅི་མེད་པས། ཁ་པར་རྫུན་མ་འདི་བྱས་ཁ་པར་རྫུན་མ་འདི་ད་དུང་འདི་རེད། འདི་ཚ་ཤོས་རེད། འདི་ལོག་རེད་ཟེར་ན་ཕ་དྲག་ཤོས། དེ་ལས་ལྷག་པ་འདི་བར་ད་འཁྲུངས་ལྡན་པ་གྲུ་བཞི་འདྲ་ད་ག་འདྲ་གྲུ་བཞི་བྱུང་བའི་ཞོར་ངས་སྐད་བྱས་ཡོད། ངས་སྐད་ལྟོ་བའི་ནང་དུ་འདི་ལྟོ་བའི་ནང་ཁ་རྒྱབ། རྒན་ལགས་ལ་གདོང་ནག་པོ་བྱས་སྤྲད། རྒན་ང་རང་སོ་སོ་ལས་རྒན་མ་རེད་པ། རྒན་ལགས་གདོང་ནག་པོ་བྱས་སྤྲད། རྒན་ལགས་ཀྱིས་ རང་སོ་སོ་སྐྱེལ་གི་མེད་ཟེར། ཆ་ཚང་ཆ་ཚང་ག་བ་སྐྱེལ་གི་མེད། ཨོ། ག་བ་ཉག་ཆ་ཚང་ལོ་ཨེ། དངོས་གནས་འཛིན་གྲྭའི་ནང་མི་ཆ་ཚང་ལོ། བུ་མོ་ཆ་ཚང་ལོ། ག་རེ་ཟེར་ན་ཆ་ཚང་ལོ་གཅིག་ནས་ཆ་བཞག་འདུག་དུས་འདུག་བྱས་པ་རེད། འདུག་ཟེར། མ་རེད། རྒྱ་ནག་གི་མིག་ཅིག་བལྟས་པ་དང་ལམ་སང་ཐུག་མ་ལམ་སང་ཧ་གོ་མ་རེད། གཅིག་ནས་ཆ་བཞག་དངོས་གནས་སྙིང་རྗེ་དུས་དུས་ཁ་པར་དང་འདྲ་མེད་ན་ང་ཚོ་སྦྱང་ཚན་ཁག་པོ་འགྱུར་བ་རེད་དུས་དུས། ཁག་པོ་བྱས་བྱས། འཛིན་གྲྭའི་ནང་མི་གཅིག་གིས་ཤེས་མཁན་ཡོད་མ་རེད། དུས་དུས་ཁ་པར་ལས་མེད་བྱས་འཛིན་གྲྭའི་ནང་མི་གཅིག་ནས་གཅིག་གིས་མ་ཤེས་མཁན་དུས་ཚོད་འཕྲོ་བརླག་རང་རེད་འདུག་དངོས་གནས་བྱས་ན་ཁ་པར་ཡོད་ན་འདི་དྲ་ཐོག་ག་ནས་བལྟས་སྦྱང་བྱ་བ་རེད་པ། རེད་རེད། འོ་འདུག་བྱས་ངས་ད་སྐྱེལ་བ་མ་རེད་ལ། ཁོང་ཚོས་ཆ་ཚང་སྐྱེལ་མཁན་འདུག་བ་མ་རེད། ངས་ཆ་ཚང་སྐྱེལ་བ་མ་རེད་ལ། ཨ་ནི་ངས་ཆ་ཚང་ཁོ་རང་འདྲ་སྨན་གྱི་སྒམ་ག་རེ་སྒམ་ཆུང་ཆུང་འདྲ་ད་དོ་ཆུང་ལྡན་པ་རྩིས་རྒྱག་དེ་ང་ཆི་ང་ངས་ང་ཚོའི་ཉི་མ་དེ་རྩིས་རྒྱག་དེ་རེད་སྐྱེལ་གི་རེད་ཆོག་སྐྱེལ་བ་ཨ་ནི་མི་ཚེ་མོ་གི་ཁ་ཆེ་སོང་ཨ། མོ་གི་ཁ་ཆེ་རེད། མོ་གི་ད་འདྲ་ཉི་པ་འོ་ཏང་ཧྲ་ཟ་ཧྲ་ན་ས་ང་དེ་རེད་ང་ལྐུགས་པ་རེད་བསམ་དེ་ས། མང་པོ་འགྱོ་ཡོད་རྒྱུ་རེད་བ། ཁྱོད་ཚོ་དངོས་གནས་འདི་འདྲས་དུ་ལམ་སང་མིག་གཅིག་ག་མཐོང་གི་ཡོད་རྒྱུ་རེད་དངོས་གནས། གཅིག་གཉིས་ཟེར་ར་བྱས་ནས་ལྟ་གི་ཡོད་རྒྱུ་མ་རེད། ཁྱོད་ཚོ་རེ་རེ་རེ་བྱས་ལྟ་གི་མ་རེད་པས་འདི་སུ། ལྟ་གི་རེད། ཁ་པར་འདི་འདྲས་ལྟ་རྒྱུ་རེད། མཚམས་མཚམས་སེམས་པ་སྐྱིད་པོ་ཡོད་དུས་ལྟོ་བའི་མམ་དེ་ཁར་ཐུག་གོ་འདི་འདི་བཞག་བྱས་རེད། ཕི་གི་ག་བཞག་དགོས་རེད། མཚམས་མཚམས་འདྲ་མོ་སེམས་པ་སྐྱིད་མེད་པ་ར་ཨ་ནི་བལྟས་ངའི་གདོང་ལྟ་གི་འདི་གི་ཁ་པར་དེ་གི་འདྲས་ལྟ་ལྟ་གི་ར་ན་རྒྱ་རེད་འོ་རེད། ང་ཚོ་ཡིན་ནའི་དུས་ཙམ་པ་ཆ་ཚང་ལྟ་གི་རེད་པས། རེ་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 བྱས་རྒྱ་ནག་དེ་གི་སྨྱོན་པའི་བཟོ་འདྲ་རེ་རེ་ལྟ་ག་ཅིག་རེད། ད་ཡིན་ནའི་ང་ནི་དེ་ག་རེ་ལབ་དགོས་རེད། ད་བེས་ནས་ལས་བེས་ལས་ཤེས་ཀྱི་མི་འདུག་ངས་དངོས་གནས་སུ་ད་ཡག་པོ་བྱེད་ངས་ལ། ང་ད་དུང་དེ་ཞེ་དྲག་ཤེས་ཀྱི་མེད་དངོས་གནས། ངས་ད་དུང་ཉི་མ་གཅིག་མོང་གི་དེ་ཁ་པར་བླུགས་སའི་ཆ་སྒམ་དེ་ཆུ་དེ་དེ་མིག་དེ་ག་པར་བཞག་མེད་ངས་ཧ་གོ་ཆོག་ཨ། ཉི་མ་གཅིག་ངས་དེ་མིག་དེ་དེ་ལེན་ག་ཕྱིན་པས། ཁྱོད་མཚན་ནག་གུང་མ་རེད་པ། ག་འདྲས་ག་དུས་ལེན་ག་མཚན་ནག་གུང་ལ། མཚན་ནག་གུང་ལེན་ག་ཕྱིན་མེད་དེ་དུས་མོ་གཉིད་ཁུག་འདུག་ཨ། དེ་གང་ལ་ཨ་ལོ་མོང་གི་གྲོགས་མོའི་དེ་ཉལ་ཁང་ནང་ལོགས་གཉིད་ཁུག་འདུག་ཨ་དེ་དུས། ངས་ད་མོ་གཉིད་ཁུག་ཞུ་མེད་ཁ་ན་ད་ག་རང་ལེན་ག་ཕྱིན། ངས་དེ་མིག་དེ་ཁྱི་ཨ་ནི་བུ་མོ་ཆ་ཚང་ལ་སྤྲད་དེ་དུས། ཁྱོད་ཚོ་རྒྱ་རེ་རེད་དངོས་གནས་རྒྱ་རེ་རེད། ཡང་མ་གཞི་སྔོན་མ་དངོས་གནས་འདི་འདྲ་ང་བུ་འདི་འདྲ་ཞེད་སྣང་འདུག་ཨ། དངོས་འབྲེལ་སུ་ཡོད་ག་རེ་ཟེར་ན། ང་ཚོའི་སློབ་གྲྭའི་ནང་ལོགས་རེད། འདི་འདྲ་རྒྱ་རེ་འདི་འདྲ་འདུག་དངོས་འབྲེལ། ད་ང་ཡིན་ན་འདི་འདྲ་ཞེ་དྲག་ཐུག་མྱོང་མེད་ང་ཚོའི་ནང་ལོགས་རེད། ང་ཚོ་ཚང་མ་ལོ་དེ་འཇམ་ཐིང་ཐིང་ར་ཅིག་ཡོད་རེད། རྒན་ལགས་ཞེ་ན་ཞེད་ཀྱི་རེད། ང་ཚོ་སྔོན་མ་ཧྲོ་ཙང་ནང་ལོ་དེ་བོད་ཡིག་རྒན་ལགས་དེ་ག་ཡག་པོ་ཞེ་དྲག་ཡོད་རེད། བོད་ཡིག་རྒན་ལགས་ཡག་པོ་ཞེ་དྲག་ཡོད་རེད། ཡིན་ནའི་བོད་ཡིག་རྒན་ལགས་ཀྱིས་ཞེ་ན་གཏོར་གི་རེད། གཏོར་ཟིན་ན་ལས་ཞེ་ན་སྐྱོ་དགོས་གི་རེད། བོད་ཡིག་རྒན་ལགས་རུ་རྦད་དེ་བླ་བཙོག་ལྟ་གི་རེད། ང་ཚོ་ཆ་ཚང་ལོ། ཞེ་དྲག་ནུས་མ་རེད་དངོས་འབྲེལ། ང་ཚོ་བོད་ཡིག་མདོ་སྐད་གྲགས་ཚ་ཤོས་འདི་རེད། ཡིན་འདྲ་སི། བོད་ཡིག་རྒན་ལགས་ཀྱིས་དགའ་རོགས་སྒྲིག་ནས་འདི་ག་ཟིན་ག་འགྲོ་གི་རེད། དགའ་རོགས་སྒྲིག་ནས་འདི་ག་ཟིན་དུས་ཙང་བོད་ཡིག་རྒན་ལགས་འདིར་བྱེད་རེད། ད་ཁོང་ཚོ་དགའ་རོགས་སྒྲིག་ནས་འདི་ག་འདྲ་སི་ལུས་རྩལ་ཐང་ག་ནས་དགོང་དག་སྐོར་རྒྱག་འགྲོ་གི་རེད་པ། ཁོང་ཚོ་བོད་སྐད་འདྲ་སི་སྐོར་རྒྱག་འགྲོ་གི་རེད་པ། གོ་ལོས་སི་འདི་ག་ནས། བོད་ཡིག་རྒན་ལགས་ཀྱིས་བོད་སྐད་ནི་གྲིབ་ནག་འོག་དེ་བོད་སྐད་ཁབ་བྱས་འདྲ་སི་ནག་ཁུང་འོག་ནང་ལོགས་ཁ་བྱས་འདྲ་སི་ལྟ་གི་རེད་ས། དངོས་གནས་ཨོ། ཉལ་མ་རེད་ལོ་ཆིག་མར་ད་འདི་ཆིག་མར་ད་འདྲ་སི་བོད་སྐད་ཁབ་ནག་ཁུང་ནང་ལོགས་ཁབ་སུས་འདྲ་སི་འགྲོ་གི་འདུག་བལྟས། བུ་དང་བུ་མོ་མཉམ་དུ་དེ་འདྲ་འགྲོ་གི་ཁ་ཚུགས་ཚུགས་རྒྱབ་ལོགས་དེ་ལམ་སང་ཧོབ་བཏང་སྟེ་དེ་ང་ཅིག་ནག་ཁུང་ནས་ཨོ། ཁོ་ཚོ་ཁོ་བླ་བཙོག་ལྟ་གི་རེད། དངོས་གནས་མི་རིགས། ང་ཡང་བྱེད་མྱོང་མེད། དེ་འདྲ་ཟིན་མྱོང་མེད། དེ་ལས་ཁོ་ཚོ་དངོས་གནས་ཞེ་ན་ཞེད་ཀྱི་རེད། དངོས་འབྲེལ་འདི་ལ། རྒྱ་ནག་ཞེ་ན་ཚབ་རྒྱོ་བོར་དངོས་གནས་རྒྱ་ནག་གི་ཞེ་ན་རྒྱོ་དགོས་ཀྱི་རེད། ཡང་དངོས་གནས་གཏོར་ཆིག་མ་རེད། ཞེ་ན་དགོས་ཡ་གབ་ཞེ་ར་བ་རེད། སློབ་གྲྭ་ཁ་ཤས་འདི་རེད་ཟེར་ད། ལྷག་པར་དུ་དམའ་རིམ་རེད་པས། དམའ་རིམ་ལབ་ན་དགའ་རོགས་དང་འདྲ་བྱུང་ཁ་ཐུག་ཁོལ་སྐྱེལ་བྱེད་དགོས་ས། ག་དེ། དགའ་རོགས་དང་འདྲ་གཅིག་པུ་ཧ་གོ་ན། ཁ་ཐུག་ག་དེ་ས་ཆ་ག་དེ། བོད་ལ་就是那种开除毕业ཟེར་ནས་ཅིག་སློབ་གྲྭ་ནས། བོད་ཀྱི་སློབ་གྲྭ་ནང་ལོགས་ལ་ཨེ། མ་རེད་མ་རེད། རྒྱ་ནག་སློབ་གྲྭ་ནས་ཕུད། 只能回西藏嘛，བོད་ལ་ཡོད་ཀྱི་ར། དགའ་རོགས་ཅིག་འགྲིག་པའི་སློབ་གྲྭ་ནས་ཕུད་ཡ་ཨེ། རྫུན་མ་ཤོད་ད། དངོས་གནས། སློབ་གྲྭ་ག་དེ་རེད། དེ་འདྲ་དེ་ཞེ་ན་ཚ་ལུས། སློབ་གྲྭ་ག་དེ་རེད། ང་ཚོའི་ཤའོ་ཙང་ཟེར་མཁན་རེད་གོ་ཆོག་ང་ཚོའི་འདི་ན་དེ་འདྲ་དེ་ཆིག་མ་རེད། ང་ཚོའི་ན་ལུང་པ་གང་ཟིན་གི་རེད། དངོས་གནས་སྤུ་གུ་ཟ་ཡི་དེ་ཤེས་གི་མ་རེད་ལ། དགའ་རོགས་སྒྲིག་ནས་ད་རྦད་དེ་ཁྱུ་གཅིག་ཡོད་རེད། དངོས་འབྲེལ། བོད་རྒྱ་ནག་གི་དེ་འདྲ་ཟ་ཉེ་ལ་ཞེ་ན་སྐུལ་ཁ་བྱེད་ཁ་བྱས། ཕ་གིའི་གཞུང་ལས་ཁང་ནང་ཁྲིད་བྱས་ནས་གཏོར་གི་ནི་མ་རེད། འཁྲབ་དགོས་ཡོད་པ་འདྲ་དང་ཁོང་ཚོས་ཕ་གིར་འཁྲབ་བྱས། ཡིན་ནའི་ཞེ་ན་རྒྱོ་དགོས་རེད་ཟེར། ཉི་མ་གཅིག་བུ་གཅིག་དང་ཁོར་རྦད། ཉི་མ་གཅིག་ང་ཚོ་ཕ་གིར་སྐད་གྲགས་ཞེ་ན་བཞག་བུ་གཅིག་དང་བུ་མོ་གཅིག་ཕ་གིར་འགྲོ་དགོས་ཡོད་པ་འདྲ་དང་འདྲ་ཟེར། དེང་གི་ངས་ལབ་ནང་བཞིན་ལུས་རྩལ་ཐང་ག་དེ། བོད་རྒྱ་ནག་ཧོབ་བཏང་དེ་ཐོན་བྱས་སྐད་ཁྱོར་ཁར་ཆི་ཡོད་ཟེར་ལབ་འདྲ་དང་ཁོས་འདི་ག་འདྲ་ཟེར། སྐད་པག་ཙི་རྒྱབ། ཅོ་ག་དགའ་རོགས་གཡུག་བྱས་བོད་ཟ་ལམ་སང་ཅོ་ཕ་གིར་དགའ་རོགས་གཡུག་བྱས། ད་ཉལ་ཁུ་ནི་ནི་ལག་པ་ར་ཅིག་བཏང་བསྡད་ཡོད་རྒྱུ་རེད་བ། བོད་རྒྱ་ནག་གི་སྐད་ཅིག་རྒྱབ་འདྲ་དང་ཅོ་ཁོར་བས་དགའ་རོགས་གཡུག་བྱས་བོད་ཟ་ཉལ། བོད་རྒྱ་ནག་ཁོར་འུ་ཐུག་ཟ་ཉལ། ཅོ་བས་ལག་པ་རང་ཅིག་རེད། ཨོ་བོད་རྒྱ་ནག་གི་རང་གི་དགའ་རོགས་ཡག་པོ་ཅིག་འཚོལ་དང་བ་ཟེར་གི་ཟ་ཕམ་དེར། ཨ་ཡོ་མི་སྐད་གྲགས་རེད། ང་ཚོ་ཕ་གི་བོད་རྒྱ་ནག་བས་ཆགས་ཚར་ལུས། 主播是邵藏的吗 ཟེར་རེད། ང་ཧྲའོ་ཙང་ནས་རེད་ད། ཧྲའོ་ཙང་ནས་རེད། དེང་གི་འདི་གའི་高中 ཡ། 高中 ང་佛山 ནས་རེད། 佛山 ཧ་གོ་རྒྱུ་བས། 佛山 གི་སློབ་གྲྭ་ཅིག་ཡོད་རེད། 佛山 གི་སློབ་གྲྭ་དེ་ཡག་པོ་ཞིག་ལབ་པ་རེད། ཁོང་ཚོ་དེ་འདྲའི་བོད་རིགས་ལ་མཐོང་ཆེན་རྒྱོ་བོ་བྱེད་ཀྱི་རེད། བོད་རིགས་ལ་ཁོང་ཚོ་གང་འདྲ་རོགས་རེད། ཁོང་ཚོ་གི་རྒྱ་མི་དེ་གའི་ཡིག་ཚད་ཡག་པོ། ཁོང་ཚོ་སྦྱང་འབྲས་ཡག་པོ་ད་ག་ཚོད་ཡོད་མ་རེད། ཁོང་ཚོ་ང་ཚོ་གི་佛山 གི་གྲོང་ཁྱེར་ནང་ལོགས་ཡིན་ནའི་འདྲ་ད་ཐབས་སྐྱོ་ཤོས་གྲས་དེ་ག་རེད། འོ་དེ་མང་ཆེ་ས་ད་བོད་རིགས་དང་གྲྭ་པ་ར་འབྱོར། བོད་རིགས་འགའ་ཤས་འདུག་ཁོང་ཚོ་ལ་ཡག་གི་བཏང་འདུག་བོད་རིགས་ལ་ཁོང་ཚོས་མཐོང་ཆེན་མང་པོ་རྒྱོ་བྱེད་ཀྱི་རེད། བོད་རིགས་རེ་རེ་བྱས་ཡིག་ཚད་ག་འདྲ་བཏང་གི་འདུག་ཡག་པོ་བཏང་གི་འདུག་ཨེ་དེ་འདྲ་བྱས་རྒྱ་ནག་གི་ཞེ་ན་ལྟ་གི་རེད། ཁོང་ཚོ་སློབ་གྲྭ་གཞན་པའི་ནང་ལོགས་ལ་ཡིན་ན་རྒྱ་མི་དེ་ག་ཡག་པོ་ཞེ་ན་ཡོད་ན་བོད་རིགས་ལ་ལྟ་ལོང་བྱུང་གི་མི་འདུག་ག་རེ་ཟེར་ན་ཁོང་ཚོ་ཡང་རྗེས་སྐོར་ཟིན་མི་ཐུབ་མི་འདུག་བོད་རིགས་ཕྲུ་གུ་དེ་བོད་རིགས་ལ་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་དེ་འདྲ་མ་རེད། 邵藏是学校名字吗 ཟེར་རེད། མིང་ཆ་ཚང་ལོགས་ལ་绍兴西藏民族中学 ཟེར་གི་རེད། ད་རྒྱུན་དུ་ང་ཚོ་ཧྲའོ་ཙང་ཧྲའོ་ཙང་ཟེར་བྱེད་ཀྱི་རེད་བ། དེ་འདྲ་རེད། ང་འདི་ནས་རེད། ག་ས་高中 天津二 ག་སོ། ཨོ། 二南开 ནས། ཨོ་ད་འགྲིག་སོང་། 天津 ག་རེ། 二南开。 二南开 ང་ད་ང་དངོས་གནས་ཧ་ཞེ་དྲག་གོ་མེད། ཡ་ཡ་ཡ་ཡ། ད་ག་ད་天津 ང་རྒྱུས་མངའ་ཞེ་དྲག་མེད། དངོས་གནས་བྱས་ན་ང་དངོས་གནས་ནང་སྲིད་ཀྱི་སློབ་གྲྭ་མང་པོ་ཅིག་རྒྱུས་མངའ་མེད་དངོས་གནས། ང་རའི་ཤེས་པ་འདི་གའི་འགའ་ཤས་ཅིག་རེད། མ་གཞི་ནས་ང་སྔོན་མ་དེ་འདྲ་བཟོ་ཆོག་རེད་ད། ང་རའི་སློབ་སྦྱོང་ཡག་པོ་ར་ཅིག་ཡོད་རེད། དེ་ལས་ང་དེ་འདྲས་ཡིན་གཅིག་མིན་གཅིག་ང་སློབ་གྲྭ་ཡག་པོ་ཞེ་ན་ཅིག་ནང་ལོན་དགོས་ཟེར་དེ་འདྲས་ཀྱི་ཚོར་སྣང་སྐྱེས་ས་མི་འདུག་ནས། འོ་དེ་ང་སྔོན་མ་ད། སྔོན་མ་ང་དམའ་འབྲིང་ནས་མཐོ་འབྲིང་ལ་ཡར་བཏང་དུས་ཙམ་པ་དེ་ད་ང་སློབ་སྦྱོང་ཨོ་ཙི་ར་འབྱོར། ཡག་པོ་ཡག་ཤོས་གྲས་མ་རེད། ཨོ་ཙི་ར་འབྱོར་དུས་ཙམ་པ་ད་མཐོ་འབྲིང་ག་རེ་གདམ་དགོས་རེད་བསམ་བཏང་བསྡད་ཡོད་རེད་བ། ང་དངོས་གནས་ཕ་མ་ལ་ད་འདི་སྐོར་ཞེ་དྲག་བཤད་མྱོང་མེད། ང་རས་ཐག་བཅད་ཡོད། ང་རས་ཐག་བཅད། ང་ལས་རེད། ང་ལས་རེད། ཨ་འདྲས་བསམ་བློ་བཏང་མིན་པ། 北燕 ཟེར་ཞིག་འདུག་འོ་འདི་རེད། 北燕 ཟེར་འདི་རེད། སློབ་གྲྭ་འདི་རེད། ད་འདི་མིང་ཡང་སྙན་པོ་ཞེ་ན་མཐོང་བྱུང་། ངས་དངོས་གནས་མིང་སྙན་པོ་ཞེ་ན་མཐོང་བྱུང་། ད་པེ་ཅིང་ལ་རེད་དོ། ང་པེ་ཅིང་འགྲོ་མྱོང་མེད་དུས་ཙམ་པ། ཨ་མོ་北燕 ཟེར་མིང་དངོས་གནས་སྙན་པོ་འགྱོ་འདུག་བསམ། 北燕 བཏང་དགོས་བསམ། 北燕 ལོན་མི་འདུག་ཅི་རེད། ཨོ་འོ་རེད། 北燕 ལོན་མི་འདུག་ལོན་མི་འདུག་ད་ང་广东 ལ་ཡིན་གཅིག་མིན་གཅིག་བསྡད་དགོས་བསམ་བྱུང་། དུས་ཙམ་པ་ང་广东 ལ་ད་སོ་སོ་ལས་ཀ་ར་བྱེད་དགོས་རེད། དུས་ཙམ་པ་ཞོར་དེ་广东 ལ་ཡིན་གཅིག་མིན་གཅིག་བསྡད་དགོས་བསམ། ང་མཐོ་འབྲིང་广东 ལ་ཡོང་བ་རེད། སློབ་ཆེན་ལ་广东 ལ་བསྡད་པ་རེད། ཅེས་ད་ཕྱིན་ཡོང་བ་དེ་འདྲ་རེད། ད་རང་广东 སྐད་རྒྱབ་ཤེས་ཀྱི་ཡོད་པས། 你好吗 ཟེར་ཆོག་མ་རེད། 广东 སྐད་རྒྱབ་ན། ས་ཆ་ཀོང་ཏུང་སྐད་དང་ཤེས་ཀྱི་ཡོད་མེད། ཀོང་ཏུང་སྐད་ལ་དེ་རྒྱག་གི་མ་རེད། ཁོང་ཚོ་མང་ཆེ་ས་འདི་རེད། ད་ང་ཚོ་སྤྱི་སྐད་རྒྱག་རེད་བ། ཀྲུང་ཧྭ་སྤྱི་སྐད་རྒྱག་རེད། ང་ཐེན་ཅིན། ཀོང་ཏུང་སྐད་ཟེར་ནས་ལ། རེད། ཐེན་ཅིན་ཧྭ་གི་འདི་ལབ་ཤིང་ཡོད་ས། 星巴克咖啡 ཟེར་ནས་ལ། འདི་ཁོང་ཚོ་ཐེན་ཅིན་གྱི་རྒན་འདྲ་ཟེར། 星巴克咖啡。 འདྲ་བ་ར་ཤེས། ཨོ་ང་འདི་ཅི། ང་ཚོ་ཀྲུང་ཏང་ནས་ལས་ཐེན་ཅིན་གྱི་འདི་ཇོ་རེད། ཅོ་ཇོ་རེད། ཅོ་འདི་གཅིག་པུ་གཅིག་རྐྱང་ཤེས་ཀྱི་རང་འདི། ཅོ་འདི་ད་ལྟ་ནམ་རྒྱུན་སྤྱི་སྐད་རྒྱབ་དུས་ཙམ་པ་ལས་ཅོ་གིས་འདི་འདྲ་ཐེན་ཅིན་སྐད་བཟོ་ཅིག་བཤད་འགྲོ་གི། བུ་དུང་བ་རྒྱབ་དུས་ཙམ་པ་ལས་གཅིག་པུ་གཅིག་རྐྱང་རེད་ཤག་རྒྱུ་མཚན་བཤད་སྟངས་འདི། 嘛呢？嘛呢？做嘛呢？ ང་ཚོའི་དེ་ཀོང་ཏུང་སྐད་འདི་འདྲ་རེད་བྱས། ཀོང་ཏུང་སྐད་ཁག་པོ་གུང་མ་རེད། ཀོང་ཏུང་སྐད་འདི་འདྲ་རེད། ཁོང་ཚོ་ད་ཡང་འདི་འདྲ་ང་ཚོས་གཅིག་ལབ་བཏགས་སུ་བསམ་པ་སྡུག་རི་ཉན་ཚེ་རྐྱང་རྐྱང་ལབ་གི་འདུག་ཡག་པོ་བྱས་ས་ལབ་རོགས་བྱེད་མི་འདུག་ཡག་ལབ་གི་མི་འདུག་སྡུག་ཅག་རྐྱང་རྐྱང་ལབ་ཡག་བྱུང་བས་འདི་འདྲ་རེད། ད་དུང་ཁོང་ཚོ་གི་དེ་སྡུག་ཁོང་ཚོ་དེ་སྡུག་ཅག་རྒྱུ་ཤེས་གི་རེད། ཀོང་ཏུང་སྐད་ནང་ལོགས་མི་ལ་དཔེ་ལྟ་ཤི་བཤད་བཏང་ཡག་དང་དེ་འདྲའི་གང་ལོགས་སྡུག་ཅག་བཤད་ཡག་དེ་རྒྱག་རེད་ཡོད་རེད། ཁོང་ཚོ་དཔེ་ལྟ་རང་ནང་ཚང་དེ་འདྲ་དེ་འདྲ་དེ་འདྲ་རེད་རྐྱང་རྐྱང་རེད་ཡོད། མི་དེ་ག་ཤི་ན་ཚབ་རྒྱོ་ཡོད་རེད། ཁ་གདངས་པ་དང་དེ་འདྲ་རྐྱང་རྐྱང་རེད། ཁོང་ཚོ་ནོ་འདི་ཅིག་ཁ་ཤས་འདི་ཁོང་ཚོ་འདི་འདི་འདྲ་གུས་ཞབས་ཞེ་དྲག་མེད་མགྱོགས་མེད་པས། ཁོང་ཚོ་སྐད་ཆ་བཤད་ཡོང་དུས་ཙམ་པ་ཁོ་རང་རྦད་དེ་ཁོང་ཚོས་རྦད་དེ་སྐད་ཆ་སྡུག་ཅག་འདི་ག་ཆ་ཚང་ལོ་འཚམས་འདྲི་ཞུ་གི་ཡོད་པའི་བཟོ་བཤད་ཀྱི། འདི་ག་གི་རྒྱག་རེད་ཡོད་རེད་དངོས་གནས་འོང་། ནམ་རྒྱུན་ང་ལམ་ཁ་ང་དེ་འདྲ་སུ་ཐུག་པ་རེད་བ། ད་མི་གཅིག་གིས་གལ་སྲིད་ཀོང་ཏུང་སྐད་ར་བཤད་དགོས་ན་རང་གི་ནང་དོན་མ་ཤེས་ནས་ལས་ཁོས་ང་ཤེས་ཤེས་གཏོང་དགོས་པའི་ཚོར་སྣང་བཟོ་འཇོག་རེད་རྦད་དེ། ཨོ་འདུག་འདུག་སྐད་ཆ་རྦད་དེ་འདི་འོང་འདི་འདྲ་སྐད་ཆེན་པོ་དང་འདི་འདྲ་ཅིག་ཁྱེད་རང་ནས་འཇོག་རེད་ཀོང་ཏུང་སྐད། གཅིག་རླུང་ལངས་བསྡད་པའི་ཟིན་དེ་ད་རྩེ་གི་རླུང་ལངས་བསྡད་པའི་བཟོ་བྱུང་། ཁོང་ཚོས་དེ་འདྲ་བྱེད་ཀྱི་རེད་པས། འདྲ་ཡིན་མི་འདྲ་ཁ་ཤས་ཀྱི་མི་ཁ་ཤས། རེད་རེད་རེད། ཀོང་ཏུང་སྐད་ཟེར་ད་ཤེས་ཡ་ཤེས་ཤེས་ད་ཤེས་ས་མ་རེད། སྡུག་ཅག་འདི་ག་ཤེས་ན་ར་ཤེས་མ་ཤོག་རེད། 拉萨不是有北燕吗？ འདི་ད་འདི་ཉིད་འགྲིག་མ་ལ་ཕ་གི་北燕གི་燕དེ་འདི་རེད། ཁོ燕子གི燕འདི་རེད་ད། དེ་འདྲ་སོང་ཞིག་ད་དེ་འགྲིག་མ་རེད། སློབ་གྲྭ་དེ་ལྷ་ས་གི་北燕འདི་ཟེར་གི་ཡོད་རྒྱུ་རེད། 北京实验中学ཟེར་བའི་འདི་ཟེར་གི་ཡོད་རྒྱུ་རེད། ཕ་གི་ཟེར་གི་ཡོད་རྒྱུ་རེད། 北京实验ད་དུང་ག་རེ་实验ཅིག་ཡོད་རེད། རེད། ཕ་གི་ཟེར་གི་ཡོད་རྒྱུ་རེད། 江苏实验ཟེར། ད་ཡིན་ནའི་ང་ནི་北燕ལ་ལོས་མ་སོང་། ཁོང་ཚོ་ཀོང་ཏུང་ལ་སླེབས་སོང་། ཀོང་ཏུང་གི་དོན་དུ། ཀོང་ཏུང་ལ་དོན་དུ་འདི་ཅིག་ཡོད་རེད། 华罗庚ག་རེ་ཟེར་ཟེར། ཡོད་རེད་ཡོད་རེད་ཡོད་རེད། 华罗庚ཟེར་ཅིག་ཡོད་རེད། ང་ཚོ་འདི་རེད། ང་ཚོ་ཀོང་ཏུང་ལ་འདི་ཅིག་ཡོད་རེད། ཀོང་ཏུང་གི་ནང་ལོགས་བོད་རིགས་འདི་ག་ལ་ད་གྲངས་ཉུང་མི་རིགས་ཀྱི་ལུས་རྩལ་འགྲན་བསྡུར་བཟོ་ཅིག་འགྲན་ཚོགས་བཟོ་ཅིག་ཡོད་རེད་ད། ཀོང་ཏུང་གི་ཞིང་ཆེན་ཆ་ཚང་ལོགས་ཀྱི་འདི་རེད། གྲངས་ཉུང་མི་རིགས་ཆ་ཚང་ལོགས་འདི་འདྲ་འགྲན་ཚོགས་ཅིག་ཡོད་རེད། ང་ཚོའི་སློབ་གྲྭ་འདི་ནང་ལོགས་ལ་ཞུགས་ཀྱི་རེད། ལོ་ལྟར་འདི་ལོ་ལྟར་ཟེར་ནའི་རེད། ད་ལོ་ག་ཚོད་རེད། ད་ལོ་གཉིས་རེད། ལོ་གསུམ་རེད་ཅིག་ཁོ་ཅིག་ཚོགས་ཀྱི་རེད། ང་ཚོ་དེ་ཏག་ཏག་ང་ཚོའི་ལོ་རིམ་འདི་ཁེལ་བ་རེད། ང་ཚོ་འདི་རེད། ང་ཚོ་གི་ཞབས་བྲོ་འཁྲབ་ཡག་རེད། འདི་ནང་ལོགས་དེ་ཞབས་བྲོ་གི་འགྲན་བསྡུར་རེད། ཞབས་བྲོ་ང་ཚོ་འདི་འཁྲབ་པ་རེད། ད་ཨར་ཀ་རན་ཟེར་གི་རེད། རྒྱ་སྐད་ནས་བཤད་ན་འདི་འདྲ་ཨར་ཀ་མེད་པས། ཨར་ཀ་འདི་འདྲ་འཁྱེར་བྱས་འཁྲབ་ཡག་ཅིག་རེད། ད་ཧྲའོ་ཙང་གི་གྲོགས་པོ་ཧྲའོ་ཙང་གི་འདི་འདྲ་བུ་ཁོང་ཚོ་ཡོད་ན་ཁོང་ཚོ་ཧ་གོ་རེད། ཧྲའོ་ཙང་དེ་སྔོན་མ་དེ་སྐད་གྲགས་ཆེ་ན་ཞིག་རེད། ཧྲའོ་ཙང་དེ་གའི་རྟག་པར་དེ་འཁྲབ་ག་འགྲོ་རེད། ང་ཚོ་高中དེ་ང་མཐོ་འབྲིང་དེ་ང་དམའ་འབྲིང་དེ་འཁྲབ་ཐུབ་ཡོད་མ་རེད། དེ་ལ་མཐོ་འབྲིང་དེ་ང་ཅིག་འཁྲབ་བཅུག་བྱུང་རེད། ང་ཚོ་དེ་འདྲ་ཞིག་འཁྲབ་བཅུག་རེད། ཡིན་ནའི་ང་ཚོ་ཡར་དངོས་གནས་བསླབ་གནས་རྒན་ལགས་དེ་ག་ལ་ཡག་པོ་ཞེ་དྲག་ཡོད་རེད། ངོ་དེ་ང་ཚོ་སྐབས་དུས་འདི་ར་བ་རེད། རྒྱ་མི་རེད་པས། རྒྱ་མི་རེད། རྒྱ་མི་ལབ་པ་རེད། རྒྱ་མི་རྒན་ལགས་རེད། བོད་རིགས་རྒན་ལགས་ཡོད་མ་རེད་བ། ཞབས་བྲོ་བསླབ་གནས་འོང་། དེ་འདྲ་ཁོང་ཚོ་ནམ་རྒྱུན་རྒྱ་མི་དེ་འདྲ་ཞབས་བྲོ་འཁྲབ་མཁན་གྱི་དེ་འདྲ་བསླབ་མཁན་གྱི་རྒན་ལགས་དེ་བསླབ་མཁན་རེད། ང་ཚོ་སྐབས་དུས་ཀོང་ཏུང་ཞིང་ཆེན་གྱི་ད་གསེར་གྱི་རྟགས་མ་དེ་ལེན་པ་རེད། ད་金奖ཟེར་ན་གསེར་གྱི་དེ་རྟགས་མ་དེ་ལེན་པ་རེད། འོང་། 金奖དེ་ལེན་པ་རེད། ད་ཡག་ཤོས་གྲས་དེ་ལེན་པ་རེད། རྒན་ལགས་དེ་ཡག་པོ་ཞེ་དྲག་བསླབ་ཀྱི་རེད། རྒན་ལགས་དེ་དངོས་གནས་ཡག་པོ་ར་བསླབ་ཀྱི་རེད། ད་ང་ཚོ་ད་གསལ་སྒྲོག་སྐོར་ཅིག་རེད། མཐོ་འབྲིང་སྐབས་དེ་མདོར་སློབ་ཚན་མང་ང་ཡོད་རེད། རྒན་ལགས་དེ་དེ་མདོར་རིག་ག་སྨྱོ་གྲོགས་སྐོར་ལབ་ཀྱི་རེད་པས། ད་ང་ཚོ་དགོང་དག་ཆ་ཚང་ལོག་དེ་འདྲ་སྦྱང་ཡག་དེ་འདྲ་མེད་པས། ཞེ་ན་ཨ་ནེ་ཅིག་ལ་སྦྱང་བཅུག་རུང་མི་འདྲ། 2022年跳的吗ཟེར། རེད་རེད་རེད། ང་མཐོ་འབྲིང་ལོ་རིམ་གསུམ་པ་ལ་ཡར་འཛུལ་དུས་ཙམ་པ་འདི་རེད། འཁྲབ་མགྱོགས་རེད། 阿南他分数 ཞེ་ན་རེད། 600多分吧，我不知道。 ད་དུང་华罗庚ལ་ཕེབས་ཀྱི་ཡོད་རེད། འོ་རེད། ངས་འདི་ལ་ཡ་བརྗེད་རེད། 华罗庚ལ་དུས་ཙམ་དེ་ཡོད་རེད། 华罗庚འདི་རེད། ཁོང་ཚོ་ང་ཚོ་དང་ཐོག་ཞབས་བྲོ་གཅིག་པུ་གཅིག་རྐྱང་འཁྲབ་རེད། ང་ཚོ་འདི་གཅིག་པུ་གཅིག་རྐྱང་ཁྱེར་བསྡད་ཤག་འོ། ག་འདྲ་བྱས་མེད་ལ་ཧ་གོ་མ་བྱུང་། གཅིག་པུ་གཅིག་རྐྱང་ཁྱེར་བསྡད་ཤག་ད་ནས་ཁོང་ཚོ་ལ་འདི་རག་ཡོད་མ་རེད། ད་ང་ཚོ་ཡང་ཏོག་ཙམ་ཅིག་ད་འདི་འབད་བརྩོན་ཚ་ཐག་ཆོད་ཙང་མེད་པས། ཡང་འདི་ར་འབད་བརྩོན་ལ་ཅིག་ཚ་པོ་ར་ཅིག་ཡོད་ཙང་ང་ཚོ་འདི་ཨང་དང་པོ་འདི་ལེན་པ་རེད། ཁོང་ཚོ་ཡིན་ན་ཨང་གཉིས་པ་ར་ཅིག་ད་འདི་དངུལ་གྱི་འདི་ལེན་པ་འདྲ། དེ་ཡིན་འདྲ་ཀྱང་དཀའ་ལས་རྒྱབ་ཡག་གི་འདྲ་ལབ་དང་འདི་དྲན་གྱི། ང་དམའ་རིམ་གོ་དུས་འདི་合唱མེད་པས། ད་མཉམ་དུ་གཞས་དང་འདྲ་འགྲན་བསྡུར་བྱས་རེད། ང་ཚོ་ཟླ་བ་གསུམ་རེ་སྦྱངས་རེད། ཟླ་བ་གསུམ་རེ་སྦྱངས། ཨ་ནི་ང་ཚོ་འདི་གཞས་འདི་བཏང་རེད། ས་ཧོང་ཆི་ཧྲན་ཧྲན་རེད་ཟེར། ད་འདི་དམར་པོའི་གཞས། དེ་ད་ཟླ་བ་གསུམ་སྦྱངས་ར་ཕ་གིར་སླེབས་ད་ང་གད་མོ་ཆགས་ཀྱང་ང་ཚིགས་བཅད་བཏང་ཡག་རག་མ་བྱུང་། ག་རེ་ཚིགས་བཅད་བཏང་རག་མ་བྱུང་། ཁྱོད་ཚོ་ག་འདྲ་མི་ག་ཚོད་རེད། དེ་དུས་དེ་རེད། འཛིན་གྲྭ་ནང་ཕྲུ་གུ་ཆ་ཚང་ལ་འོ་འདི་གསུང་གི་ཡོད་ར། ང་ཚོ་ད་དུང་ངས་བསམ་སོང་ང་ཚོ་ད་ཟླ་བ་གསུམ་ཙམ་རྗེས་ཅིག་དེ། བཏང་པའི་མདུན་གྱི་ཉིན་མོ་ཅིག་དེ་རྒན་ལགས་ཀྱིས་སྟོད་ཐུང་དང་དེ་གས་སྤྲད་སོང་། སྟོད་ཐུང་འདི་རུ་འདུག་ག་པགས་པའི་སྟོད་ཐུང་ཞིག་མེད་པས། ཞའོ་ཙེ་པར་འདུག་སྟམ་ཡག་ཞིག་མེད་པས་ལྷག་པ་རེད་ཞིག་དང་ཞྭ་མོ་ཞིག་གོན་ཡོད་ཆོབ་ཆོབ་བྱས་ན་འདུག་ག་ད་དེ་དུས་ནས་མ་རང་ནས་ཆོབ་ཆོབ་འདུག་འདུག་སྟོན་དུས་སྐྱིད་དེ་བྱས་དོན་ནི་ཧོབ་ཏག་ལ་ང་ཚོ་དོན་དུ་གཅིག་ནས་བྱ་ཆོག་ཧོབ་ཏག་གཅིག་ནས་བྱ་ཆོག་རེད། ང་ཚོའི་རྩིས་རྒྱག་ར་ད་གཞས་ཚིག་དེ་ལུས་དུས་ལམ་སང་སེ་ཁྲལ་འགྲོ་གི་འགྱོ་གོ་རེད་བསམ་མ་རེད། ངས་འདུག་བྱས་ད་མདུན་གྱི་སྤུ་གུ་འདི་ད་ངའི་འོག་ཙི་བསྡད་ཡོད་ར། ང་གང་བསྡད་ཡོད་ར། ངས་འདུག་བྱས་ད་མོ་རང་ཞྭ་མོ་དེའི་བར་ལ་དེའི་བར་དུ་འདི་བྱས་སོང་། ངས་འདི་ཐུག་སོང་། ང་རང་གུ་རྒྱག་རྒྱག་མ་ནུས་པས་མོ་རང་ཞྭ་མོ་འོག་འདུག་བྱས་བྱས་བཏང་བསྡད་སོང་། ང་རྒྱག་པ་དེ་ང་གད་མོ་ང་ཚིག་བཅད་བཏང་ཡ་རང་ང་བལ་དེ་གད་མོ་ཤོར་བྱས་རྫོགས་སོང་འདུག་རེད། ཁོང་ཚོ་དོ་ལོག་དེ་ག་ཁྱེད་ཚ་ཚ་ཐག་ཆོད་དངོས་གནས་ཟེར། ཡ་ནམ་རྒྱུན་ག་དུས་རེད་ཁྱོད་ཚོ་དམའ་འབྲིང་རེད། དམའ་འབྲིང་རེད། དམའ་འབྲིང་དམའ་འབྲིང་། དུས་ཙམ་པ། ཁྱེད་ཚོ་ནི་རྒྱ་རེད་རེད་དངོས་གནས། ང་ཚོ་ལས་འདི་འདྲས་བཏང་མྱོང་ཡོད་འོང་། མར་འདི་གས་ད་ལྟ་བསམ་བློ་བཏང་ཡོང་པར་བ་ཁྱེད་ཚ་ཚ་རྒྱུག་འདུག་དངོས་གནས་སུ་ཡོད་ད། ང་ཉི་མ་ཡིན་ན་དེ་ཚོ་འདི་འདྲས་ཚོར་སྣང་ཤུགས་ཆེན་མི་འདུག་ད་ལྟ་བསམ་བློ་བཏང་ཡོང་པར་ཉི་མ་ང་ཚོ་འདི་ལས་བཏང་ག་ཅིག་རེད། ཧྲུའི་ཧྲུའུ་ཟེར་མེད་པས། ཤེས་ཀྱི་ཡོད་རུང་། ད་ག་ར་ཅི་བྱེད། ཁྱེད་ཚ་ཚ་རྒྱུག་འདུག་ད་ལྟ་བསམ་བློ་བཏང་ཡོང་པར། ཉི་མ་ཡིན་ན་གལ་སྲིད་མི་འདུག 是广东韶山瑶族那里跳的吗 ས། 清远 རེད། 清远 ལ་འཁྲབ་མགྱོགས་རེད། གྲོགས་པོ་རང་ཧ་གོ་ཡོད་པས་清远 ས་དེ་འཁྲབ་མགྱོགས་རེད། 清远。 ད་དེ་ངས་ང་ནམ་ང་དེ་ཞབས་བྲོ་འཁྲབ་ཤེས་ཀྱི་ཡོད་ས་བྱས་པ་ཁོ་ཚོ་ཡིད་ཆེས་ཞེ་དྲག་བྱེད་ག་བྱིང་མ་རེད། ཁོ་ཚོས་བས་དེ་ངས་རྫུན་མི་བཤད་ཀྱི་ས་ཆོར་དེ་ཡང་ཁོ་ཚོ་ནང་དེ་ཡང་སྦྱང་ག་བྱས་པར་དང་དངོས་འབྲེལ། རེད་བྱས་ད་ཉི་མ་རེད། ད་ད་ལྟ་ཡིན་ན་ལས་ད་དངོས་གནས་གཟུགས་པོ་ཁོར་བས་ཅི་ཆགས་བྱ། ད་ལྟ་རྟག་པར་བི་གའི་རྐུབ་བཙུགས་བསྡད་བསྡད་ཡོད་རེད་པ། རེད། ད་ལྟ་ཡིན་ན་བས་ད་ཉི་མ་ནང་བཞིན་མ་རེད་ཨ། བོད་གཞས། སྒོར་གཞས། བོད་གཞས་འཁྲབ་ཤེས་འདི་ཤེས། ང་ཚོ་འདི་རེད། ང་ཚོ་ཧྲོག་གཙང་དང་འདི་ལུགས་སྲོལ་དང་བོད་གཞས་འཁྲབ་སྒོར་གཞས་འཁྲབ་ཡ་ང་ཚོ་འདི་རེད། གཟའ་འཁོར་རེ་རེ་འདི་ལུས་རྩལ་ཐང་ང་འདི་སྒོར་གཞས་འཁྲབ་གི་རེད། སྤུ་གུ་ཚང་མ་ལོ་རུབ་བྱས། གཞས་སྣ་འཁྲབ་གི་རེད། མི་མང་པོ་རྒྱུག་རེད། དོན་དག་འདི་རེད། རྐུབ་སྟོན་གཞས་འདི་རེད། རྐུབ་སྟོན་གཞས་འདི་རེད། ད་དེ་སྤྱིར་བཏང་མང་ཆེ་ས་འདི་བྱེད་ཀྱི་འདུག་གཞས་འདི་རྐུབ་སྟོན་ལ་བྱེད་ཀྱི་འདུག་གཞས་འདི་ག་འདི་རེད་དོ། ཆ་ཆ་འུ་ས་རེད། འདི་མེད་པས། ཆ་ཆ་འུ་ས་རེད་པས། ད་འདི་ཉ་ཧ་གོ་མ་སོང་ར། རེད་རེད་རེད། རྒྱལ་པོ་ལགས་འདི་ད་འདི་ངས་ང་དགའ་རྟགས་སྐོར་ཆོས་ཀྱི་ཉི་མ་དངོས་གནས་འདི་འཁྲབ་དུས་ཙམ་པ་ཧོར་པས་འདི་ལས་སྐྱེས་བྱུང་བའི་དངོས་འབྲེལ། ང་ཚོ་བི་གའི་འཁྲབ་ཁ་འགྲོ་ཙམ་པ་དེ་གཞས་དེ་སྒུག་ཡ་རྐྱང་རྐྱང་རེད། གཞས་དེ་སྒུག་ཡ་རྐྱང་རྐྱང་རེད་བས། རྐུབ་སྟོན་ཨེ་འདྲ་ཞིག་རེད། ང་ཚོ་བི་གའི་འདི་འབྱོར་ནོ་ལུས་རྩལ་ཐང་ང་དེ་གློག་པག་ཏུ་འབྱོར་ད་གློག་དེ་བསད་འགྲོ་གི་རེད་བ། གཞས་དེ་འཁྲབ་གི་རེད། ནག་ཁུང་ནང་ལ་དེ་དེ་ཚོ་ཡང་ཇོ་ཁྲ་ས་ཕན་ཚུན་ཕར་བྱས་ཚུར་བྱས་ཟེར། ཡིན་ན་ང་མང་པོ་ཞེ་ན་འཁྲབ་ཡིན་དེ་ལས་དོན་དག་ལས་ཤེས་ཀྱི་མི་འདུག་གཞས་དེ་ཡག་པོ་འཁྲབ་ཤེས་ཀྱི་མི་འདུག་ལས་ད་དེ་གའི་ཅིག་རུབ་བྱས་ཅིག་འཁྲབ་ཀ་ར་ཅིག་བྱས་ཅིག་མེད་པས། འདྲ་རེད་ཅེས་ཅིག་རྐང་པ་བདུན་ནི་རེད། མཉམ་ཚེ་ཡང་རྒྱབ་ཚེ་ཡང་སྐོར་རྒྱབ་ཚེ་ཡང་ཅའོ་ཁྲ་བྱས་ཚེ་ཅིག་ཁོབ་རྒྱབ་འདུག་གཞས་དེ་ཚོར་སྣང་སྐྱིད་པོ་ཞིག་གནང་འདུག་ཅེས་ཆ་ཆ་འུ་ས་དེ་རེད་རེད་རེད། གཞས་དེ་ཚོར་སྣང་སྐྱིད་པོ་ཞིག་གནང་འདུག་རྒྱ་བོ་འཁྲབ་ཁ་ཞིག་གི་ཉི་མ་ཡིན་ན་དངོས་འབྲེལ། འཆམ་མཐུན་དམག་ཁང་ཞེས་ཞེའུ་འཁྲབ་གི་རེད། དམག་ཁང་ཞེས་དེ་ཚོ་རེད་རེད་རེད། དེ་དུས་ངའི་ཉལ་ཁང་ནང་ལོགས་ལ་ང་མེད་པའི་གཞན་པའི་བུ་མོ་ང་དེ་གའི་ས་ཚང་འཆམ་མཐུན་ནས་རེད་པ། ཁོང་ཚོ་དཔེ་དེ་སྒོར་གཞས་ལ་དགའ་ན་ཞེ་ནས་ཅི་བ་རེད་ན་ང་ཁྲིད་ཁ་ཆགས་ཀྱི་རེད། ང་ཚོ་ལས་དེ་འདྲ་ཟེར་གྱི་རེད། ད་ང་ཚོ་སློབ་ཁྱོད་ཚོ་སློབ་ཆེན་ལ་སླེབས་དུས་ཙམ་པ་འཁྲབ་ཀྱི་རེད་པས་སྒོར་གཞས་དེ་འདྲ། ཐོག་མ། ད་ང་ཚོ་ངས་ཡང་ལོ་རིམ་དང་པོ་དེ་ངས་ཁོང་ཚོ་ཁྲིད་བྱས་འཁྲབ་ཁ་ཆགས་བྱས་པ་དང་། འཁྲབ་ཁ་ར་བྱས་པ་ནི་པི་རོ་བྱས་ཉན་ལ་བི་ག་ངའི་གྲོགས་མོ་ལས་འོ་འདྲ་རེད། ག་ས་སློབ་ཆེན་དུ་ཡོད་དུས་འདྲ་ཆོས་ཁ་ཤོད་ཟ་བྱས་སོང་ཅེ་ཡིན་ན་ཡག་གི་མི་འདུག་ད་ཁྱོད་ཚོ་རེད་ག་ཤེད་ག་དེ་ཡོང་གི་མི་འདུག་ཨ་འདི་འདྲ། ང་ཚོ་ཡིན་ན་ཨོ་ཙར་ཅིག་སླེབས་སོང་ཡིན་ན་མང་ཆེ་བུ་མོར་བྱ། ད་བུ་ང་གཅིག་ལས་མི་འདུག་ད་ང་བི་གའི་ཁྲོད་ཡག་རེད་ཤག་ང་བི་གའི་བུ་གཅིག་གཉིས་དེ། ང་ཚོ་ཡིན་ན་སྐྱིད་པོ་ར་བྱུང་དེ་དུས་ཙམ་པ། ཀོང་ཀྲོའུ་དེ་རེད། ང་ཚོ་ཀོང་ཀྲོའུ་དེ་ད་ཐེངས་མ་འགའ་ཤས་ཤིག་འཁྲབ་པ་རེད། ང་ཚོ་ལས་མང་པོ་འཁྲབ་ཡག་རག་མ་བྱུང་། ཐེངས་མ་འགའ་ཤས་ཅིག་རེད། ཁྱོད་ཚོ་ཀོང་ཀྲོའུ་ལ་འདྲ་བ་རེད། བོད་རིགས་བོད་རིགས་མཉམ་དུ་འཛོམས་ཡག་ཡོད་འདྲ། ཀོང་ཀྲོའུ་གི་སློབ་གྲྭའི་ནང་ལོགས་སུ་ཡོད། ཀོང་ཀྲོའུ་ཡོད་མ་རེད། ཡོད་མ་རེད། ཡོད་ནའི་ལས་སྤྱིར་བཏང་ངས་ཧ་གོ་མ་ཡོང་ནས་ཡོད་ཀྱི་མ་རེད། སྤྱིར་བཏང་ཡོད་ཀྱི་མ་རེད། མ་ཤོད་ཡོད་ན་ད་ངས་ཤེས་ཀྱི་རེད་བ། རེད་རེད་རེད། ང་ཚོ་དེ་འདྲས་མང་པོ་ཡོད་མ་རེད་བསམ་གི། ངས་ཕར་བལྟས་པ་ར་ཀོང་ཀྲོའུ་ལ་བོད་རིགས་མང་པོ་དེ་ག་ཚོད་ཡོད་མ་རེད། མང་ཆེ་ས་དེ་རེད། ཚོང་རྒྱག་ནས་དེ་འདྲས་རྐྱང་རྐྱང་རེད། ཚོང་རྒྱག་ནས་དེ་འདྲས་རྐྱང་རྐྱང་རེད། ཀོང་ཀྲོའུ་ལ་ནོར་བུ་ལས་མང་པོ་ཞིག་འབྱོར་ཐུབ་རེད། ཆོག་ཏུ་ཡོད་རེད། ད་འདི་ད་ཁང་ཁང་ཁང་ཅིག་རེད་པས། ཨ་ནི་མ་མང་པོ་ཤང་ཞེ་དྲག་རེད། ལགས་ཀྱི་འདི་བར་སྐད་ཞིག་དེ་བས་རང་ཀོང་ཏུང་ལ་སླེབས་འདུག་ཨ། མ་རང་གི་མི་རིགས་འདི་གའི་པར་རྒྱབ་སྟེ་བསྡད་ཤག་འདི་རེད། ཁོང་ཚོ་མི་རིགས་ནག་པོ་ཕྱོགས་གཏོགས་རེད། མི་རིགས་ནག་པོ་ཕྱོགས་གཏོགས་རེད་ནས། ང་ཚོ་གི་འདི་རེད། བོད་རིགས་མང་ཆེ་ས་འདི་ཡིན་རྒྱུ་རེད། ངས་ཕར་བལྟས་པ་རེད་བ། ཁོང་ཚོ་གཟི་དང་ཚོང་རྒྱབ་ནས་འདི་འདྲ་མང་ཆེ་ས་རེད། དོ་ལོག་ཚོང་རྒྱབ་ནས་དང་གཟི་ཚོང་རྒྱབ་ནས་འདི་འདྲ་བྱུ་རུ་དང་འདི་འདྲ་ཚོང་རྒྱབ་ནས་རྐྱང་རྐྱང་རེད། ཨོ་རེད་ཤག་རེད་ཤག་རེད། བོད་སྐད་ལྟེ་གནས་བཟོ་ཅིག་ཆགས་བསྡད་ཡོད་རེད་བ། བོད་རིགས་མང་པོ་ཞིག་ནང་ཡོང་གི་རེད་པས་ད། གཞན་པའི་བོད་རིགས་མང་པོ་ཡོད་མ་རེད། ཀོང་ཀྲོའུ་ས་ཆ་དེ་ལས་ཀ་བྱེད་ས་གི་ས་ཆ་ཅིག་རེད། ཁོ་ཡུལ་སྐོར་ས་ཆ་མ་རེད། དངོས་གནས་མི་ཁ་ཤས་རྟག་པར་ང་ལ་འདྲ་སྐད་ཆ་དྲིས་འདུག་རེད། བྱས་ཙང་ང་དེ་ཀོང་ཀྲོའུ་ལ་ཡུལ་སྐོར་བྱེད་ག་ཡོང་པའི་ལབ་ར། ད་ཀོང་ཀྲོའུ་ལ་ཡུལ་སྐོར་བྱེད་ཡ་ག་རེ་རེད་བསམ་ཡ་ཅིག་ཀླད་པའི་ནང་ལ་འདུག་དངོས་གནས། ཡུལ་སྐོར་བྱེད་ན་ཕ། རེད་བ། ཧྲང་ཧའེ་དང་། ང་ཚོ་བོད་རིགས་རྒྱ་མཚོ་མཐོང་ཡ་ཉུང་ཉུང་རེད་བ། རྒྱ་མཚོ་འགྲམ་དེ་བ་ར་ཅིག་འགྲོ་ན་ཁོ་ཚོར་སྣང་སྐྱིད་པོ་ར་འབྱོར་བ། ཀོང་ཀྲོའུ་སླེབས་ར་ཀོང་ཀྲོའུ་དེ་འདྲ་བཟོ་འབྱོར་རེད་བ། ཁོ་གྲོང་ཁྱེར་གཉིས་བཟོ་འབྱོར་རེད། ཁོ་གྲོང་ཁྱེར་ཁ་ཤས་ནང་འཛུལ་ར་རྦད་དེ་ཟང་ཟིང་ཚ་པོ་བྱས་བཙོག་པོ་བྱས་རང་གི་དེ་འདྲ་གྲོང་ཚོ་ནང་སླེབས་པའི་ཚོར་སྣང་བཟོ་འབྱོར་རེད། ཡང་ས་གཞན་པ་ཅིག་ལ་སླེབས་ར་དངོས་གནས་རང་རྦད་དེ་རྒྱུ་ཕྱུག་པོ་ཞེད་སྣང་དང་འཕེལ་རྒྱས་ཚ་པོ་ཞེད་སྣང་སླེབས་པའི་ཚོར་སྣང་བཟོ་འབྱོར་དེ་འདྲ་ཁྱད་མཚར་ཚ་པོ་འབྱོར་རེད། དེ་ནི་ཁོ་དེ་འདྲ་ཡོད་རེད། རྦད་དེ་འདྲ། འཁྲིས་ལ་ཁོ་བཅར་བཞག་པ་རེད། དེ་འདྲ་གྲོང་ཚོ་དང་དེ་མེད་པའི་འཕེལ་རྒྱས་ཚ་པོ་གི་ཁུལ་དེ་གཉིས་བཅར་བསྡད་པའི་བཟོ་འབྱོར་རེད། ཁོང་ཚོ་མི་ཁ་ཤས་ཀྱིས་པར་ཞིག་ནང་རྒྱག་གི་འདུག་བ། འདི་སྐད་གྲགས་ཞིག་ནང་འགྲོ་གི་རེད་བ། དྲ་ཐོག་སྒང་སྐད་གྲགས་ཞིག་ནང་བ་རེད། འདི་ཟེར་ཕ་གི་འཁྲིས་དེ་པར་བཅར་བསྡད་འགྱོ་འོང་ཐང་པོ་མཐོ་པོ་ཅིག་དང་འོང་། དེ་འདྲ་བཟོ་འབྱོར་ཡོད་རེད། འོ་དེ་ང་འདི་ལ་དགའ་པོ་དངོས་གནས་བྱས་ང་ཀོང་ཀྲོའུ་ལ་དངོས་གནས་འདི་དགའ་པོ་ཞེ་དྲག་མེད། ད་ཁོ་ལས་ཀ་བྱེད་ཡ་ཡིན་ན་ཀོང་ཀྲོའུ་བརྒྱ་ཆ་100་འགྲོ་ཡ་རེད་བ། ཡིན་ན་ཀོང་ཀྲོའུ་གི་གྲོང་ཁྱེར་འདི་རྣམ་པ་འདིའི་ཐོག་ལ་དངོས་གནས་ང་དགའ་པོ་ཞེ་དྲག་མེད། ད་འདི་མི་མང་ཆེ་མི་ཁག་ཆེ། རྒྱལ་ནང་ལ་ཨེ། རྒྱལ་ནང་ལ་ཡུལ་སྐོར་འགྲོ་སོང་། པེ་ཅིན་ལ་སྐྱིད་པོ་འདུག་ང་དངོས་གནས་པེ་ཅིན་ལ་ཕྱིན། པེ་ཅིན་སྐྱིད་པོ་ཞིག་ནང་འདུག་པེ་ཅིན་ལ་སྐྱིད་པོ་ཡོད་དེ། དེ་རེད་ཤག་ང་དང་ཀོང་ཀྲོའུ་དང་ཕྱི་ཐང་ལོག་ཙང་རེད། ཀོང་ཀྲོའུ་ལ་རྦད་དེ་ལམ་ཁ་ཁོ་ར་རྦད་དེ་ངེད་ལ་འདྲ་སེ་མི་འཚང་ཁ་ཚ་པོ་བྱས། མི་མང་པོ་བྱས་འདི་འདྲ་རེད་འདུག་ང་པེ་ཅིན་ལ་འགྲོ་དུས་ཙམ་པ་དེ་པེ་ཅིན་ལ་ཁོ་ར་རྦད་དེ་ལམ་ཁ་ལས་གུ་ཡངས་པོ་ཅིག་བྱས། ཁོ་ར་དེ་ཏང་ཀར་ཅིག་ཞོན་ནས་ལས་ཁོ་དེ་འདྲ་རང་དང་ཙིར་བྱས་ཡིན་གཅིག་མིན་གཅིག་རང་ཁོ་ར་ཕ་གིའི་གཞུང་ལམ་ཁ་དེ་གཡུག་དགོས་དེ་འདྲ་མི་འདུག་ང་དེ་སྐྱིད་ཚོར་སྣང་སྐྱིད་པོ་ཞེ་ན་སྤྲད་ཤག་དེ་ནས་ཁོ་གནམ་གཤིས་དེ་ལས་ཡག་པོ་ར་ཞིག་འདུག་ང་ཚོ་བོད་རིགས་དང་མཐུན་པོ་ར་ཞིག་འདུག་ངས་ཕར་བལྟས་པ་ར། ཀོང་ཏུང་གི་གནམ་གཤིས་འདི་ཁོ་ར་ཨ་ཡ། བྱེད་ནས་མི་འདུག་དངོས་འབྲེལ་སུ་ཡོད། བྱེད་ཉན་ཡོད་མ་རེད། ད་ཁོ་ཟླ་བ་12ནང་ལོགས་དེ་ལོ་ལྟར་ཟླ་བ་12ནང་ལོགས་དེ་ཟླ་བ་གཅིག་ཙམ་སྐྱིད་པོ་ཡོད་རེད་ད། ཟླ་བ་གཅིག་གཉིས་ཙམ་སྐྱིད་པོ་ཡོད་རེད། འདི་ཕུད་པའི་ད་ཡང་མིན་ན་ཁྱོད་ཤི་ཐེ་གི་རེད། ཡང་མིན་ན་ཚིག་ཅིག་ཤི་རོགས་ཤིག་རེད། འདི་འདྲ་ལས་ཡོད་མ་རེད། ཁྱེད་ཚང་ལ་གནས་འབྱོར། ང་ནི་དེ་ཁོ་རེ། ཐེན་ཅིན་མ་རེད་པས་མཐོ་རིམ། བྱས་ཙང་འདི་པེ་ཅིན་ཞོ་དང་རེད་པ་མོ་ཏི་ལེ་དེ་དང་ར། འགྲོ་དུས་རེད་ཚགས་པ་རེད། ཚགས་པ་ཞིག་དང་ཐལ་ཚགས་པ་རེ་ཞིག་མཐོང་དུས་དུས་གྲང་མོ་འགྲོ་ཞིག་རེད་རེད། ང་འགྲོ་དུས་ཙམ་པ་འདི་རེད། ང་འགྲོ་དུས་ཙམ་པ་ཟླ་བ་ལྔ་པའི་སྐབས་དེ་རེད། ཁོ་ལྔ་གཅིག་ངལ་རྩོལ་དུས་ཆེན་དེ་རེད་བ། འོ་དེ་དུས་ཙམ་པ་ང་ལ་ཕ་གིའི་སྐྱིད་པའི་སྒང་དེ་ཡིན་རྒྱུ་རེད། མ་ཤོ་ཕ་གིའི་ཡང་ཡུན་རིང་པོ་བསྡད་ན་ཡང་དེ་ཁོ་ཚོས་ཟེར་ན་འདི་ཟེར་གི་ཐལ་ཐལ་ལ་དང་དེ་འདྲ་ཞིག་ན་འདུག་ཟེར་དུ། ལྷག་པར་དུ་དགུན་ཁ་ཚིག་དང་དངོས་གནས་ཐལ་ལ་སུབ་སུབ་ཞིག་དང་འདྲ་ཚ་པོ་ཞིག་འདུག་ང་འགྲོ་དུས་ཙམ་པ་དངོས་གནས་ཁོ་ཚོ་གི་ལམ་ཁ་དེ་སྐྱིད་པོ་ཞེ་དྲག་འདུག་ང་དུས་ཙམ་པ་ངས་སྔོན་མ་བསམ་ནང་ལོགས་དེ་ད་པེ་ཅིང་ས་དེ་རྒྱལ་ས་ཡིན་ཙང་ད་མཐོ་པོ་མགྱོགས་ཡོད་རེད་བསམ་གི་རེད་བ། ཁང་པ་དང་དེ་འདྲ། ད་ཡིན་ན་ངས་ག་ད་ངའི་འགྲོ་མགྱོགས་ཁུལ་དེ་མཐོ་པོ་ཡིན་རྒྱུ་མ་རེད། ག་ད་ཕ་གིར་ལྟ་དུས་ཙམ་པ་དེ་ཁང་པ་ནི་མཐོ་པོ་གས་སུ་མི་འདུག་ལམ་ཁ་ནི་གུ་ཡངས་ཞིག་འདུག་མི་ལས་མང་པོ་དེ་ག་ཙམ་མི་འདུག་རྦད་དེ་སྐྱིད་ཐག་ཆོད་བྱུང་། ང་ཕ་གིར་དངོས་གནས་བསྡད་དུས་ཙམ་པ་རེད། ཀོང་ཀྲོའུ་ལ་རྦད་དེ་མི་ཧོར་ཁ་ཅིག་ད་ཚོང་ཕྱི་ལོགས་ལ་མ་སློབ་གྲྭའི་ནང་ལ་དེ་འདྲ་རེད། ཨ་ནི་ད་འདི་ཁོ་ཚོ་མི་དེ་འདི་འདྲ་ཟེར་རེད། དངངས་སྐྲག་ཚ་པོ་རྒྱུག་ཡོད་རེད་ཞེས་རྒྱག་རེས་ཤོར་རོ་ཡིན་རྒྱུ་ཟེར་རྒྱུ་རེད། རྦད་དེ་རྒྱག་རེས་ཤོར་རོ་ཤོར་རོ་ཅིག 祖国家里人爱打麻将怎么劝散？祖国家里人爱打麻将怎么劝散？ དེ་གད་མོ་བཙུགས་ད་དེ་ཁོ་ཀླད་པ་ལ་ཕན་ཐོགས་ས་རེད་ར། དངོས་གནས་སུ། རྒན་ར་གད་མོ་བཙུགས་ད་གཞན་པའི་ཁྱད་མ་རུང་། རྦད་དེ་ཆུ་མཚན་དང་ཉི་མའི་ཁོང་མཉམ་དུ་འདི་མ་ཅང་གི་ཉིན་རེད། དངོས་གནས་གཉིད་དམ་པོ་ཁུག་བྱས། འཐུང་ཆང་བོར་བསྡད་རྗེས། དེ་འདྲ་དེ་མ་བྱེད། དེ་འདྲ་གད་མོ་བཙུགས་བྱས་དེ་ནས་སོ་སོ་ངལ་གསོ་རྒྱབ་དགོས་ངལ་གསོ་རྒྱབ་ད་དེ་ཁོ་ཀླད་པ་ལ་ཕན་ཐོགས་རེད་ཟེར་འདུག་མི་མང་པོ་ཅིག་གིས། མ་ཅང་ས་རྒྱབ་དུས་དེ་འདུག་མེད་པས་རང་སོ་སོའི་སེམས་ཁམས་ལ་དེ་བྱས་ན་འོ་རེད། འདི་ལོག་རེད། ཁག་པོ་མགྱོགས་པོ་འདྲ་བཟོ་གི་རེད། དངོས་གནས། ང་རྒྱབ་མྱོང་ཡོད་དེ་ལས་ང་རྒྱབ་དུས་ཙམ་པ་སྐྱིད་པོ་ར་ཞིག་འདུག་གི། དངུལ་བཙུགས་པས་ནི། དངུལ་བཙུགས་མེད། ང་རྒྱན་ག་བ་བཙུགས་རེད། ང་དེ་སྣ་འཁོར་རྒྱབ་རེད། ང་དེ་འདྲ་བྱས་ས་ཐུག་མེད་ཟེར་ངས་ཉི་མ་སྣ་རྒྱབ་ཚར་རེད། ང་དེ་ད་སྣ་རྒྱབ་ཟེར་ནས་ལས་ད་ང་ད་སྣ་རྒྱབ་ཟེར་ལབ་མ་རེད། ཡང་རྒྱན་བྱེད་པ་ཅིག་བཤད་ཀྱི་རེད་བ། ང་དེ་ཆུ་དེ་ཉི་མ་ཡིན་ནའི་ཆུང་ཆུང་གི་ཙམ་པ་ང་ཐ་མག་འཐེན་ཡ་ད་ཅི། དེ་ནས་རྒྱན་འཛུགས་ཡ་དེ་གཉིས་རྟགས་ས་དེ་འདྲ་བྱས་ས་ཐུག་མེད་ས་དེ་ངས་དམ་བཅའ་བྱས་མྱོང་ཡོད། ད་དམ་བཅའ་ཚོར་གྱི་བཞག་པ་རེད། ཉི་མ་ནས། འོ་དེ་ང་བྱས་ས་དེ་ཕྱིན་མེད་འོང་། བྱས་ས་དེ་ཕྱིན་ཡག་པོ་རེད་འོ་ནས། གང་དཀའ་ལས་ག་རེ་འདུག་ཟེར་ན་མི་མང་པོ་འཛོམས་པ་རེད་པ། ཁོང་ཚོ་རྟགས་ས་རྒྱག་དགའ་པོ་འདུག་ཡང་ངས་བསམ་བློ་དེ། དངུལ་དང་འདྲ་མོ་ང་ཁྱད་མཚར་ཚ་པོ་ཞིག་གཏོང་གི་ཅན། འོ་དངུལ་དང་བཙུགས་མེད། དངུལ་བཙུགས་མེད། དངུལ་བཙུགས་ཡ་ཡོད་མ་རེད། དངུལ་འདྲ་རྒྱན་འཛུགས་ཡ་དེ་འདྲ། ཨ་མ་ཞེད་སྣང་ཚ་པོ་རྒྱག་འདུག་ངས་དངོས་གནས་སུ་དང་ག་རེ་ཟེར་ན་ངས་ཉི་མ་དེ་འདྲ་ངོ་ཤེས་པ་ཟེར་ན་ལས་ད། འབྲེལ་བ་ཐག་ཉེ་པོ་ར་བྱེད་མགྱོགས་ད་ཁོང་ཚོའི་ནང་ལ་ཡིན་ནའི་ར་དེ་འདྲ་མེད་པས་རྒྱན་འཛུགས་བྱས་རྦད་དེ། དེ་འདྲ་རྦད་དེ་ནང་ཁོ་ར་རྦད་དེ་ནང་ཆ་ཚང་ཁོ་ར་གཏོང་བྱ་མགྱོགས་དེ་འདྲ་ཆོག་ཏུ་འདུག་ཡོད་རེད་ཡོད་རེད། ཆོག་ཏུ་ཡོད་རེད། ཞེད་སྣང་ཚ་པོ་རེད་ཤག་དངོས་གནས་སུ། 几天没来看直播，咋直播风格变了个样子啊。 འགྱུར་བ་ག་རེ་ཕྱིན་འདུག་རྫུན་མ་ཞུ་ད། འགྱུར་བ་ག་རེ་ཕྱིན་མི་འདུག་ང་དེ་རིང་འདི་ཡིན་རྒྱུ་རེད། ང་དེ་རིང་གཉིད་ཏོག་ཙམ་ཕུག་གི། དེ་རིང་ང་ཚོ་དེ་ལས་ཨོ་གཉིད་ཏོག་ཙམ་ཕུག་གི། འོ་དེ་ང་དེ་ནམ་རྒྱུན་དེ་འདྲའི་ཁ་མང་པོ་དེ་འདྲ་བྱུང་མི་འདུག་དེང་སང་གཉིད་ར་ཞིག་དེང་སང་ང་ཚོ་དེ་གནམ་གཤིས་སྡུག་ཅག་འགྱུར་བ་འདུག་བྱས། འོ་དེ་འདི་ཡིས་ང་ལ་སྐྱོན་ཏོག་ཙམ་བྱུང་ཤག་གཉིད་ར་ཅིག་ཕ་ནས་ར་ཞིག་དེ་རིང་བེད་གནམ་ཐིམ་མགྱོགས་རྐྱང་རྐྱང་རེད། ཕྱི་ལོགས་ཕྱིན་པ་ར་རླུང་གིས་ང་འཁྱེར་རོགས་བྱེད་ཀྱི་དངོས་འབྲེལ། རླུང་གིས་ཁོར་འཁྱེར་རོགས་བྱེད་ཀྱི་ཨང་། ཆར་པ་གཏོང་འདུག་གས། ཆར་པ་གཏོང་འདུག་གས། ཆར་པ་དེ་རིང་མ་ཆར་ན་ཉི་མ་གཅིག་གཏོང་གི་རེད་ས། ཡིན་ནའི་དེ་རིང་བཏང་མ་སོང་། ད་སང་ཉིན་བཏང་ཡིན་ཟེར། ངས་ཕར་བལྟས་རོགས་ཁོ་འགག་རྩའི་སྒང་ནས་བཏང་ཟེར་དངོས་གནས། དེ་རིང་ཕྱི་ལོགས་ལ་རྩེད་མོ་རྩེ་ག་འགྲོ་ནས་ཡིན་ད་ཟེར་བསམ་པ་དེ་བཏང་ཡ་ཅི་མེད་ཆོག་གི། ག་དུས་ཕྱི་ལོགས་ཆ་ཚང་ཕ་གིར་སྒུག་བསྡད་ཡ་ཅི། འདི་འདྲ་ཡིན་ཟེར། བསྟན་ཧྲ་ལ་ས་ཡ་ཡ་ཐུགས་རྗེ་གནང་། གྲོགས་པོ་རང་སྐད་ཆ་འདི་བློ་ལ་ཞེད་སྣང་ཕྱིན་སོང་། རྫུན་མ་བཤད། དངོས་གནས་རྫུན་ཕྱིན་ཆད། ངས་ད་ན་ང་ཕ་གིར་སྐྲ་ཕར་རེད་ཤག་དངོས་གནས། སྐམ་རེ་དེ་ཕྱིན་ཤག་སྣང་བ་རེད་ན། ཕྱིན་ཤག་ཟེར། ང་ད་ཁྱེད་དེང་སང་ད་བོད་དུ་རྒྱགས་ཚད་ཟེར་ཡིན་ད་ས་ཤི་ད། བོད་སྐད་ཅིག་རྒྱག་པ་རེད་ཤི་འདུག་བསམ་བྱུང་། རང་ཐད་གཏོང་འདི་མཐོང་དུས་རྒྱག་ཕྱིན་ཤག་བསམ་བསམ་བྱུང་དུས་ནས། ཡོད་རེད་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 རེད་རེད་རེད། བར་སྐབས་ཅིག་དེ་ང་དེ་ཁ་ལག་ཞིམ་པོ་རྟག་པར་ཟས་དེ་རུ་བ་དེ་སྐྱིབས་ཤང་བྱས་ཉལ་ཁ་ནང་ལ་དེ། རང་ཅན་མི་འདུག་དུས་ཙམ་པ། ད་ད་ལྟ་ཉུང་ཉུང་རེད། ད་ལྟ་ཉུང་ཉུང་རེད། སྔོན་མ་ཡིན་ན་བཤད་ན་འགྲོ་བ་སྔོན་མ་ཡིན་ན་ག་ཅག་སྨྱོ་རོགས་ཅིག་རེད། དངོས་གནས་གཟུགས་པོ་སྦྱང་ང་འདི་ལབ་ད་ཧོར་བེ་འདི་ལས་དགའ་ཅིག་མེད། ད་ལྟ་ཡིན་ན་ནི་ད། འདྲ་རེད་ཤག་ད་ག་འདྲ་ལབ་དགོས་རེད། སློབ་མ་ནས་སྤྱི་ཚོགས་ཀྱི་ག་འདྲ་སློབ་མའི་འཚོ་བ་དང་སྤྱི་ཚོགས་ཀྱི་འཚོ་བ་ཟེར་ཞིག་མེད་པས། འགྱུར་འགྲོ་ཡ་ཅིག་མེད། རེད། བེད་དུ་ཁོར་འདི་འདྲའི་ཤུགས་མེད་པ་བཟོ་ཆགས་ཤག་ད་བྱེད་ན་ལས་ཞེ་དྲག་གྲུང་མི་འདུག་མཚམས་རེ་ལུས་སྦྱོང་ཟེར་ན་ལས་ད་སྔོན་མ་ཡིན་ན་འདིར་ཤག་ལས་ཀ་མང་པོ་ཡོད་མ་རེད་པ། ཕ་གིར་ཉོབ་ཀྱི་ཡོད་པའི་འདྲ་གཏོང་བ་དེ་འདྲའི་མགྱོགས་པོ་འགྲོ་ཡ་ཅིག་མེད་པས། ད་ལྟ་ཡིན་ན་ནི་ད་ལས་ཀའི་སྔོན་ལ་འགྲོ་ནས་ད་འགྲོ་ས་མ་རེད། འདི་འདྲའི་ཆགས་འགྲོ་གི་འདུག་ད། ད་མང་རུ་རེད་འདུག་ད་རང་། དེ་འདྲ་རེད་ཤག་དེ་འདྲ་རེད་ཤག་དངོས་གནས་ཡང་། ད་ངས་ལས་ཀ་དེ་བྱས་ཡང་སྐྱིད་པོ་ར་ཞིག་འདུག་དངོས་གནས་བསམ་བློ་ཡང་སྐྱིད་པོ་ར་ཞིག་འདུག་ར། སོ་སོ་ལ་གྲུབ་འབྲས་ར་ཅིག་ཐོབ་ན་སོ་སོ་དེ་སྤོབས་པ་ར་ཅིག་སྐྱེ་ཡ་ཡིན་ནའི་འདྲ། ད་ཁོ་འདྲ་སེམས་པ་སྐྱིད་པོ་ར་ཆགས་འགྲོ་གི་འདུག་འོ་དེ་ང་ཁ་སང་དེ་འདྲ་ཤེས་ཀྱི་བྱས། ངའི་རོགས་པ་ཅིག་གིས་ང་ལ་དེ་འདྲ་ཟེར་གི། དངོས་གནས་ཁོ་ཚོ་དམའ་འབྲིང་གི་འཚོ་བ་དེ་འདྲ་མགྱོགས་དྲན་གྱི་ཟེར་གི། དམའ་འབྲིང་གི་འཚོ་བ་དྲན་དང་མ་དྲན་དྲན་གྱི་ཟེར། ང་ཡང་འདྲ་ལ་ང་ནི་བེད་ད་དྲན་གྱི་ལས་མི་འདུག་ལས། ད་ག་འདྲ་ལབ་དགོས་རེད། དེ་འདྲ་ཞེ་དྲག་གལ་ཆེན་མི་འདུག་ལབ། ཁོང་ཚོ་གི་དེ་འདྲ་ཚོར་སྣང་དེ་འདྲ་ཤུགས་ཆེན་མི་འདུག་ལབ། ག་རེ་ཟེར་ན་འདི་དམའ་འབྲིང་སྐབས་ལ་ཡིན་ན་ད་ག་རེ་བྱས་ཡོད་རེད་བ། སློབ་གྲྭའི་ནང་བསྡད་རྗེས་བསླབ་དེབ་ལྟ་ཡ་རེད་མ་གཏོགས། ཤེས་ན་ད་དངངས་སྐྲག་ཁོ་རའི་ནང་ལོགས་ལ་སྐྱེ་ཡ་འདྲ། རེད་རེད། སྔོན་ལ་ཡིག་ཚད་བྲིས་མ་ཡིག་ཚད་མ་ལོན་ཡ་ཅིག་ད། སྦྱོང་ཚན་བྲིས་མ་ཚར་ཡ་ཅིག་རེད་བ། དེ་འདྲ་བེད་རྐྱང་རྐྱང་བྱས། ད་དུང་ལས་ཀ་ཅིག་སོ་སོ་བྱེད་ནས་འགྲོ་ཡག་གི་ལས་ཀ་ཅིག་བྱས་ཟིན་ལས་བྱེད་ཡག་མ་རེད་བ། དུས་ཚོད་ལས་མེད། སོ་སོ་དབང་ལས། འོ་དེ་ད་ལྟ་ནི་སྐྱིད་པོ་འདུག་དངོས་འབྲེལ་སུ་ཡོད་རེད་བ། ད་ལྟ་ནི་ག་རེ་བྱེད་ནས་འགྲོ་ནས་བྱེད་ཡག་རེད་ད། སྡུག་ཤོས་དེ་ག་རེ་ཟེར་ན་ད་ད་ལྟ་ཡིན་ན་ནི་གཉིད་ཡག་པོ་ཞིག་ཁུག་མི་འདུག་བ། སྔོན་མ་ཡིན་ན་ནི་རྦད་དེ་འཚོ་བ་དེ་འདི་རེད་བ། གོམས་གཤིས་དེ་ཏག་ཏག་ཡོད་རེད་བ། ད་ལྟ་ནི་ཡོང་བ་རེད། ཨེ་ཤ་ང་ལ་སྔོན་མ་གི་འཚོ་བ་ལ་དགའ་པོ་ཞེ་དྲག་མེད། ལྷག་པར་དུ་སློབ་ཆུང་གི་དུས་ད་དགེ་ལགས་ལ་དེ་ག་ད་དྲིན་ཆེན་རེད་དེ། སྦྱང་ཚན་ལ་འདྲ་རེད་རེད་རེད། བྲིས་ཡ་རྗེས་ཅིག་རེད། ཡག་རེད་ཟེར་ནས་བྱས་ན་ད་གཉིད་ཁུག་ཁུག་མི་འདུག་དེ་སྔོན་མ་ངོ་ཤེས་པ་དང་ཡག་པོ་ར་ཅིག་ཡོད་ན་ར་ཅིག་རེད་མ་གཏོགས། གཞན་པའི་དང་སྔོན་མ་དང་དེ་འདྲ་གི་ཆུང་ཆུང་གི་ཙམ་པ་དེ་འདྲ་དགའ་པོ་གང་བྱས་ས་མ་རེད་ང་ནི་དངོས་གནས། མི་ཤ་ད་དུང་བོད་ཀྱི་ལྷག་པར་དུ་བོད་ཀྱི་སྤྱི་ཚོགས་ནང་ལོགས་ཕྲུ་གུ་ཆུང་ཆུང་ས་དེ་ཡང་བརྩི་འཇོག་ཞེ་དྲག་བྱེད་ཀྱི་མ་རེད་བ། ག་འདྲའི་ས་ཆ་ནང་ཟེར་ན་བརྩི་འཇོག་བྱེད་ཀྱི་མ་རེད། ད་ཕྲུ་གུ་ཆུང་ཆུང་གི་སྐད་བཤད་རྒྱུ་དང་ཕྲུ་གུ་ཆུང་ཆུང་གི་དགའ་ཞེན་བྱེད་ཡ་ཅ་ལག་དང་དེ་གའི་བྱེད་སྟངས་ལ་གད་མོ་ཚིག་ཚིག་རེ་བྱས་དེ་མཐོང་སྣང་ཆེན་དང་སྣང་བ་ཞེ་དྲག་བྱེད་ཀྱི་མ་རེད་པ། མཐོང་ཆེན་ལས་ཞེ་དྲག་བྱེད་ཀྱི་མ་རེད་པ། དགེ་ལགས་ཡིན་ནའི་རེད་གང་ཅིའི་ཐོག་ནས། རེད་རེད་རེད། ང་ར་ད་ངས་ལས་དེ་དགོས་དུས་ཕྲུ་གུ་དེ་གའི་ཆུང་ཆུང་དེ་གའི་ཚེ་ཐང་ལ་སོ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 ་དངོས་གནས་སེམས་ཤུགས་དང་འདྲ་མ་རྩི་བཞིན་ས་ཞིག་མེད་པའི་རྒྱ་གར་དངོས་གནས་སེམས་འདྲ་དང་ཨ་ནི་འདྲ་མང་པོ་ཞིག་འདུག་ཡིན་ནའི་བོད་རིགས་ཕྲུ་གུ་མང་ཆེ་ཕྲུ་གུ་བུ་ཟེར་ནས་བུ་དང་བུ་མོ་ཆ་ཚང་ལ་སྐད་བཤད་དུས་དང་དུ་ངོ་ཚ་མིན་པོ་ཞིག་དང་ཅིག་སོ་སོ་སོ་སེམས་ཤུགས་མེད་པའི་སེམས་ཤུགས་མེད་དེ་བལྟས་ཚེ་ཆུང་ཆུང་གི་དུས་ཀྱི་དེ་འཚར་ལོངས་བྱ་ཁོར་ཡུག་དང་འགྲོ་བ་དེ་སུ་བསམ་བསམ་ཞིག་འདུག་དགེ་ལགས་དང་དེ་གའི་དགེ་ལས། ཁོར་ཡུག་དང་འབྲེལ་བ་ཡོད་རེད་ལ་ལྟ་བ་དེ་དག་ལ་འབྲེལ་བ་ཡོད་ས་རེད་ངས་བལྟས་པ་རེད་བ། ག་རེ་ཟེར་དངོས་གནས་བྱས་ན་ཕར་བཤད་ཚུར་བཤད་དེ་ད་འདི་རེད་ཤག་སེམས་པ་བཟང་ཐག་ཆོད་ཙང་རེད་ཤག་ངས་ཕར་བལྟས་པ་ར་མི་མང་ཆེ་ཟེར་གི་ཡོད་རེད་བ། དངོས་གནས་རེད་ཤག་ག་རེ་ཟེར་ན་སེམས་ནང་ལོགས་དེ་མི་གཞན་པས་དྲན་བསྡད་ཀྱི་འདུག་ཨ། ངས་དེ་འདྲ་བྱས་ན་མི་གཞན་པས་ལ་གནོད་ར་ཅིག་སྐྱེལ་ས་རེད་པས་དེ་འདྲ་བསམ་བསྡད་ཀྱི་འདུག་ཨ། ཕྱི་ལོགས་ལ་སླེབས་པ་ར་དངོས་གནས་ང་ཚོར་སྣང་ཤུགས་ཆེ་ཤོས་འདི་རེད་ཤག་འཁྲིས་ཀྱི་མི་ལ་སེམས་པ་ཁོང་ཚོ་ལ་བསམ་བློ་འདི་མི་འདུག་ཨ། དངོས་གནས་མི་འདུག་འཁྲིས་ཀྱི་མི་མང་ཆེ་ས། ངས་དེ་འདྲ་ཅིག་བྱས་ན་མི་གཞན་པས་ལ་ཁོ་སེམས་པ་མ་སྐྱིད་པ་བཟོ་གི་ཡོད་རྒྱུ་རེད། ཁོ་ལ་དེ་འདྲ་ཅིག་བྱུང་བསམ་བློ་བཏང་མི་འདུག་ཨ། མི་དེ་གས་སོ་སོ་གང་དྲན་དྲན་བྱེད་ཡ་ཅིག་མེད་པས། ཁོ་རྡོར་གྱོང་རེད་ཟེར་མེད་པས་དེ་འདྲ་ཅིག་གྱིས་བསྡད་འདུག་ངས་ཕར་བལྟས་ར་ད་མང་ཆེ་ས་ངོ་ཚ་ཡ་དེ་དངོས་གནས་འདུག་ད་ངོ་ཚ་ཡ་དེ་ལས་སེམས་ནང་ལོགས་ལ་བསམ་པ་དེ་འདྲ་མང་པོ་ཅིག་འཁྱེར་གི། བསམ་བློ་དེ་མང་པོ་ཅིག་འཁྱེར་གི། དེ་འདྲ་ཅིག་བྱས་ན་ཡོང་ས་མ་རེད། དེ་འདྲ་ཅིག་བྱས་ན་ཡང་ཤིག་ཤིག་གནོད་ས་རེད་ཟེར་དེ་འདྲ་ཅིག་བསམ་བློ་འཁྱེར་བསྡད་འདུག་དེ་ཡང་མཚམས་རེ་དེ་ཡག་པོ་མ་རེད་ཤག་དངོས་གནས་སུ་རེད་བ། ག་རེ་ཟེར་ན་མཚམས་རེ་རང་ངོམ་དགོས་ཡ་དུས་ལ་སླེབས་ཀྱི་ཡོད་རེད། མཚམས་རེ་རང་ཡང་སྐད་ཆ་བཤད་དགོས་ཡ་དེ་སླེབས་ཀྱི་ཡོད་རེད། དེ་ལས་ཡང་ཅིག་ ཕར་གཡོལ་བའི་བཟོ་ཅིག་འདི་འདྲ་བྱས་པའི་བཟོ་ཆགས་འགྲོ་འདུག་དེ་ལས་ཡག་པོ་མ་རེད་ཤག་དེ་ནས་ད་གལ་སྲིད་སྐད་ཆ་རིང་པོ་དེ་བཤད་མཁན་ཡིན་ན་ད་ལྟའི་ངས་བྱས་ན་ད་ང་ཚོ་སློབ་ཆུང་དུས་བོད་རིགས་སློབ་ཆུང་དུས་ང་ཚོ་མང་ཆེ་ཞིག་སོ་སོའི་ལྟ་བ་ཡིན་ནའི་འདྲ་སོ་སོའི་ག་འདྲ་ལབ་དགོས་རེད། དགའ་ཞེན་བྱས་ཀྱི་ཅ་ལག་དང་དེ་གས་འདུག་སེ་ད་ཁ་ཐུག་མི་མང་པོ་འདྲ་ལབ་ཡག་གི་དེ་སེམས་ཤུགས་དེ་མི་འདུག་བ། མང་པོ་ཅིག་ངས་ལ་འདི་སུ་ཡོད་ད་ངས་ལ་ཕར་སྤྱོད་པ་དང་འདྲ་ཡག་པོ་ཡོད་ད་ནས་མ་ལབ་བྱས་ཕར་གཤིས་ཀའི་རྣམ་པ་ཞིག་མེད་པས་དེ་ངོ་ཚ་མིན་པོ་དང་ཅིག་ལབ་མ་ནུས་པ་ འདི་རེད། འདི་ངས་བལྟས་ན་འདི་རེད་ཤག་དབུས་གཙང་གི་ས་ཁུལ་འདི་དང་ང་ཚོ་གི་ས་མཚམས་ཀྱི་ས་ཁུལ་གྱི་འདི་འདྲ་ཁྱད་པར་བཟོ་ཅིག་ཆགས་འགྲོ་འདུག་དཔེར་ན་ཨ་མདོ་དང་ཁམས་པ་ལ་རྒྱུ་དང་འདི་འདྲ་ཡོད་མ་རེད། འདི་འདྲ་བྱས་སྤྱིར་བཏང་ཡོད་མ་རེད། དངོས་གནས་སུ་ཨ་མདོ་དང་ཁམས་པ་ལ་ད་ཁོང་ཚོ་གི་སྤུ་གུ་ལ་ཅིག་ལྟ་ག་རྒྱུ་དང་འདི་འདྲ་གི་གཤིས་ཀ་བྱས་ས་ཡོད་མ་རེད། ད་ནས་ཁོང་ཚོ་ལ་ཡང་གཤིས་ཀ་འདི་གུ་ཡངས་ཐག་ཆོད་ཙམ་མེད་པས་ཡང་འདི་འདྲ་བཟོ་ཆོག་རེད། གུས་ཞབས་མེད་པའི་བཟོ་ཆོག་རེད། ད་སྐད་ཆ་ཁར་ཁར་དུ་བཤད་མཁན་ཅིག་དང་འདི་འདྲ་བཟོ་ཆོག་རེད། ཡིན་ན་ལས་དབུས་གཙང་གི་སྤུ་གུ་འདི་འདྲ་ཡིན་ན་མང་ཆེ་བ་གུས་ཞབས་ཚ་པོ་ཅིག་བྱས་འདི་འདྲ་དེང་གི་ངོ་ཚ་བའི་བཟོ་ཚོར་སྣང་བཟོ་འདི་འདྲ་བཟོ་ཆོག་རེད། ངས་ཕར་བལྟས་པ་འདི་ཁོ་གི་འདི་ད་དེ་འདྲ་ག་འདྲ་ལབ་དགོས་རེད། ས་ཆ་རེ་རེ་ལ་ད་དངོས་གནས་ཁོས་དོ་རོགས་ནས་ཧ་གོ་འདུག་ཨ། ང་ཚོ་དོ་རོགས་བསྡད་ནས་ལ་ཧ་གོ། དབུས་གཙང་གི་བོད་ཆས་ཡིན་ན་ཕར་འདྲ་སེ་གྲལ་འགྲིག་པོ་ཅིག་དང་ཡག་པོ་ཅིག་གོན་གི་འདུག་ཨ། དེ་གའི་འབྲོག་པ་གི་འབྲོག་ཁུལ་འདི་བ་གི་བོད་ཆས་ཅིག་སྟོན་ཞིག་དང་རྦད་དེ་ཁྱད་མཚར་ནས་གོན་ནས་འདི་འདྲ་ཡོད་རེད། རྦད་དེ་གུ་ཡངས་པོ་ཞེ་དྲག་གོན་ནས་འདི་འདྲ་ཡོད་རེད། ད་འདི་ཁོ་རང་གི་འདྲ་སེ་ཡུལ་སྲོལ་གྱི་ད་འདི་ནང་ལ་གོམས་གཤིས་བཟོ་འདྲ་ཆགས་བྱས་ཕ་མ་གི་གཤིས་ཀ་འདི་འདྲ་ཆགས་འགྲོ་གི་འདུག་ཨ། ཕ་མས་ལ་སྤུ་གུ་ལ་གཤིས་ཀ་འདི་འདྲ་ཆགས་འགྲོ་གི་འདུག་ཨ། ད་ཡིན་ནའི་ལས་ད་ལྟ་ཡིན་ན་ད་ཚང་མ་ལོ་རྦད་དེ་མཉམ་འདྲེས་བྱས་འདྲེས་བྱས་འདྲེས་བྱས་རྦད་དེ་མི་ཆ་ཚང་ལོ་ག་འདྲ་ལབ་དགོས་རེད། འདྲ་པོ་ར་ཅིག་ཆགས་འགྲོ་གི་ཞིག་འདི་འདྲ་ར་ཆགས་འགྲོ་གི། ཁོ་དམིགས་བསལ་གྱི་དེ་འདྲ་ཁྱད་པར་གང་ཡང་མི་འདུག་དཔེར་ན་དབུས་གཙང་གི་འདི་དབུས་གཙང་སྤུ་གུ་རེད་ཤག་ཕ་གི་ཁམས་པའི་སྤུ་གུ་རེད་ཤག་ད་ལྟ་དབྱེ་བ་གསལ་པོ་ཞེ་དྲག་ཕྱེ་ཐུབ་མི་འདུག་ཁ་ནས་སྐད་ནས་ལྟ་ན་ར་ཅི་མ་ཤོག་དེ་འདྲ་བཟོ་ཅིག་ཆགས་འགྲོ་གི་ངེས་པར་བལྟས་པ་རོ། རེད་ཤག་རེད་ཤག་འོ་དེ་ལས་སྐད་ཆ་མ་བཤད། ང་ཚོ་མཚམས་མཚམས་ཆུང་ཆུང་གི་དུས་འདྲའི་འཚར་ལོངས་དང་འདྲ་ཞིག་དུས་ག་ལག་གི་བཀོད་ཡག་ཅིག་མེད་པས། ད་འདི་ད་དངོས་གནས་ཞེད་སྣང་ཚ་པོ་འདུག་འདི་དངོས་གནས་རེད། འདི་དངོས་གནས་རེད། འདི་ཞེད་སྣང་ཚ་པོ་འདུག་འདི་ངས་ལས་ཧ་གོ་མ་སོང་། དངོས་འབྲེལ་སུ་ཁ་ཤས་ད་ཁ་ཤས་ད་ག་འདྲ་ལབ་དགོས་རེད། ད་འདི་དངོས་གནས་བྱས་ན་རང་བཀོད་ཡག་ཡིན་ནའི་འདྲ། འདི་མི་ལ་བལྟས་ལས་ཀ་བྱེད་དགོས་རེད་བ། ངས་ཕར་ལྟ་ན་རེད་བ། མི་ལ་བལྟས་ལས་ཀ་བྱ་གལ་ཆེ་མེད། དཔེར་ན་སྤུ་གུ་ཁ་ཤས་འཚུབ་བདེ་ཚ་པོ་ཞེད་སྣང་ཡོད་རེད། ངས་མཐོང་མྱོང་ཡོད་རེད་བ། ངས་ཀྱི་ཆུང་ཆུང་གི་དང་འཁྲིས་ལ་ཞེད་སྣང་ཡོད་རེད། ད་ཡིན་ནའི་སྤུ་གུ་ཁ་ཤས་དོན་མེད་དགོས་མེད་ལྟོགས་ཀྱི་འདུག་ངས་ཧ་གོ་མི་འདུག་དངོས་འབྲེལ་སུ་ཁོས་ནི་གལ་འགན་ལྗིད་པ་ལས་གལ་ཆེ་བ་མ་རེད་རེད་བ། དེ་འདྲ་དངོས་གནས་བྱས་ན་མི་ལ་ལྟ་ལས་ཀ་ལ་ལྟ་བྱས་འདི་བྱེད་དགོས་རེད་བ། ངའི་ལྟ་བ་དེ་ཡང་འགན་ལྗིད་པོ་རེད་ཅོག་རེད། ངས་འདུག་བསམ་བློ་ཞིག་བཏང་མ་རེད་པ། དེ་དག་རྒྱ་ཆེན་པོ་བྱས་བསམ་བློ་བཏང་ན་འདི་ང་ཚོའི་བོད་ཀྱི་ས་ཁུལ་གྱི་ཁོར་ཡུག་འདི་ནང་ལོགས་ལ་དཔེ་ཆ་བཞག་ན་མི་དང་མི་ཕར་ཚུར་ཁོར་ཡུག་ནང་ལོགས་ལ་དཔོན་པོའི་དབྱིངས་དང་འདི་སྟོན་ཡག་དཀའ་པོ་འགྱོ་མེད་པས། འདི་ད་ང་ད་ལྟ་ཧྲང་ཧའེ་ལ་བསྡད་པ་ར། ཨ་ནི་དཔེ་ཆ་བཞག་ན་གཞུང་གནས་ཐོག་གི་ལས་ཀ་དང་འདྲ་ངས་དེ་ཅི་གྲོང་ཁྱེར་བསྡད་བྱས་པ་ཡིན་ན། ང་བརྩི་འཇོག་དང་འདྲ་ད་བརྩི་འཇོག་དགོས་མི་འདུག་འདི་ང་བརྩི་བ་ཟེར་ཞིག་མེད་པས། ད་མི་དང་མི་ཕར་ཚུར་གྱི་客气དང་礼貌། གུས་ཞབས། ཨེ་འདྲ་དཔེ་མང་པོ་འདུག་ག་ད་ང་身份证རེད་པ། ལག་འཁྱེར་ཨེ་འདྲ་བཟོ་ག་ཕྱིན་ནས་ལས་ཁྱེད་རང་སྡོད་དུས་སྡོད་དུས་ལེན་ཡག་ཡོད་རེད། ཁྱེད་རང་ཉི་མ་བདུན་རྗེས་ལ་ངས་ཨེ་འདྲ་ཨེ་འདྲ་བྱེད་ཀྱི་རེད། ཁྱེད་རང་དངུལ་དེ་སྤྲད་དགོས་རེད། དེ་ཨེ་འདྲ་ཨེ་འདྲ་བྱེད་དགོས་རེད། བདེ་པོ་རྒྱབ་ཀྱི་འདུག་ག་ང་ཞབས་ཞུ་འདྲ་ཞིག་ང་ཡང་བོད་ལ་ང་ཡོང་མྱོང་གི་མེད། བྱས་ཙང་ལོ་ང་ཚོས་ཕར་给他过去给他ཟེར་གི་འདུག་ག་ཕར་ཞོག་འཐེན་པས་ཟེར་ནས་འདྲ་བྱས། ཡིན་ནའི་ལས་ནང་ཚང་ད་དཔེ་ཆ་བཞག་ན་ང་འདི་ཆ་དེ། འདི་ག་རེ་འདི་མིན་ག་རེ་ཟེར་电动车། ད་བོད་སྐད་རྒྱབ་ཤེས་མ་སོང་གོ་མ་སོང་། འདི་བྱེད་དུས་འདི་རྐང་གི་འོ་དེ་གོན་མེད་པ། གློག་རྟ་དེ་འདི་བྱེད་དུས་རྐང་གི་ཞྭ་མོ་དེ་གོན་མེད་པ། ཨ་ནི་འདྲ་ཟེར་གོ་མ་སོང་། ཁྱེད་རང་གི་ཞྭ་མོ་དེ་གོན་མི་འདུག་ང་ཚོས་ཁྱེད་རང་ལ་ཉེས་ཆད་འདུག་སེ་འདུག་སེ་བཏང་དགོས་ཁྱི་ཁྱི་ཁྱེད་རང་གི་ཁ་པར་འདུག་སེ་ཁ་བཅད་ད། འདུག་སེ་འདུག་སེ་འདུག་སེ་སྐྱེལ་དགོས་རེད་ཟེར། ད་གལ་སྲིད་བོད་ལ་ཡིན་ན། ང་ཚོ་ཕར་ཁུག་ཤི་ད་ཞོག་འཐེན་ཨ་ནི་ཚུར་ང་ཚོ་རྒྱག་རེས་ཟེར་འདི་ཟེར་བ། གཏོང་རེས་བྱས་ན། འདྲ་མཉམ་རེད་པ། ནས་ལས་ང་ཚོས་ག་འདྲ་བྱུང་རེད་ཟེར་ན་གོ་ས་ཡིན་མདོག་མི་ལ་གོ་ས་ཡིན་མདོག་ལོག་རེད་འདི་ལོག་ད། ང་ཚོ་ལས་སྤྱི་ཚོགས་ཀྱི་ལྟ་བ་མཐོ་པོ་རེད་ཟེར་གོ་ར་ལས་ཀ་བྱེད་མཁན་དེ་གས་ང་ཚོ་ལས་རྐྱང་ལང་བཏང་པས་ཟེར་འདྲ་བྱེད་ང་ཚོ་ལས་ཕར་ཞོག་ད་གུས་ཞབས་པའི་ཚད་མེད་འདྲ་བྱུང་མེད་པས། འོ་འདྲ་རེད་དོ། ང་རང་སོ་སོ་ནས་ཉི་མ་ལོ་ད་ད་འགྲོ་ད་འགྲོ་ཨོ་ཙ་ད་ནི་མི་ཆ་ཚང་ལོ་འདིར་དོ། ད་རིག་གནས་ཡོད་བྱས་སློབ་གྲྭ་ཐོན་མགྱོགས་ཀྱི་མི་ཨ་ནི་ལས་ཀ་དེ་གས་འདི་བྱས་རོགས་ར། ཉི་མ་ཡིན་ན་ལས་ཀ་དེ་གས་བྱེད་མཁན་དེ་གས་ཆ་ཚང་ལོ་དངོས་གནས་དཔེ་མི་སྲིད་ཀྱི་ཧམ་པ་ཚ་པོ་དང་འདྲ་ཞིག་འདུག་བསམ་བསམ་ཞིག་འདུག་ང་ད་ལོ་དེ་དུས་ལོ་ལྔ་ཙམ་ཞིག་རེད། ང་དང་ངའི་པ་ཕ་འདུག་ཚུལ་ད་ང་པ་ཕའི་ཞབས་བདེ་བ་ར་པ་ད་མོར་བཏང་རྒྱ་དེ་དུས་མདུན་དེ་འདི་ཞིག་འདུག་ཨ། ཅའོ་ཅིང་ཟེར་འདྲ་ལོ་ར། ཧ་གོ་མེད། ཉེན་རྟོག་པ་ཟེར་ལབ་ད་འགྲིག་རེད། འགྲིམ་འགྲུལ་ཉེན་རྟོག་པ། འགྲིམ་འགྲུལ་ཉེན་རྟོག་པ་མདུན་དེ་ལངས་འདུག་ཨ། ངའི་པ་ཕས་དེ་དུས་དངངས་སྐྲག་ལངས་རྗེས་དེ་ཕ་ཡོང་ཁང་ནང་སེ་འོར་བསམ་འདུག་པ་ཕས་ཡོང་ཁང་ནང་རྒྱབ་སོང་ཨ། ཐག་རིང་གི་གློག་དེ་རྒྱབ་སོང་ཨ། ཐག་རིང་གློག་ལོག་རེད་པ། དེ་རྒྱབ་དུས་ཨང་ག་རེ་ལོབ་རེད་ཟེར་ན། འདྲ་ཟ་ཉེ་དོ་ར། མོ་ཊ་ནས་བཀག་ད་ས་བཀག་རེད་པ། ད་མི་དེ་མོ་ཊ་ལ་དེ་ད་དེ་གས་བརྟག་དཔྱད་བྱེད་རེད་པ། ངའི་པ་ཕ་འདྲ་ཟ་ཡིན། ཁྱེད་རང་ཡོང་ཁང་ད་ཁྱེད་ང་ཞྭ་རོ་སོ་ཉན་འདྲ་ཟ། དེ་དུས་ངའི་པ་ཕ་སྐད་ལུག་མེད་པས། ད་ངའི་ངོས་ནས་བཤད་ན་ངའི་ཕ་མ་ཟེར་དུས་དངོས་གནས་ངས་40་བརྩི་གི་ཡོད་རེད་ལ། ངའི་པ་ཕ་དེ་དུས་ལོ་དངོས་གནས་རེད་རེད་རེད། 38་39་ཙམ་ཞིག་སླེབས་ཡོད་རེད། མི་གཞན་པ་ཅིག་གིས་ངའི་པ་ཕ་སྐད་ལབ་ཀྱི་ཡོད་རེད། ད་མི་རྒྱ་རིགས་དང་འདྲ་ཁྱེད་སྐད་མ་ཤོར་བ་བྱས་བྱས་སོ་སོའི་ལས་ཀ་སོ་སོས་བྱེད་ཀྱི་ཡོད་རེད། ད་ངའི་པ་ཕས་ལས་མོ་ཊ་བཏང་བསྡད་ཡོད་རེད། མོ་རང་གིས་དེ་འགྲིམ་འགྲུལ་ཉེན་རྟོག་པ་ལས་སོ་སོའི་ལས་ཀ་བྱེད་ཀྱི་ཡོད་རེད། ངའི་པ་ཕ་སྐད་ཁྱེད་རང་ང་ཞ་ར་བཟོ་ཉན་པས་ས་དེ་དུས་ཡོང་ཀོང་ཏུང་གཟབ་གཟབ་མ་བྱས་བྱས་བརྒྱབ་སོང་ཨ། དེ་དུས་ངའི་སེམས་ནང་ལོགས་ཀྱི་བག་ཆགས་ནང་ལོགས་ལ་ག་རེ་ཟེར་ན་དངོས་གནས་ཁོང་ཚོ་གཅིག་ང་ཚོ་ལས་མཐོ་མི་འགྲོ་བསམ་སོང་། ག་རེ་ངའི་པ་ཕས་ལས་འདྲ་ཕ་རྒྱ་རིགས་རྒྱག་མ་ར་བོད་རིགས་མང་ཆེ་འདྲ་ཡིན་གྱི་རེད། དེ་དུས་ཀྱི་སྤྱི་ཚོགས་དང་རེད་རེད་རེད། བྱས་ན་དགོང་མོ་སོང་གི་ལ་གི་ལ་ག་རེ་ས་ཅི་ཅི་མ་ལས་བྱས་ཟེར་གི་པ། དེ་དུས་ང་དེ་དུས་སྤུ་གུ་ཆུང་ཆུང་རེད་དེ་ངའི་བསམ་བློའི་ནང་ལོགས་ལ་ད་བོད་ཀྱི་སྤྱི་ཚོགས་འདི་ག་ལ་དངོས་གནས་ད་ལྟ་ཆ་ཚང་འདྲ་མཉམ་ཡིན་ལབ་ཀྱི་ཡོད་རེད་དེ། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་མིའི་ལས་ཀ་དང་འདྲ་བྱེད་དུས་ང་ཚོའི་སྤྱི་ཚོགས་ཀྱི་ག་འདྲ་ལབ་དགོས་རེད། མཐོ་དམན་ཞིག་འདུག་བསམ་བསམ་ཞིག་འདུག་ད་གོ་ས་ལ། འདི་མངོན་གསལ་དོད་པོ་ཞེ་དྲག་ལབ་ཀྱི་མ་རེད་པ། འདི་མཐོ་རེད་འདི་དམའ་རེད། རྒྱ་གར་ནང་བཞིན་མངོན་གསལ་དོད་པོ་ཡོད་མ་རེད་དེ། སྤྱི་ཚོགས་ཀྱི་ནང་ལ་ཡང་དངོས་གནས་ཀྱི་མཐོ་དམན་གྱི་འདྲ་ཁྱད་པར་ཞིག་འདུག་བསམ་གྱི། ལྷག་པར་དུ་ང་རང་སོ་སོ་ཨ་རིར་སླེབས་རེད་པ། ཨ་ནི་འགོ་ཁྲིད་དང་ད་ལས་ཀ་བྱེད་མཁན་གྱི་འགོ་ཁྲིད་ལ་འདྲ་སླེབས་ཀྱི། ང་གསང་སྤྱོད་འགྲོ་མཁན་ཡིན། ངའི་ལས་ཀ་དེ་ཞིག་ལྟ་རོགས་བྱ་སྲིད། ང་བོད་རིགས་མི་ཞིག་གི་ངོས་ནས་བཤད་ན་ང་ཧང་སང་གོ་དེ་དུས། ད་འགོ་ཁྲིད་ཟེར་དུས་ང་ཚོ་རྦད་དེ་བརྩི་བ་དང་བརྩི་བཀུར་རྒྱུ་ཆེ་མ་རེད། བུ་མོ་དེ་འདྲ་ས། Boss, I'm gonna go to the bathroom. ང་ལྟ་རོགས་བྱ་ས། ང་གསང་སྤྱོད་འགྲོ་མཁན་ཡིན། ངའི་ལས་ཀ་ཞིག་ལྟ་རོགས་བྱ་ས། ཨ་ནི་འགོ་ཁྲིད་ཀྱིས་ལས་ལས་སུ་གཡོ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 ་ལབ་སོང་། འོ་དེ་དུས་ང་དངོས་གནས་ད་མཚམས་མཚམས་སྤྱི་ཚོགས་ཀྱི་དེའི་ཁོར་ཡུག་ཡིན་ནའི་འདྲ། མི་དང་མི་ཕར་ཚུར་གྱི་བརྩེ་བ་དེ་དངོས་གནས་འདྲ་ས་མི་འདུག་བསམ་བསམ་རེ་ཞིག་འདུག་ལྷག་པར་དུ་ང་ཚོ་བོད་ལ་སྔོན་མ་ནས་ལོ་རྒྱུས་ཀྱི་ནང་ལོགས་ལ་མཐོ་དམན་ཡོད་རེད་པ། འོ་འདྲ་བྱས་བྱས་ཏིག་ཏིག་ཏིག་འདྲ་ལས་འགྲོ་མི་འགྲོ་བསམ་བསམ་ཞིག་འདུག་ལྷག་པར་དུ་ད་འདི་ང་ལ་ལྟ་བ་མ་འདྲ་ཅིག་ཡོད་ཨ་ཅག་འདི་ང་ལ་ལྟ་བ་མ་འདྲ་ཅིག་ཡོད་རེད། ད་ག་རེ་ཟེར་ང་ས་ཆ་མང་པོ་ཞིག་ནང་ཕྱིན་པའི་དངོས་འབྲེལ། ད་ད་ལྟ་ཨ་ཅག་རང་གི་ཧྲང་ཧའེ་ཡིན་ནའི་འདྲ་རེད་བ། ཀོང་ཏུང་ལས་གཅིག་པ་རེད། ཀོང་ཏུང་གི་ཀོང་ཀྲོའུ་ཡིན་ནའི་འདྲ། ཧྲེན་ཀྲེན་ཡིན་ནའི་འདྲ། ད་ས་ཆ་འདི་ག་ལ་ཁྱད་ཆོས་གཅིག་ག་རེ་རེད་ཟེར་ན་ཁོ་མཚོ་འགྲམ་གྱི་གྲོང་ཁྱེར་དེ་འདྲ་རེད། ཧང་ཀྲོའུ་ཡིན་ནའི་འདྲ་རེད་བ། ད་སྤྱིར་བཏང་མང་ཆེ་ས་ས་ཆ་འདི་ག་ལ་ཁྱད་ཆོས་ག་རེ་རེད་ཟེར་ན་ཁོ་ཚོ་ད་རྒྱ་མཚོ་དང་ཐག་ཉེ་པོ་བྱས། ཁོ་ཚོ་ལ་སྔོན་མ་ད་ང་ཚོ་སྲིད་བྱུས་ནང་ལོགས་ནས་ཨང་དང་པོ་འཕེལ་རྒྱས་ཡོང་ཡག་གི་གྲོང་ཁྱེར་འདི་ག་རེད་བ། འོ་དེ་ཁོ་ཚོ་ད་ལྟ་ང་ཚོ་མཚོ་འགྲམ་གྱི་གྲོང་ཁྱེར་འདི་ག་དང་སྐམ་ས་གི་ནང་ས་གི་གྲོང་ཁྱེར་འདི་ག་དང་བསྡུར་དགོས་ན་ཁོ་ཚོ་ད་མང་ཆེ་ས་འཕེལ་རྒྱས་ཚར་ཡོད་རེད་བ། འཕེལ་རྒྱས་ཆེ་ཡོད་ཙང་ཁོ་ཚོ་གི་ཚད་གཞི་དེ་མཐོ་པོ་ཞེ་དྲག་ཡོད་རེད། དངོས་གནས། དཔེར་ན་ང་ཚོ་ད་ཧྲང་ཧའེ་ཅིག་ལ་ཆ་བཞག་ན། ཁོ་ཚོ་གིས་སོ་སོ་ལ་བཞག་འཇོག་གི་ཚད་གཞི་དེ་ག་རེ་རེད་ཟེར་ན། ཚད་གཞི་དེ་ནིའུ་ཡོག་དང་། ཐོ་ཁྱོ་དང་ད་ཏུང་ཅིང་དང་དེ་ག་མེད་པས། ཁོ་ཚོ་དང་དེ་འདྲ་གི་འདྲ་པོ་འདྲ་པོ་གི་ཚད་གཞི་ཅིག་བཞག་གི་ཡོད་རེད། འོ་དེ་ཁོ་ཚོ་ཡར་རྒྱས་དཔལ་འབྱོར་གྱི་ཚད་གཞི་གཅིག་པོ་མ་རེད། གྲོང་ཁྱེར་གྱི་ཚད་གཞི་ཟེར་དེ་ཁོ་དཔལ་འབྱོར་གཅིག་རེད་པ། དཔལ་འབྱོར་ཟེར་དུས་ཙམ་པ་ད། ང་ཚོའི་རྒྱལ་སྤྱིའི་གི་གྲོང་ཁྱེར་ཆེན་པོ་ཅིག་གི་ངོས་ནས་ཆ་བཞག་དགོས་ཡིན་ན་དཔལ་འབྱོར་དེ་གཅིག་རེད་པ། དཔལ་འབྱོར་དེ་ལས་སླ་པོ་རེད། དངོས་གནས་སུ་དཔལ་འབྱོར་ཧ་ཅང་ལས་སླ་པོ་རེད། དཔལ་འབྱོར་དེ། ཁོ་སྔོན་ལ་འཕེལ་རྒྱས་བྱེད་བཅུག་དང་ཁོ་དེ་ལོ་ཁ་ཤས་ཤིག་བེད་སྤྱོད་བཏང་དང་ཁོ་དཔལ་འབྱོར་ལམ་སང་འགྲོ་གི་རེད་བ། ད་ཡིན་ནའི་གལ་ཆེ་ཤོས་དེ་རེད། རྒྱབ་དེ་ག་རེ་ཟེར་ན། དཔེར་ན་ཧྲང་ཧའེ་ཟེར་གི་གྲོང་ཁྱེར་འདིའི་ནང་ལོགས་དེ་འཛམ་གླིང་སྒང་གི་མི་རིགས་མང་པོ་ཅིག་ཡོང་གི་རེད་བ། ང་ཚོ་ཨ་ཅག་རང་ལས་དེ་འགྲོ་མྱོང་ཡོད་རེད། ནིའུ་ཡོག་དང་དེ་བས་འགྲོ་མྱོང་ཧ་གོ་གི་རེད་བ། དངོས་གནས་ཀྱི་རྒྱལ་སྤྱིའི་གྲོང་ཁྱེར་ག་འདྲ་ཅིག་ཡིན་མིན། འཛམ་བུ་གླིང་སྒང་གི་མི་རིགས་འདྲ་མིན་སྣ་ཚོགས་རེད་བ། གདོང་དཀར་པོ་ཡིན་ན་རེད། གདོང་ནག་པོ་ཡིན་ན་རེད། གདོང་དམར་པོ་ཡིན་ན་རེད། ཆ་ཚང་ཕ་གིར་འཛོམས་ཡོང་གི་རེད། ད་དེ་འདྲ་ཅིག་འཛོམས་ཡོང་དུས་ཙམ་པ་དེ་ཞབས་ཞུ་བྱེད་མཁན་གྱི་ད་ཁོའི་ཚད་གཞི་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རེད་རེད་རེད། འདི་ཁོ་དངོས་གནས་རྒྱལ་སྤྱིའི་གི་གྲོང་ཁྱེར་ཅིག་རེད་འདུག་བས་ཟེར་ལྟ་ཡག་འདི་ནང་ལོགས་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་གྲོང་ཁྱེར་འདི་ག་གི་སོ་སོ་ལ་ཚད་གཞི་མཐོ་པོ་ཞེ་དྲག་བཞག་གི་རེད། དཔེར་ན་ཧྲེན་ཀྲེན་ལ་ཅིག་རྒྱུ་ད་ཨ་ཅག་ད་ཨ་ཅག་ང་ཧྲང་ཧའེ་ལ་ད་རྒྱུན་རིང་པོ་བསྡད་མྱོང་མེད། དེ་ལ་འདྲ་པོ་འདྲ་པོ་རེད་བསམ་གི། ཧྲེན་ཀྲེན་འདི་པ་ལ་གུས་ཞབས་ཞེ་དྲག་ཡོད་རེད། ཁོ་ཚོ་གིས་དཔེར་ན་དབང་པོ་སྐྱོན་ཅན་འདི་ག་ལ་ལྟ་རྟོག་བྱེད་ཡག་ཅིག་ད་དཔེར་ད་འདི་གས་ཁོ་སྤྱི་ཚོགས་ཅིག་གི་ནང་ལོགས་དེ་ཚད་གཞི་མཐོ་པོ་གྲས་རེད། ད་ཚད་གཞི་མཐོ་པོ་ཞེ་དྲག་པ་རེད། དངོས་གནས་རྦད་དེ་ཁོ་ཚོ་གི་ཞབས་ཞུ་བྱེད་མཁན་འདི་ག་ལ། ད་ང་ཚོས་དཔེར་ན་ནང་ས་ད་ནང་ས་ཡིན་ནའི་འདྲ། ང་ཚོའི་བོད་ལ་ཡིན་ནའི་འདྲ་རེད་བ། ནང་བོད་གཅིག་པོ་བཤད་ཡོད་མ་རེད། ད་མང་པོ་ཡོད་རེད། ང་ཚོའི་ནང་ས་ལ་གྲོང་ཁྱེར་རེད་བ། འདི་འདྲ་འཕེལ་རྒྱས་ད་དམའ་པོ་ར་བྱེད་རྒྱུ་འདི་འདྲ་ས་ཆ་མང་པོ་ཞེ་དྲག་རེད། ཁོ་ཚོ་གི་ཚད་གཞི་འདི་ད་ད་ག་ཟེ་སླེབས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་འཕེལ་རྒྱས་ཀྱི་འདི་དང་འབྲེལ་བ་ཡོད་རེད་བསམ་གི། ངེས་པར་བལྟས་པ་རེད། ང་ས་ཆ་མང་པོ་ལ་ཕྱིན་པའི་དངོས་འབྲེལ། ཁོ་ཚོ་འཕེལ་རྒྱས་དང་འབྲེལ་བ་རེད། ད་ཁོ་ཚོ་འཕེལ་རྒྱས་དེ་མེད་དུས་ཙམ་པ་ཁོ་ཚོའི་ནང་ལ་ལྟ་བ་མཁྲེགས་པོ་ཅིག་ཡོད་རེད་ད། ཁོ་ཚོ་གི་ལྟ་བ་མཁྲེགས་པོ་རེད། མགོ་མཁྲེགས་པོ་ཡོད་རེད། འོ་དེ་ལས་དེ་རེད། ད་ག་འདྲ་རེད། རྟགས་མཚན་བཟོ་འདྲ་ཅིག་རེད། དཔེར་ན་ཨ་ཅག་རང་ལ་ཧ་གོ་རེད། ཧྲང་ཧའེ་དེ་བ་ཡོད་མགོ་མཁྲེགས་པོ་ཡོད་མ་རེད། དངོས་གནས་ཡོད་མ་རེད། མི་འདུག་ཨ། མགོ་མཁྲེགས་པོ་བྱེད་ས་ཡོད་མ་རེད། ཧྲང་ཧའེ་ཡིན་ནའི་འདྲ། འདི་པ་གི་ས་ཆ་དེ་མི་མགོ་མཁྲེགས་པོ་ཡོད་མ་རེད། ཁོ་གུ་ཡངས་པོ་ཡོད་རེད། ལྟ་བ་དེ་གུ་ཡངས་པོ་རེད། ད་ཡིན་ནའི་ནང་ལོགས་འདི་པ་ལ་ཁོ་ལྟ་བ་དེ་གུ་དོག་པོ་ཅིག་དང་མགོ་མཁྲེགས་པོ་ཞེ་དྲག་ཡོད་རེད། འདི་ནས་དོན་དག་འདི་རེད། ད་དེ་བས་ཀྱང་ག་རེ་ལབ་དགོས་རེད། ཁོར་ཡུག་ཟེར་དེ་མི་ལ་ཤུགས་རྐྱེན་ཐེབས་ཀྱི་འདུག་ཨ། དངོས་འབྲེལ། ཁོ་ཁོར་ཡུག་འདི་ལྟ་བ་མགོ་མཁྲེགས་པོ་ཅིག་ཆགས་འགྲོ་ན་ནང་ལོགས་ལ་ད་སྤུ་གུ་གསར་པ་ལོ་ཆུང་ཆུང་ག་ཚོད་ཡིན་ནའི་ལས་ཡར་འཛུལ་ནའི་ལས་ཁོ་མགོ་མཁྲེགས་པོ་ཆགས་འགྲོ་གི་འདུག་དེ་འདྲའི་བཟོ་འདྲ་ཆགས་འགྲོ་གི་འདུག་ད་ཡིན་ནའི་ལས་ག་ལེ་ག་ལེ་ད། ད་ལྟ་ལོ་ཆུང་ཆུང་དེ་འདྲའི་རིག་གནས་ཡོད་མཁན་ཅིག་དང་བསམ་བློ་བཏང་ཤེས་མཁན་དེ་འདྲའི་ད་མང་རུ་མང་རུ་འགྲོ་གི་འདུག་ཁོང་ཚོ་ལས་དེ་འདྲའི་ལས་བྱེད་པ་ཅིག་བྱེད་ཡ་ཡིན་ནའི་འདྲ། ད་ག་རེ་བྱེད་ནའི་ཡིན་ནའི་འདྲ། མང་པོ་ཅིག་འགྲོ་གི་འདུག་བོད་ལ་ཕར་ལོག་རྗེས། ད་འདི་གས་ཀྱི་ཡར་རྒྱས་ཞེ་དྲག་བཏང་གི་རེད་བསམ་གི། ངས་ཕར་བལྟས་པ་རེད་བ། ད་དེ་ང་ཚོ་ག་འདྲ་ལབ་དགོས་རེད། འདི་བོད་རིགས་ཀྱི་ག་འདྲ་ལབ་དགོས་རེད། ད་དེ་འདྲའི་ལྟ་བ་གོམས་གཤིས་ཅིག་རེད་ལབ་ན་དེ་འདྲའི་སྤྱིར་བཏང་ཡིན་ས་མ་རེད། ངས་ཕར་བལྟས་པ་རེད། དངོས་འབྲེལ། དཔེར་ན་ང་ཚོའི་ངས་གཞན་པའི་མང་པོ་བཤད་ཡོད་མ་རེད། ངའི་གི་སྤུན་ཀྱག་གི་འཚོ་བ་ནང་ལོགས་ཡིན་ནའི་འདྲ། ད་ དེ་འདྲ་སེ་ང་ཚོའི་ཕ་ཡུལ་གྱི་ལོ་རྒྱུས་ཡིན་ནའི་འདྲ་དེ་འདྲ་མང་པོ་བལྟས་པ་རེད་བ། དེ་འདྲ་མི་འདུག་དངོས་གནས་མི་འདུག་ད་དེ་ག་འདྲས་སེ་བྱུང་ཤག་ཟེར་ན། ད་ཁོར་ཡུག་འདི་ནང་ལོགས་ཀྱི་ལྟ་བ་མགོ་མཁྲེགས་པོ་དེ་མི་ཚང་མ་ན་ཚ་ནང་བཞིན་འགོས་འགྲོ་གི་འདུག་ན་ཚ་ནང་བཞིན་འགོས་འགྲོ་གི་འདུག་དཔེར་ན་ཁོ་ལོ་ཆུང་ཆུང་ཡར་འཛུལ་དུས་ཙམ་པ་ཁོ་དངོས་གནས་བྱས་ཤེས་ཀྱི་དེ་འདྲ་མ་རེད། ཁོ་དེ་འདྲ་མི་མདུན་དུ་འབོར་ཤོག་འཁྲབ་ཡ་ཨོ་དེ་ཡང་ཅིག་ད་མི་ལ་རྐང་ཟེར་ན་བརྙས་དགོས་དེ་འདྲ་མ་རེད། ད་ཁོར་ཡུག་འདི་ནང་ལོགས་མི་མང་པོ་ཅིག་བྱས་ཡོང་དུས་ཙམ་པ་དེ་འོང་ཁོ་རང་སོ་སོ་དེ་འདྲ་མ་བྱས་ན་ཁེ་ཕན་ལ་གནོད་རྒྱབ་དེ་འདྲ་རེ་བྱས་བྱས་མི་མང་པོ་ཅིག་ལད་ཟློས་བྱས་ཡོང་གི་འདུག་ད་ཅིག་ཡ་ཅིག་སྡུག་འགྲོ་གི་འདུག་ད་ཡིན་ན་ད་ལྟ་ཡིན་ན་ནི་དྲག་ཞེ་དྲག་ཕྱིན་ཡོད་རེད་བ། ཨ་ཅག་རང་གི་ལས་ཧ་གོ་རེད། དངོས་གནས་ད་ལྟ་དྲག་ཞེ་དྲག་ཕྱིན་ཡོད་རེད། ད་ལྟ་ཕ་གིའི་རྒྱུ་དང་དེ་འདྲ་ཁོ་ང་ལ་སྐད་ར་ཅིག་ལབ་ཀྱི་ལབ་ན་ཁོ་བརྙན་ཐུང་ཅིག་པར་དང་ཉན་རེད་བ། ཏག་ཏག་བཟོ་གི་འདུག་བ་དེ་འདྲ་བྱས། ད་འདི་ཡར་ཞེ་ན་དྲག་ཞེ་ན་ཕྱིན་ཡོད་རེད་བསམ་གི་ངས་ཕར་བལྟས་པ་རེད་བ། འདི་ངའི་ལྟ་བ་བཟོ་འདྲ་ཅིག་ཡིན་ད། ས་ཆ་མང་པོ་ལ་ཕྱིན་པ་རེད་བ། ད་ང་རས་མཇུག་སྡོམ་ར་ཅིག་རྒྱག་དགོས་ཡོད་ན་དེ་འདྲ་ར་ཅིག་མཐོང་གི་ལ། རེད་རེད་རེད། ད་འདི་ཁ་པར་ལོག་ཏོ་ར་དཔེ་ཆ་བཞག་ན་ཚོང་ལས་དང་འབྲེལ་ག་ལ་དཔེ་ཆ་བཞག་ན་རང་ཚོང་ཁང་ཅིག་ཕྱིན་ནས་ལས་དེ། ད་ནང་ཆེན་ས་ཁུལ་ལ་ཁོ་འདི་ཡག་པོ་འདུག་ཨ། རྣམ་འགྱུར་ཡག་པོ་འདུག་ཨ། འདི་ནི་རེད་པ། ཁོ་གྲོང་ཁྱེར་འདི་ག་རེ་ཟེར་ན་འཚོ་བ་མགྱོགས་པོ་བྱས། ཁོ་ཁོང་དང་འབྲེལ་ག་ལ་རྣམ་འགྱུར་དང་འབྲེལ་ལས་ཁོ་ཚོང་ལས་འདི་ཅིག་འདུག་པ། མ་རྩ་དང་འབྲེལ་ལོག་རེད་ཁོའི། རེད། ཁྱད་ཆོས་ཅིག་རེད་པ། གལ་སྲིད་རང་གི་རྣམ་འགྱུར་སྡུག་པོ་བསྟན་ན། རེད། རྒྱ་ནག་ལ་ཚོང་རྒྱབ་ནས་ད་ག་རང་མ་རེད། ཚོང་ཁང་ད་ག་རང་མ་རེད། རང་ཚོང་རང་བྱེད་ཤེས། ཟླ་བ་གཅིག་འགོར་མ་རེད། ཁང་ག་རེ་ཟེར་ན་ཁང་གླ་དང་དེ་དེ་བོད་ནང་བཞིན་གྱི་ཨིན་ཇི་གོ་བ་དང་འབྲེལ་བ་མ་རེད། ཁོང་ཚོ་གང་ལྟར་ཟླ་བ་གཅིག་ཙམ་ཞིག་རང་ཚོང་ཡག་པོ་མེད་ན་ལམ་སང་ཧུར་ཁུབ་དེ་ལམ་སང་ཧུར་ད་རྒྱ་གར་ངོས་ནས་ཟེར་ན་快速迭代། ལམ་སང་ལམ་སང་བྱས་ཆོག་རེད། བྱས་ཙང་འདིའི་ཐོག་ནས་བྱས་ན་ག་རེ་ཟེར་ན་ཁོ་ཚོང་རྒྱབ་མཁན་ཅིག་ཡིན་པའི་ཆོག་ཤིང་གོ་རེད། གལ་སྲིད་ང་ས་ཆ་དེ་གཅིག་མ་རྩ་རེ་ཞིག་བསྐོར་ན་ངས་ཡིན་གཅིག་མིན་གཅིག་དེ་རྣམ་འགྱུར་ཡག་པོ་རེད་ཟེར་བ་ར། ད་གལ་སྲིད་ཨིན་འདྲས་སུ་ཡིན་ཕ། འདི་ལོ་ན་政府 government སྲིད་གཞུང་གི་འདྲ་གི་འདི་དེ་ཚོང་གི་འདི་དང་དེ་ཡོད་མ་རེད་པ། ཁོང་ཚོ་ཚོང་ཁང་དང་འདྲ་བཙུགས་མཁན་དེ་གལ་སྲིད་རང་རྣམ་འགྱུར་ཡག་པོ་མེད་ན་དེ་རིང་གི་རང་གི་ཅིག་བཞག་རང་གི་སོ་སོའི་དངུལ་དང་ཁེ་ཕན་ལ་འགྱུར་ལྡོག་དང་འདྲ་ཡོད་ར། དེ་རག་ལས་ཡོད་ར། དེ་རང་ལ་ཅིག་བྱས་ན་རང་ལ་རྣམ་འགྱུར་ཡག་པོ་བསྟན་གྱི་ཡོད། ད་ཡིན་ནའི་ལས་མང་ཆེ་ཕ་གིའི་ལས་ཀ་བྱེད་མཁན་མེད་པས། government ནང་ལས་ཀ་བྱེད་མཁན་དེ་གི་མང་ཆེ་ག་རེ་ཟེར་ན་དེའི་སྐབས་ལ་རག་འདྲ་ཞིག་རག་ལས་ཡོད་མ་རེད་པ། ཨོ་འདུག་སེ་འདུག་བ། དོན་དུ་ང་ཚོ་བོད་ཀྱི་དེ་གའི་དངོས་གནས་སྡུག་པོ་ཡོད་རེད་ལ། ང་ཚོའི་ལས་ཕར་ཨོ་ཙི་གི་རེད་པ། རེད་རེད་རེད། ད་ལྟ་མ་བཏང་བ་ལས་100%ཡོད་རེད་རེད་བ། ཕྱོགས་བསྡུ་ཡོད་རེད། དངོས་འབྲེལ་རེད། མ་བཏང་བ་དང་དེ་འདྲས། དཔེ་ཆ་བཞག་ན་འདི་ཕྱོགས་བསྡུ་ཡོད་རེད། མོ་ཊ་བཏང་ཡག་འདི་མེད་པས། མོ་ཊ་སློབ་གཉེར་གྱི་ལྕགས་ཤོག་མོ་ཊ་སྦྱང་ཡ། ཁོ་ན་ཚོ་ལས་གཏོང་ལས་བྱས་ན་ཁོ་ན་ཚོ་གླ་སྤྲད། ཁོ་ན་ཚོ་ང་ཚོ་ཚུལ་ཞིབ་ཞིབ་ཉེར་བ་ང་ཚོ་ཕར་དངུལ་སྤྲད་བྱས། མོ་ཊ་སློབ་ད་ལབ་གོ་ར། ཨ་ནི་རེད་རེད་རེད། རྒྱབ་སྐད་ལབ་མེད་ལབ་ཞར་ཡིན་པས་ལབ་ཁྱེར་མོ་ཊ་བཏང་ཤེས་མི་བས་ན། འདྲ་ཨ་ནི་ང་ཚོས་ད་དུང་ཐོག་མ་ངས་མཐོང་བྱུང་། ཁ་སང་ངས་མཐོང་བྱུང་དེ། ཁ་བཏགས་གཡོག་ང་རང་སོ་སོ་ལས་དེ་དུས་ཡིག་ཚད་འདོན་དུས་ཨ་ནི་ཐ་མག་ཉོ་དགོས་འདུག་ཁ་བཏགས་གཡོག་དགོས་འདུག་མགོ་དེ་ག་རེ་མང་ཅིག་བྱེད་དགོས་འདུག་འདྲ་ཡང་བོད་ལ་མ་གཏོགས་འདྲ་ཡོད་ཀྱི་མ་རེད་བསམ་བསམ་སོང་ཨ། དངོས་གནས་བྱས་ན་ང་ཚོ་ཕར་དངུལ་འདི་ཕྱོགས་གཏོགས་ཡོད་རེད། འདི་ཨ་ཅག་རང་མེད་པས། ད་འདི་ངས་དངོས་གནས་ངའི་ཨ་ཅག་རང་ལབ་འདི་ཕྱོགས་གཏོགས་ཡོད་རེད། འདི་ཕྱོགས་གཏོགས་ཡོད་རེད་དངོས་འབྲེལ། འདི་ག་རེ་ཟེར་ན་ཁོ་དངོས་གནས་འདི་འདྲའི་མགོ་མཁྲེགས་པོ་ཅིག་ཆགས་བསྡད་ཡོད་རེད། འདི་དངོས་གནས་བོད་གཅིག་པོ་མ་རེད། འདི་ས་ཆ་མང་པོ་ཅིག་འདི་འདྲ་ཆགས་བསྡད་ཡོད་རེད། རེད་རེད་རེད། ངས་དེང་གི་བཤད་རྒྱུ་འདི་རེད། ཨ་ཅག་རང་གིས་ཟེར་ན་ད་ཚོང་ཟེར་གི་འདུག་ཨ། ངས་ད་ནི་འདི་ཚོང་མ་རེད་བསམ་གི། དཔེར་ན་ད་ཧྲང་ཧའེ་དང་འདི་འདྲའི་ས་ཆ་ལ་ཆ་བཞག་ན་རེད་བ། ཁོང་ཚོ་གི་དམིགས་ཡུལ་འདི་ག་རེ་ཟེར་ན་ད་ངས་དེང་གི་བཤད་རྒྱུ་ནང་བཞིན་རེད། རྒྱལ་སྤྱིའི་གི་གྲོང་ཁྱེར་དཔེ་སྐད་གྲགས་ཆེན་པོ་ཅིག་བཟོ་འདོད་རེད་བ། ད་ཤང་ཀང་ཡིན་ནའི་རེད། ཆ་ཚང་འདི་འདྲ་རེད་བ། ཁོ་ཚོ་གི་ངོས་ནས་ཆ་བཞག་ན་ཁོ་ཚོ་འཛམ་བུ་གླིང་གི་མི་ཆ་ཚང་ཡོང་གི་ཡོད་རེད་བ། དཔེར་ན་མི་རིགས་དཀར་པོ་ཅིག་དང་མི་རིགས་ནག་པོ་ཅིག་ཡིན། ད་ང་ཚོ་མི་རིགས་སེར་པོ་ཡིན་ནའི་འདྲ། ང་ཚོ་གི་འཚོ་བའི་གོམས་གཤིས་ཐོག་ལ་ཡིན་ནའི་འདྲ། བྱེད་སྟངས་བྱེད་ལུགས་ཐོག་ལ་ཁོ་ཁྱད་པར་ཤུགས་ཆེན་པོ་ཡོད་རེད་བ། ཁྱད་པར་ཤུགས་ཆེན་པོ་ཡོད་དུས་ཙམ་པ་མི་ཚང་མ་ལོ་ཨོ་ཡ། དེ་ལ་ཡོང་ནས་གྲོགས་པོ་ཅིག་དང་ཡོང་འདོད་པ་ལས་ཀ་བྱེད་འདོད་པ་ད་ཨ་ཅག་ནང་ལ་དེང་གི་ལམ་སྐྱོ་ཚོང་བྱེད་ནས་གྲོགས་པོ་ཅིག་འདི་འདྲ་ཅིག་བྱེད་དགོས་ཡོད་ན་ཁོ་ཞབས་ཞུ་དེ་ཚད་གཞི་མཐོ་པོ་ཞིག་རག་རེད། འོ་དེ་ཁོ་ཚོ་འདི་ལ་དོ་སྣང་བྱེད་དགོས་རེད། ད་ང་ཚོའི་ནང་ལོགས་ལ་ག་རེ་རེད་ཟེར་ན་ད། ག་འདྲ་ལབ་དགོས་རེད། ཁོ་ད་ག་ཚོད་ཡོད་མ་རེད་བ། ཁོ་ལ་དམིགས་ཡུལ་ཆེན་པོ་དེ་ལས་ཡོད་མ་རེད། དཔེར་ན་ང་ཚོའི་ལྷ་ས་གྲོང་ཁྱེར་གྱིས་ང་རྒྱལ་སྤྱིའི་གྲོང་ཁྱེར་ཆེན་པོ་ཅིག་བྱེད་ཀྱི་ཡིན་ཟེར་དེ་འདྲ་གསུང་མ་རེད་བ། རེད་བ། དངོས་འབྲེལ་ཟེར་གི་རེད་བ། ཁོའི་དམིགས་ཡུལ་དེ་ག་རེ་རེད་ཟེར་ན་ངེད་ལ་ཨོ། ང་དེ་འདི་སུ་དཔལ་འབྱོར་དེ་ཡར་བཏང་ཡ་ཅིག་དང་མི་མང་གི་མང་ཚོགས་ཀྱི་དཔལ་འབྱོར་ཡར་བཏང་ཡ་ཅིག་དང་ད་རྗེས་མ་འདི་སུ་ངེད་ལ་ནང་སའི་ནང་ལོགས་དེ་ད་ཡག་པོ་ར་ཅིག་དེ་འདྲ་ཅིག་བྱུང་ན་བསམ་གི་རེད་བ། ཁོས་དེའི་ཐོག་ལ་ཤུགས་རྒྱག་གི་རེད་བ། དེ་འདྲ་བཟོ་ཅིག་རེད་བསམ་གི། ད་དམིགས་ཡུལ་དེ། རང་གིས་ཟེར་ན་གྲོང་ཁྱེར་གྱི་དམིགས་ཡུལ་ཆ་མེད་ཙང་ཨ་ནི་ཁོ་ན་ཚོས་ཅེས་འགྲིག་མ་རེད་ལ། རེད་རེད་རེད། ག་རེ་ཟེར་ན་དམིགས་ཡུལ་མ་འདྲ་ན་ད་ཁོ་བྱེད་སྟངས་བྱེད་ལུགས་དེ་ལ་འགྲིག་མ་རེད་བ། ད་དཔེར་ན་ང་ཚོ་ལྷ་ས་གཅིག་གི་ངོས་ནས་ཆ་བཞག་ན་ད་ཁོ་པའི་ 政策 འདི་གོ་སྒྲིག་གི་དོན་དག་རེད། གོ་སྒྲིག 政策 ཡིན་ནའི་འོག་ལ་མ་འདི་ང་ཚོའི་ཕར་ཚུར་བྱ་སྤྱོད་འདྲ་ལ་རྣམ་འགྱུར་ག་འདྲ་བསྟན་མཁན་ཡིན་པ། དཔེ་ཆ་བཞག་ན་ང་ཚོ་ཚུར་སྐད་དང་སྨན་ལབ་དུས་ང་ཚོའི་རྣམ་འགྱུར་ག་འདྲ་ཡིན་པ་འདི་ང་ཚོས་འདྲ་བསམ་བཏང་མ་རུང་། ང་ཚོའི་གྲོང་ཁྱེར་ནི་ག་རེ་འདྲ་རྒྱལ་ཁབ་འདི་དག་འདྲ་འགྲོ་བ་འདྲ་བཏང་མ་རུང་། འདི་རང་གི་འདི་ རེད་རེད་རེད། 领导视角 རེད་རེད་རེད། 政策者视角 ཟ། རེད་རེད་རེད། ཡག་པོ་སོང་། རེད་རེད་རེད། ཨ་ཅག་རང་ཡག་པོ་བཤད་སོང་། རེད་རེད་རེད། རེད་རེད། ད་ག་རང་གི་འདི་སོང་འདི་འདྲ་བཟོ་ཅི་རེད། སྲིད་ཇུས་བཟོ་མཁན་དེའི་སྒང་ནས་སྐད་ཆ་བཤད་དགོས་རེད། ངས་ཟེར་ན་ང་ཚོ་མ་བྱ་སྤྱོད་བྱེད་མཁན་ཞིག་མེད་པས། འདི་ང་ཚོ་འདི་འདྲ་སྲིད་ཇུས་གོ་དང་ང་ཚོའི་གྲོང་ཁྱེར་གནས་ག་ག་བ་སླེབས་ཡོད་མེད་དང་འདི་འདྲ་བསམ་བློ་འཁོར་མ་རེད་པ། ང་ཚོས་ཚུར་སྐད་ལབ་དང་ང་ཚོས་བྱ་སྤྱོད་ག་འདྲ་བསྟན་དགོས་མ་རྣམ་འགྱུར་ག་འདྲ་ཡིན་འདི་ང་ཚོ་རག་ལས་ཡོད་རེད། འོ་རེད། རེད་རེད་རེད། རེད་རེད་རེད། ནས་རེད། ད་ཡིན་ནའི་ད་ང་ཚོ་འདི་རེད་པ། མི་དཀྱུས་མ་རེད་པ། ང་ཚོ་མི་དཀྱུས་མ་རེད་པ། དེ་འདྲ་རེད་ད། ད་ང་ཚོ་ ད་ཡིན་ནའི་ད་ལྟ་དྲག་རུ་ཞེ་དྲག་ཕྱིན་བཞག་ཟེར་ནས་ སྲིད་ཇུས་དང་འདྲ་འགྱུར་ལྡོག་བཏང་མདོག་མ་རེད། རེད་རེད། ཡིན་ནའི་འདྲ་རྐྱང་ལ་གཏོང་རྒྱུ་མི་འདུག་སུ་ངས་ཕ་མ་དང་འདྲ་ཉོག་མི་འདུག་ལ། དེ་བས་ཀྱང་གི་སྤུས་སྐད་དང་འདྲ་དང་ག་རེ་འདྲ་མེད་པས། ད་སུ་ཞབས་ཞུ་བྱེད་ཉན་ལ་ང་ཚོས་ཕར་རྐྱང་ལ་མ་བཏང་བྱས། ཁྱེད་རང་ཚོས་ཐ་མག་གཅིག་འདི་གཉིས་འདི་ཡང་རྗེས་མ་ང་སྤུ་གུ་འདི་སྙིང་རྗེ་དངུལ་མེད་མགྱོགས་འདི་ཐ་མག་འདི་ཡོད་པས་འདི་ཡོད་མ་རེད། ཁ་བཏགས་ཡོད་པས་ཡོད་མ་རེད། འདི་ད་ཆ་རེད་འདུག་རྐྱང་ལ་གཏོང་མི་ཡོང་། རེད་རེད་རེད། དངོས་གནས་རེད། ང་ཚོའི་ རེད་རེད་རེད། ད་ང་ཚོའི་གྲོང་ཁྱེར་ཡིན་ནའི་འདྲ། ང་ཚོའི་ད་ལྟའི་སུ་གུ་ལ་དཔལ་འབྱོར་གྱི་འདི་སྣང་བ་དེ་ཞེ་དྲག་ཡོད་མ་རེད། དཔལ་འབྱོར་གྱི་ཀླད་པ་ཞེ་དྲག་ཡོད་མ་རེད། བྱས་ཙང་མི་ཆ་ཚང་ལོག་གི་རང་ལ་ཅ་ལག་ཅིག་ལབ་པའི་ཞོག་འདི་འགོ་ཁྲིད་མིན་འགྲོ་བསམ། འདི་ཅིག་རང་དགེ་ལགས་མིན་འགྲོ་བསམ། དངོས་གནས་བྱས་མ་རེད། འདི་རང་གི་དངུལ་སྤྲད་པ་རང་རང་སོ་སོ་དངུལ་སྤྲད་མཁན་ཡིན་ན་རང་སོ་སོ་གང་ལོག་རེད། ཡིན་ནའི་ལོ་ཁོ་རང་ཚོས་ལབ་མཁན་ཡིན་པའི་ཞོག་ཅིག་འགོ་ཁྲིད་རེད་བསམ། ཨ་ནི་བརྙས་བཅོས་ཟེར་བསྡད་ཀྱི་འདུག་ཨ། འདི་དེ་རེད། ངས་ཅང་ཡག་པོ་ཞིག་རག་མི་འདུག་རེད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 ། ཅ་ས་དོན་དག་དང་འོ་འདུག་སེ་རེད་ཅག་གཞན་པའི་ཅ་ས་ཁ་བྱང་མ་རེད། གན་ཇི་ཐོག་ལ་ཡོད་རེད་པ། རེད་རེད་རེད། རེད། རེད། འོ་དེ་འདུག་བཏང་ན། རྒྱ་ནག་དང་ཡང་བཏང་ན་རེད། ད་ང་ཁ་སང་འདི་བར་ཧྲེན་ཀྲེན་འདི་བར་ཕྱིན་པ་ཡིན་པ། སྐྱིད་པོ་ར་ཞིག་འདུག་དངོས་འབྲེལ་སུ་ཡོད། ཧྲེན་ཀྲེན་འདི་བར། ངས་ཁོང་ཚོར་རྟག་པར་འདི་ཟེར་གི་ཡོད། འདྲ་སུ་སོ་སོ་ད་ལས་ཀ་བྱེད་ཡ་ཡིན་ནའི་འདྲ། སོ་སོ་འདི་ཡིན་གཅིག་མིན་གཅིག་ད་ལས་ཀ་བྱེད་ནའི་མེད་ནའི་འདྲ། ད་སོ་སོ་གང་ལྟར་འདི་འདྲ་གི་གྲོང་ཁྱེར་འཕེལ་རྒྱས་ཚར་འདི་འདྲ་ནང་ཡོང་དགོས་རེད་ཟེར་གི་ཡོད་རེད་བ། ག་རེ་ཟེར་ན་དངོས་གནས་ཧང་ཞེད་སྣང་སངས་གི་འདུག་མི་འདི་ག་གི་བསམ་བློ་བཏང་སྟངས་ཅིག་དང་བྱེད་སྟངས་བྱེད་ལུགས་དེ་དངོས་གནས་འདུག་ཨ། ཁོང་ཚོ་གི་ཀླད་པ་འདི་ཡིན་ནའི་འདྲ་ཧང་སངས་གི་འདུག་ཁ་སང་ང་ཧྲེན་ཀྲེན་འགྲོ་ཙམ་པ་དེ་ངས་ག་རེ་མཐོང་བྱུང་ཟེར་ན། ཁོང་ཚོའི་མི་མེད་གནམ་གྲུ་དང་无人机གི་མེད་པས། ཁོང་ཚོ་མངགས་ཟས་རྒྱག་གི་外卖རྒྱག་གི་མངགས་ཟས་རྒྱག་གི་མི་མེད་གནམ་གྲུ་གི། ངས་ངར་དོན་དུ་ཨའི་ཁེ་ཕེ་ཕ་ཕེར་ཚུར་ཕེར་རྒྱལ་བོ་བྱེད་ཀྱི་ག་རེ་ཡིན་ན་བསམ་གྱི་རེད་བ། དེ་ནས་བི་འདྲ་ཕ་ཕ་ཡར་ཙར་འགྲོ་ཙམ་པ་དེ་བི་ག་བི་ག་མི་མང་པོ་ཅིག་འཛོམས་བསྡད་ཤག་མི་མང་པོ་ཅིག་གི་བརྙན་ཐུང་པར་ར་ཞིག་བལྟས་བསྡད་ཤག་ནས་བལྟས་པ་ཡིན་པ། དངོས་གནས་འདི་མངགས་ཟས་རྒྱག་གི། དེ་ནས་འདི་ཅི་རེད། དོན་དུ་ལམ་ཁ་གང་དེ་འདི་ཞིག་འདུག་ཁ་ལོ་བ་མེད་མགྱོགས་མེད་པས། མོ་ཊ་བཏང་ནས། ཁ་ལོ་བ་མེད་མགྱོགས་མོ་ཊ་བཏང་ནས་ཧྲེན་ཀྲེན་ད་ནི་མང་པོ་ཞེ་ན་འདུག་ཨོ་འདུག་ཆོག་གི་འདུག་ཧྲེན་ཀྲེན་ད་ནི་མང་པོ་ཞེ་དྲག་འདུག་ང་ལ་ང་ཞེ་ན་མཐོང་བྱུང་། ང་ཅིག་བཀག་དགོས་བསམ་དེ་ལས་ང་དུས་ཚོད་རག་མ་བྱུང་། ཁོ་ཚོས་ང་ཨོ། ཐེ་སི་ལ་རེད་པས། མོ་ཊ་ཐེ་སི་ལ་རེད་པས། ཐེ་སི་ལ་མ་རེད་མ་རེད། ཁོ་ཚོ་འདི་རེད། འདི་སི་ད་དཔེར་ན་ང་ཚོ་གི་ཏི་ཏི་མེད་པས། དྲ་ཐོག་ནས་མངགས་ཡ་ཡོད་མགྱོགས་མེད་པས། དེ་འདྲས་རེད། དྲ་ཐོག་ནས་སོ་སོས་མངགས་ཡ་འདུག་སོ་སོ་དེ་འདྲས་རྐང་བཙུགས་ནས་དེ་འདྲས་མཉེན་ཆས་ཅིག་ནང་བཙུགས་ད་དེ་འདྲས་མངགས་ཡ་འདུག་ངས་མངགས་རྩིས་བྱས་པ་ཡིན། དེ་ལས་ང་འདི་ནས་ཏག་ཏག་ཏི་ཏི་ཅིག་ནང་བསྡད་བསྡད་ཡོད་པ། ཁ་ལོ་བ་དེ་འདི་ཡག་པོ་ཡོད་མ་རེད། འདི་མ་མངགས་ཟེར་ལབ་ཁོས་ང་བཀག་པ་རེད། ནས་གཡུག་བཞག་རེད། ང་ཚོ་ང་ཚོད་ལྟ་ཅིག་ལྟ་དགོས་བསམ་བྱུང་ནས་འདི་གའི་ཚང་མ་ཡ་མཚན་ཡ་མཚར་པོ་འདུག་ཨ། དངོས་འབྲེལ། འདུག་འདུག་ད་ན་འདི་གའི་དངོས་གནས་འཛམ་བུ་གླིང་སྒང་དེ་གནས་ཚུལ་གསར་པ་ག་རེ་ལྷག་གི་ཡོད་ནའི་འདྲ། ཅ་ལག་གསར་པ་ག་རེ་ཐོན་གི་ཡོད་ནའི་འདྲ། ཆ་ཚང་ལོ་གྲོང་ཁྱེར་འདི་གའི་ནང་སྔོན་ལ་ཐོན་གི་འདུག་ཨ། གྲོང་ཁྱེར་འདི་གའི་ནང་སྔོན་ལ་ཐོན་བྱས་གཞི་ནས་འདི་འདྲ་ཅིག་བྱུང་གི་ཡོད་མེད་ཧ་གོ་འདུག་དངོས་འབྲེལ། འདུག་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 ད་ལྟ་འདར་དབྱངས་ཡོད་ཙང་ད་མི་ཚང་མ་ལོག་གི་ད་སྔོན་མ་ཡིན་ན་ད་ག་པར་ཧ་གོ་གི་རེད་རེད་བ། སྔོན་མ་ཡིན་ན་འདི་འདྲས་ང་ཧྲེན་ཀྲེན་ལ་ཡོང་རྗེས་ངས་འདི་འདྲས་ཝེ་གནམ་གྲུ་གས་འདི་འདྲས་མི་མེད་གནམ་གྲུ་གས་མངགས་ཟས་སྐྱེལ་གི་ཟེར་ལབ། ངས་བོད་ལ་ཕར་ལོག་ཅིག་ཅིག་ལབ་ད་ཁོང་ཚོས་ང་སྨྱོ་ཤ་བསམ་གི་ཡོད་རྒྱུ་རེད་དངོས་གནས། རེད་རེད་རེད། སྔོན་མ་ཁ་པར་མེད་ནི་རེད་བ། རེད། ད་ལྟ་ཁ་པར་ཡོད་ཅིག་ད་ཨོ་ཟེར་ར་བྱེད་མི་ཚང་མས་ཅིག་མ་ཤེས་ནི་རེད་ཏོག་ཙི་ཅིག་ད་བལྟས་ཅིག་ཧ་གོ་འདུག་ཨ། རེད། ད་ཡིན་ནའི་ད་དུང་དངོས་སུ་རྒྱུ་ད་སོ་སོ་དངོས་འབྲེལ་བསམ་བློ་གསར་པ་ཞིག་ན་འཁོར་གི་བསམ་གི་དངོས་གནས་སོ་སོའི་མི་ཚེ་ལ་ཕན་ཞིག་ན་ཐོགས་ས་རེད། མ་ཤོག་ཁུ་དོག་པོ་ཅིག་བསྡད་བསྡད་ན། དེ་གལ་ཆེ་ཧ་གོ་མི་འདུག་ཨ། གལ་ཆེ་ཚོར་གི་མི་འདུག་ཨ། རེད་རེད། ད་དུང་ཅེ་གྲོང་ཁྱེར་དངོས་གནས་དཔལ་འབྱོར་འཕེལ་རྒྱས་ཞེ་ན་ཕྱིན་འགྲོ་གྲོང་ཁྱེར་འདི་ནང་ཁ་ཤས་ཚོང་ཁ་ཤས་ཤིག་ཡང་རང་གི་སློབ་སྦྱོང་བྱ་འདུག་ཨ། ཚོང་གི་ཡོད་རེད་ཡོད་རེད། རེད་རེད། ཁོང་ཚོ་གི་བྱེད་སྟངས་བྱེད་ལུགས་འདི་གས་སྔོན་མ་མི་མང་པོ་ཅིག་གིས་ནོར་འཁྲུལ་ལྷག་བྱས་རྐུབ་སྟོན་བཟོ་བཅོས་བརྒྱབ་བཟོ་བཅོས་བརྒྱབ་ལེགས་བཅོས་བྱེད་རྒྱུ་དེ་འདྲ་རེད། སུ་འདི་ག་ནས་ཞེ་ན་ཅང་ཡོད། ཁོང་ཚོ་བྱེད་སྟངས་བྱེད་ལུགས་ཐོག་ནས་འདྲ་མི་འདི་དངོས་གནས་ཀྱི་འདི་འདྲ་ལུགས་དང་མཐུན་པ་བྱས་ཚུལ་དང་ལྡན་པ་འདི་འདྲ་ཞེ་ན་ཡོད་རེད་དངོས་གནས། དེ་ཙང་དེ་ཤ་དེ་ངས་ངོ་ཤེས་རྒྱུ་རྒྱ་མི་གཅིག་ཡང་ང་འདྲ་ས་དེ་ད་ལྟ་ཧྲང་ཧའེ་ལ་ད་བསྡད་ཡོད་མ་རེད་ས། གོ་སྐབས་ས་བྱེད་ཡོད་མ་རེད་ལ། ད་ལྟའི་ཧྲང་ཧའེ་གི་དཔལ་འབྱོར་གྱི་ཁོར་ཡུག་ཡག་པོ་ཡོད་མ་རེད། ད་ལྟ་ཧྲེན་ཀྲེན་ཡག་པོ་རེད་ས། ཡོད་རེད། ཧྲེན་ཀྲེན་དེ་དེ་འདྲ་བཟོ་བཅོས་རེད། ཁོ་ལོ་ཆུང་ཆུང་བཟོ་བཅོས་རེད་བ། ང་ཚོ་ནང་བཞིན་ལོ་ཆུང་ཆུང་བཟོ་བཅོས་རེད། ད་ཁོ་ལ་དེ་འདྲ་བྱེད་སྟངས་མང་པོ་འགྱུར་བ་རེད། དེ་ལས་ད་དུང་མི་མང་ཆེ་ས་ཅིག་ཧྲེན་ཀྲེན་ལ་དགའ་པོ་ཞིག་ན་བྱེད་ཀྱི་འདུག་ཁོང་ཚོ་ཧྲེན་ཀྲེན་ལ་ཚུར་ཡོང་ཧྲེན་ཀྲེན་ལ་བསྡད་དེ་འདྲ་དགའ་པོ་བྱེད་ཀྱི་འདུག་ཐིག་ཐོག་མེད་པས། དེ་མང་ཆེ་ཚོང་རྒྱབ་ས་དེ་གས་དེ་ག་བ་རེད། ཧྲེན་ཀྲེན་རེད་པས། ཡིན་རྒྱུ་རེད། ཡིན་རྒྱུ་རེད་བ། ཡིན་རྒྱུ་རེད། སྤྱིར་བཏང་འདི་པ་ལ་རེད། གང་ལྟར་ཀོང་ཀྲོའུ་ཡང་མིན་ན་ཧྲེན་ཀྲེན་ལ་ཡིན་རྒྱུ་རེད། རེད་རེད། མང་ཆེ་ས་འདི་པ་ལ་རེད། ཕྱི་ལོགས་ཀྱི་ཚོང་རྒྱག་དེ་འདྲ་ཟེར་གི་ཡོད་རེད་བ། ཅི་ན་ཟེར་ན། ཐིག་ཐོག་ཧྲང་མེད་ དེ་འདྲ་རེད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 ། དེ་འདྲ་རེད། མང་ཆེ་ས་དེ་ག་རེད། གཞན་པའི་འགྲོ་ས་ཡོད་མ་རེད་ད། དེ་ག་རེད། ཨོ་ཡིན་གྱི་རེད། ད་གང་ལྟར་འདི་འོ་ཁྱེད་ཚོ་ཀོང་ཏུང་ངོ་སྤྲོད་དང་དབྱི་ཝུ་དང་ཧྲང་ཧའེ་གཞན་པའི་འགྲོ་ས་ཡོད་ཀྱི་མ། ད་ང་ཚོ་བོད་ལ་དངོས་གནས་སྐྱོན་ཆེན་པོ་ཅིག་ལབ་དགོས་ཡོད་ན་ཨ་ཅག་ངས་ཕར་ལྟ་ན། ད་དངོས་གནས་ངས་མིག་མཐོང་ལག་ཟིན། ང་རའི་ཚོར་སྣང་ཤུགས་ཆེ་ཤོས་ཡོང་ཡག་གི་སྐྱོན་ཆེ་ཤོས་དེ་ག་རེ་ཟེར་ན། ང་ཚོ་མེད་པའི་ཇ་ཁང་ནང་ཁ་བཏགས་གློད་ཡག་དུས་ཚོད་མང་དྲགས་ཆོད་ཤག་ད་ལྟ་ངས་ཕར་ལྟ་དུས་ཙམ་པ་དངོས་འབྲེལ་རེད་ཤག་དངོས་གནས་སུ་རེད་བ། ངས་ ངས་ང་འདི་ང་མི་འདི་འདྲ་མེད་ཟེར་ཁྱོད་ཚོ་ལ་མཐོང་ཆུང་བྱས་ཕྱིན་མེད། དངོས་གནས་ང་རང་ལས་གོམས་གཤིས་འདི་ཆགས་ཀྱི་ག་རེ་ཟེར་ན་བོད་ལ་ལོག་ར་སྐྱིད་ཐག་ཆོད་བྱས་ཚོར་ན་འཚོ་བ་སྐྱིད་ཐག་ཆོད་རེད་བ། བི་གས་ཞོགས་ཀས་གཉིད་ཡར་སད་ར་སྔོན་ལ་ཇ་ཁང་ནང་ཕོར་པ་ཇ་ཞིག་བཏུང་ག་འགྲོ། ཐུག་པ་ཅིག་ཟ་ག་ཕྱིན་ལ། ཨ་དེ་ནས་ཇ་བཏུང་དུས་ཙམ་པ་ཡང་སྐྱིད་ཐག་ཆོད་བྱས་འོང་། ཁ་བཏགས་ལོས་བསྡད་ཀྱི་འདུག་ད་ཡིན་ནའི་ལས་དངོས་གནས་སུ་རང་ད་ལྟ་བོད་ལ་གཅིག་པོ་བཤད་ཡོད་མ་རེད། ནང་ས་གི་གྲོང་ཁྱེར་ག་པར་ཅིག་བརྒྱུད་ནའི་ལས། སྤྱིར་བཏང་ལས་ཀ་མེད་མགྱོགས་དེ་ག་ག་ད་དེ་འདྲ་བྱེད་ཀྱི་རེད་བ། ཡིན་ནའི་རང་ཆོ་ཡོད་མགྱོགས་ས་ཅིག་ལ་བརྒྱུད་ད་ནི་མང་ཆེ་ས་མ་རྐུབ་བཙུགས་དུས་ཙམ་པ་དེ་ཨོ་ག་འདྲ་སེ་ཡར་རྒྱས་གཏང་དགོས་མེད་སྐོར་བཤད་ཀྱི་འདུག་ད་ཡང་ཁ་ཤས་ཀྱིས་འདི་ཟེར་གྱི་རེད་བ། ད་དེ་འདྲ་ཁོང་ཚོ་རྒྱུ་ལ་དགའ་ཐག་ཆོད་པ་རེད་ཟེར་གྱི་རེད་བ། ད་ཡང་ང་ཚོ་ལ་བཤད་སྟངས་ཅིག་ཡོད་རེད་བ། ང་ཚོ་བོད་རིགས་ལ་བཤད་སྟངས་ཅིག་ཁོང་ཚོ་རྒྱུ་ལ་དགའ་ཐག་ཆོད་པ་རེད་ཟེར། ད་ཡང་མི་ཁ་ཤས་དེ་འདྲ་རེད། ཁོང་ཚོ་འདོད་རྔམ་ཆེ་ཐག་ཆོད་ཆོད་རྒྱུ་གིས་ཁྲིད་འགྲོ་གི་འདུག་ད་ཡིན་ནའི་ད་ལྟ་དཔལ་འབྱོར་དངོས་གནས་སུ་ཤུགས་ཆེན་པོ་འཕེལ་རྒྱས་དེ་འདྲ་འགྲོ་གི་ཡོད་རེད། ད་ང་ཚོ་བོད་རིགས་ལ་གཞན་ཕན་གྱི་བསམ་བློ་ཤུགས་ཆེན་པོ་ཞིག་འཁྱེར་བསྡད་ཡོད་རེད། ད་སོ་སོ་ལ་ནུས་པ་ཏོག་ཙམ་མེད་ན་གཞན་ཕན་ག་འདྲ་འགྲོ་གི་རེད་བ། ཉི་མ་དང་འགྲིག་མ་རེད་བ། འོ་དེ་སོ་སོ་འདྲ་སེ་ཁ་བརྡ་ལོས་ཡ་དུས་ཚོད་དེ་ཉུང་ཙམ་བྱས། ད་ཕན་ཚུན་ཡར་རྒྱས་བཏང་ཡ་སྐོར་ཡིན་ནའི་འདྲ། ད་ཨ་ཅག་ངེད་གཉིས་འདི་ལས་དངོས་གནས་ཕན་ཞེ་ན་ཐོགས་ཀྱི་བསམ་གྱི་ཉི་མ་དངོས་གནས་སུ་ད་ངས་རྫུན་མི་བཤད་མེད་རེད་བ། དེ་སང་ང་ཚོས་དེ་མཚམས་རེ་དེ་འདྲ་སེ་ད་ཆོབ་ཚ་པོ་ཅིག་ཡོད་པའི་བཤད་པའི་སྐོར་ཞོར་ལ་དེ་ད་ཡང་འདྲ་སེ་སློབ་གྲྭར་འགྲོ་ཡ་གི་ཡག་པོ་ཅིག་ཉམས་མྱོང་ཅིག་བཤད་ཡ་ཡིན་ནའི་འདྲ་རེད་བ། དེ་འདྲ་བཤད་ཀྱི་འདུག་ད་འདི་དཔལ་འབྱོར་དང་ཐད་ཀར་འབྲེལ་བ་ཡོད་མ་རེད། དེ་ལས་སྤུ་གུ་འདི་ག་ལ་ཕན་ཐོགས་འདུག་ང་ཚོ་ད་ཐད་གཏོང་ཁང་ནང་བརྒྱ་ཆ་100་འདི་འདྲ་ང་ཚོ་ལ་ལོ་ཆུང་འདི་འདྲ་ཡོད་རེད་བ། ཁོང་ཚོར་ཕན་ཐོགས་འདུག་དེ་ཡག་པོ་རེད་ཤག་བསམ་གི། ད་མ་ཤོག་ཆོ་མེད་རྒྱུ་དེ་བཤད་ན་ཡང་སྐྱིད་པོ་ཡོད་རེད་བ། དེ་སྐྱིད་པོ་ཡོད་མི་ཚང་མ་ལོ་དགའ་པོ་བྱེད་ཀྱི་རེད། ད་རྟག་པར་ཆོ་མེད་རྒྱུ་དེ་བཤད་བསྡད་ན་འདི་འདྲ་ཅིག་ཁོ་དོན་སྙིང་མི་འདུག་བ། དངོས་འབྲེལ་ཟེར་གི་རེད་བ། ད་དུང་ང་རང་ལས་བོད་ལོག་དུས་ཙམ་པ་འདི་འདྲ་རེད་ཤག་དངོས་གནས། ཇ་ཁང་སོར་གཅིག་ན་བསྡད་པ་རེད་བ། རྦད་དེ་སྐྱིད་ཐག་ཆོད། འཚོ་བ་དེ་སྐྱིད་ཐག་ཆོད། ཇ་ནི་ཞིམ་པོ་བྱས། ཐུག་པ་ནི་ཞིམ་པོ་བྱས་རེད་བ། ཕ་གིར་བསྡད་བསྡད་ནས་འགྲོ་གི་འདུག་མི་དང་འདྲ་ཁ་བརྡ་ར་ཅིག་ལོས་བསྡད་ནས་འགྲོ་གི་འདུག་འདི་ཁོ་ཆོ་མེད་པ་ཆགས་འགྲོ་གི། ལས་ཀ་མང་པོ་ཅིག་འདི་ག་འདྲ་ལོག་རེད། ལམ་སང་ལམ་སང་ཚར་གི་མི་འདུག་ལྷག་པར་དུ་ད་ལྟ་འུ་གཉིས་ཀྱི་ད་ལྟའི་ལྟ་བ་དེ་ཚོ་ད་ཡང་འུ་གཉིས་གཅིག་བྱས་ན་ལྟ་བ་དེ་གའི་ནོར་འཁྲུལ་ཡོད་ཀྱི་རེད་ལ། གཅིག་བྱས་ན་ལྟ་བ་ཕར་ག་འདྲ་ལོག་རེད། སྦུ་སུབ་དོག་པོ་དང་འདྲ་ཡིན་གྱི་རེད་དེ། མཉམ་སྤྱོད་བྱས་ན་འདྲ་ཡག་པོ་ཞིག་འདུག་བསམ་གྱི། ལྷག་པར་དུ་བོད་ཀྱི་ཞིང་འབྲོག་མང་ཚོགས་དེ་གའི་ཆ་ཚང་ད་འུ་གཉིས་སློབ་སྦྱོང་དེ་ཚོ་བྱས་ཡོད་རེད་ལ། འུ་གཉིས་ལས་སློབ་གྲྭ་ལས་ཨོ་ཙི་ཕྱིན་པ་རེད་པ། ཨ་ནི་ང་ཚོའི་ལོ་ཆུང་ཆུང་གི་ལྟ་བ་ག་འདྲ་རེད་དོ། ཁྱེད་རང་ཚོ་མཉམ་སྤྱོད་ཅིག་བྱས། ང་ཚོ་ལྟ་སྟངས་ནི་ག་འདྲ་རེད་དོ། དེ་ད་ལྟ་སྟངས་རེད། ད་ཡང་གཅིག་བྱས་ན་ནོར་འཁྲུལ་ཡོད་རེད་དེ། འདི་ཁྱད་པར་མ་རེད་པ། རེད་རེད་རེད། རེད་རེད་རེད། ཇ་ཁང་ནང་འགྲོ་ཡ་འོ་མང་པོ་རེད་འདུག་ཇ་ཁང་ནང་དགའ་ཐག་སྐོར་ཆོད་ཀྱི་རེད། མུ་ནས་ང་ཇ་ཁང་ནང་ད་བེད་ད་ང་ར་ལས་འགྲོ་ནས་ལས་དགའ་པོ་ཞེ་པོ་བྱུང་གི་བྱས། རྗེས་དེ་འདི་འདྲས་སུ་ཇ་ཁང་ནང་ཞེ་དྲག་མ་འགྲོ་ཟེར་གི་ཡོད། ང་ར་ལས་སོ་སོ་རང་ནས། ཇ་ཁང་ནང་སྐྱིད་ཐག་ཆོད་བེད་ད། མི་ཤ། ངས་མཚམས་མཚམས་ན་རྒྱ་མི་གཅིག་གཅིག་ནས་གཅིག་ངོས་ནས་བཤད་ན་གནད་དོན་མི་མང་པོ་ཅིག་གིས་འདི་ཟེར་གི་རེད་པ། རྒྱུ་ལ་དགའ་བོ་རེད། གཉིས་ནས་ཆ་བཞག་ན་ཁོ་རང་ཚོ་གྲོང་ཁྱེར་ཆེན་པོའི་ནང་ལོགས་ལ་དངོས་གནས་དེ་བར་ཀ་འཐེན་མ་ག་འདྲ་ལོག་རེད། ཡིན་གཅིག་མིན་གཅིག་འཐེན་ཡག་ཅིག་མི་ཤེས་ཤེས་འདུག་སེ་ཁ་སང་ཉལ་ཁུག་རེད་རེད་རེད། འཚོ་བ་སྐྱེལ་ཐུབ་མ་རེད་པ། དེ་རེད། རེད་རེད་རེད། འུ་ཐུག་ཐོབ་ཚད་ཤོར་རེད་ད། འགྲན་རྩོད་ཤུགས་ཆེན་པོ་རེད་པ། འགྲན་རྩོད་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། སྙིང་རྗེ་ཤོས་རེད་ད། མང་ཚོགས་དངོས་གནས་སུས་ཅིག་གིས་འདྲ་སེ་མི་དཀའ་ལས་རྒྱག་འདྲ་བསྡད་མཁན་ཡོད་མ་རེད། ཨ་ནི་ཡིན་ནའི་ལས་གྲོང་ཁྱེར་ཆེན་པོ་འདིའི་ནང་ལོགས་ལ་དཔལ་འབྱོར་གྱི་འཕེལ་རྒྱས་དང་འདྲ་མགྱོགས་པོ་འདྲ་འགྲོ་དུས་རང་སོ་སོ་འཕེལ་རྒྱས་འདྲ་བསྡད་ན་འཚོ་གནས་བྱེད་ཐུབ་མ་རེད། རེད་རེད་རེད། དེ་རེད། རེད་རེད། དངོས་གནས་རྒྱུ་དང་འདྲ་ཆ་ཚང་ལ་འདྲ་ཡིན་གྱི་མ་རེད། འདི་ང་ཁོ་ན་ད་འདི་ང་ཚོའི་བསམ་བློ་དང་དངོས་གནས་གཞན་མཐུན་པོ་ཞེ་དྲག་ཡོད་རེད། ང་ཚོས་རྟག་པར་དེ་མི་རྟག་པ་ཟེར་གི་འདུག་བ། ད་དེ་མི་རྟག་པ་རེད་བ། དངོས་འབྲེལ་སུ་རེད་བ། ཐམས་ཅད་འགྱུར་འགྲོ་བ་རེད། ད་ཕྱི་ལོགས་ཀྱི་ཁོར་ཡུག་ཡིན་ནའི་འདྲ། ཆ་རྐྱེན་ཡིན་ནའི་འདྲ་རེད་བ། ད་སྔོན་མ་ཡིན་ན་མི་ཚང་མ་ལོ་ལྷོད་ལྷོད་ཅིག་བསྡད་ཡ་དུས་ཚོད་ཅིག་ཡོད་རྒྱུ་རེད། ད་ཡིན་ནའི་རྗེས་དེ་བ་ལ་མང་པོ་ཅིག་འགྱུར་ཕྱིན་འགྱུར་ཕྱིན་མི་རྟག་པ་བྱས་དེ་ཁོ་འགྱུར་འགྲོ་རེད་བ། མི་རྟག་པ་ལ་དེ་བསམ་བློ་དེ་རྟག་པར་འཁྱེར་དགོས་རེད་ཟེར་དེ་བཤད་དུས་ཙམ་པ། ད་འགྱུར་ལྡོག་འདི་ལ་ག་འདྲ་བྱས་བྱས་སོ་སོས་གདོང་ལེན་བྱེད་དགོས་འདུག་སོ་སོས་ག་འདྲ་བྱས་དཀའ་ངལ་དེ་ཐག་གཅོད་བྱེད་དགོས་འདུག་ཟེར་གོ་རེད་བ། ད་ང་རའི་བསམ་བློ་ཡིན། ད་ང་རའི་བསམ་བློ་ཡིན་ན་ངས་ད་ཁོ་ཚོས་རྟག་པར་འདི་ཟེར་གི་བྱས། ང་ལ་དེ་འདྲ་ང་ཚོས་མི་རྟག་པའི་སྐོར་བཤད་པ་རེད་བ། མི་མང་པོ་ཅིག་གིས་ཨ་ཡོ་མི་རྟག་པ་ཟེར་དེ་གོ་ཡོང་པ་རེད་བ། རྦད་དེ་འཚོ་བ་ལ་རེ་བ་མི་འདུག་ཟེར་ཁོ་ཚོས་རྦད་དེ། ངས་ཁྱད་མཚར་དེ་བསམ་བློ་དེ་ཡག་པོ་ཞེ་དྲག་མ་རེད་པས། རེ་བ་མེད་པ་ག་རེ་རེད་ཟེར་ན། ཁོ་ཚོས་འདྲ་ཟེར་བ་ད། ཐམས་ཅད་འགྱུར་བ་འགྲོ་ན་ང་ཤུགས་རྒྱབ་བྱས་ཕན་ཐོགས་ག་རེ་ཡོད་རེད་པས་ཟེར། ང་རྦད་དེ་གད་མོ་ར་ཅིག་ཤོར་ཡོང་གི་བྱས། རྦད་དེ་དངོས་གནས་ག་རེ་ཟེར་ན། མི་དང་མི་གི་བསམ་བློ་བཏང་སྟངས་དེ་ཁྱད་མཚར་ཞིག་ན་འདུག་བྱས། མི་ཁ་ཤས་ཡིན་ན་ཁོའི་ཀླད་པའི་ནང་ལམ་སང་དེང་གི་ཁོ་ཚོས་མི་དེ་ག་གིས་བཤད་པ་ནང་བཞིན་རེད། ད་ངས་ད་བར་དུ་ཤུགས་འདི་འདྲ་རྒྱབ་ཡོད། ད་ཚང་མ་ལ་འགྱུར་བ་འགྲོ་གི་རེད། ཕན་ག་རེ་ཐོགས་རེད། དེ་ལས་ང་མར་ཉལ་བསྡད་ན་སྐྱིད་པོ་འདུག་ཟེར་གི་འདུག་ད་མི་ཁ་ཤས་ཀྱི་སེམས་ནང་ལོགས་དེ་ད་མི་གཅིག་དཀའ་ངལ་མགྱོགས་འཕྲད་བསྡད་ན་ཁོའི་སེམས་ནང་ལོགས་ལ་ཧོབ་བཏང་སྟེ་ཤུགས་ཚོར་སྐྱེ་ཡོང་གི་འདུག་ངས་ད་ལྟ་འཕྲད་མགྱོགས་དཀའ་ངལ་དེ་གནས་སྐབས་ཙམ་ཅིག་རེད་འོང་། གནས་སྐབས་ཙམ་ཅིག་རེད། འགྱུར་ལྡོག་བཏང་ཡ་ཡོད་རེད། དེ་འདྲའི་བསམ་བློ་ཞིག་ཐེབས་ཀྱི་འདུག་དངོས་གནས་བྱས་ན་ང་ཚོའི་སྔོན་མ་དེ་འདྲའི་ཀུན་སློང་འདི་ད་གཙོ་བོ་དེ་མི་ཚང་མ་ལོ་ཡར་རྒྱས་བྱུང་ཡ་ཅིག་དང་ཁོ་སེམས་ཤུགས་སྤྲད་ཡ་ཅིག་ཆེད་དུ་རེད་བ། ཁོ་མར་ཉལ་སྡོད་ད་ཆེ་བ་མ་རེད་ཟེར་དེ་མ་རེད་བ། ཉིན་མོ་གཅིག་མི་གཅིག་གིས་ངའི་འོག་དེ་བརྙན་ཐུང་འོག་དེ་འདི་འདྲ་བཤད་ག་ཡོང་གི་འདུག་ང་ཧང་ཞེ་ན་སང་བྱུང་། ངས་གཞི་ནས་ཚོར་སྣང་བྱུང་བྱས། མི་ཁ་ཤས་སེམས་ནང་ལོ་འདི་འདྲས་འཁྱེར་གྱི་ཡོད་པ་འདྲ་དང་ཁོ་ཚོས། དེ་འདྲ་འཁྱེར་གྱི་ཡོད་པ་འདྲ། ད་འདི་ཞེ་དྲག་གི་གོ་བ་དེ་ལོག་པ་རེད་བསམ་གི། ངས་ཕར་བལྟས་པ་རེད། རེད། འདི་ཉི་མ་ཆོས་ནང་ལོགས་ལ་ འདི་འདྲ་བྱས་ས་མ་རེད། དམིགས་ཡུལ་དེ། ད་སྐུལ་ལྕག་ཟེར་ནས་ལས་ད་ག་འདྲ་མི་མི་ཚེ་འདྲ་རེད་ཟེར་ལབ་ཡ་ཅིག་རེད་པ། འདི་རང་གི་ད་ལྟ་བདེ་སྐྱིད་དེ་ལས་རྦད་དེ་བདེ་གི་མ་རེད་ལ། རང་གི་སྡུག་བསྔལ་དེ་ལས་རྦད་དེ་བདེ་གི་མ་རེད། འདི་འདྲ་སོགས་ཀྱི་བཤད་དགོས་རེད་པ། ད་རང་སྐྱིད་དུས་སྐྱིད་དྲགས་དུས་ཙམ་པ་དེ་སྐྱིད་པོ་དེ་འདྲ་རྟག་པར་བྱེད་ཀྱི་རེད་ཟེར་མ་བསམ་སོགས་རེད་ད། སྡུག་བསྔལ་བས་སྡུག་དྲགས་དུས་ཙམ་པ་ལས་གལ་ཡོད་མ་རེད། འགྱུར་བ་འགྲོ་ཡ་ཡོད་རེད་ཟེར་བ་འདི་འདྲ་བཟོ་འདྲ་བཤད་དགོས་རེད་བ། རེད། རང་ད་ལྟའི་འོག་གི་འཛམ་གླིང་འོག་གི་འཚོ་བ་དེ་བདེ་སྐྱིད་ཡིན་ན་རང་གིས་གཅེས་འཛིན་བྱེད། ག་རེ་ཟེར་ན་དེ་རྟག་པར་ཡོད་མ་རེད་པ། ངས་དེ་གྲོགས་པོ་གཅིག་གིས་འདི་ཟེར། 过度努力也是个错误 ཟེར། ད་དེ་ཚད་ལས་བརྒལ་བ་ལ་ལྟ་སྟངས་དེ་མ་འདྲ་བ་མང་པོ་ཞེ་དྲག་ཡོད་རེད། དངོས་གནས་ཚད་ལས་བརྒལ་བ་ག་འདྲ་ཅིག་གི་ཚད་ལས་བརྒལ་བ་ཟེར་རེད་བ། དེ་ནས་ཤུགས་རྒྱབ་ཟེར་ནས་ལས་ད་ཁོ་ལུས་པོ་གི་ཤུགས་ཅིག་རེད་པས། ཀླད་པའི་ཤུགས་ཅིག་རེད་པས། ད་དེ་ཡང་བཤད་ཡ་མང་པོ་ཡོད་རེད་གྲོགས་པོ། རེད། ངས་བྱས་ན་努力 ཟེར་དེ་ཏིག་ཙི་ཞིག་ག་འདྲས་ལོག་རེད་ཟེར་ན། ད་ལྟའི་སྤྱི་ཚོགས་ཀྱི་དངོས་གནས་ཏིག་ཙི་ལབ་ཡ་མང་དྲགས་དགོས་ཤག་བསམ་བསམ་ཞིག་འདུག 努力 བྱས་པ་ལས་རང་སོ་སོ་ཡོད་པའི་དགའ་ཞེན་ཡིན་མདོག་ཅ་ལག་དེ་འདུག་སེ་དེ་བྱས་ན་དགའ་ཡོད་རེད་བསམ་གྱི་འདུག་ད་ཁ་ཤས་ཀྱིས་ཀུན་སློང་ནས་འབད་བརྩོན་བྱེད་དགོས་ཡ་ཆེད་དུ་ཅིག་བྱེད་ཀྱི་མེད་པའི་གང་གིས་ལ་སློབ་དེབ་རེ་བལྟས་འདྲ་ཏིག་ཙི་འདི་ལོ། སོ་སོས་སོ་སོ་ལ་འདི་འདྲ་སྡུག་སེམས་འགུལ་ཐེབས་ཡ་ཟེར་འདྲ་བྱུང་། སོ་སོས་སོ་སོ་སེམས་འགུལ་མགྱོགས་བཏང་ཡ་ཟེར་མེད་པས། རེད་རེད་རེད། འདི་ཁ་ཤས་དེ་འདྲ་རེད། ཡག་ཏང་ད་ཤུགས་རྒྱག་ཡ་དེ་ཁ་ཕྱོགས་འགྲིག་དགོས་འདུག་ཨ། ཁ་ཕྱོགས་དེ་འགྲིག་དགོས་རེད། དངོས་འབྲེལ་ཟེར་གི་རེད། ཡང་ཁ་ཕྱོགས་མ་འགྲིག་ན་ཕ་གིའི་གྱང་སྒང་ལ་མགོ་བརྡུངས་བསྡད་ན་ལས་ཉིན་གཅིག་གྱང་རྡོལ་ཐུབ་མ་རེད། སོ་སོའི་མགོ་ཉལ་འདི་བྱེད་རེད་བ། འོ་རེད། འོ་མགོ་ནས་ཁྲག་འདོན་དགོས་རེད་བ། རེད་རེད་རེད་རེད། ཁ་ཕྱོགས་དེ་ལས་གལ་ཆེན་པོ་ཞེ་དྲག་རེད་ཤག་ད་མི་ཁ་ཤས་ཀྱི་སེམས་ནང་ལ་ཁ་ཕྱོགས་དེ་ཁོ་རང་དགའ་ཕྱོགས་དེ་འདྲ་ཅིག་ང་དགའ་ཕྱོགས་ཀྱི་ལས་ཀ་ཅིག་བྱས་ན་ང་རང་ཤུགས་རྒྱབ་ཐུབ་པ་དེ་འདྲ་སེམས་པ་སྐྱིད་པོ་འདུག་བསམ་གྱི་ཡོད་རེད་བ། དེ་ལས་ཡག་པོ་རེད་བསམ་གི། སོ་སོ་དེ་འདྲ་བྱེད་ད་དཔེ་ཡག་པོ་རེད་ཤག་རེད་བ། ད་ཡིན་ན་ཡང་ཚང་མ་དངོས་གནས་དགའ་ཕྱོགས་ལ་དེ་འདྲ་ད་རྟག་པར་འདི་བལྟས་བསྡད་ཡ་མི་འདུག་རེད་བ། ད་འགའ་ཤས་སུ་ཡོད་རེད་བ། ད་དགའ་ཕྱོགས་མི་ཚང་མ་ལ་སོ་སོ་དགའ་ཡ་མང་པོ་ཡོད་རེད་བ། དཔེར་ན་མི་འགའ་ཤས་ད་ཁོ་རང་ཡག་པོ་ཅིག་ལ་དགའ་གི་ཡོད་རྒྱུ་རེད་བ། འདི་འདྲ་ཡག་པོ་བྱེད་ཡ་ཅིག་ལ་དགའ་གི་ཡོད་རྒྱུ་རེད། མི་འགའ་ཤས་དགའ་པོ་བྱེད་ཡ་དེ་ད་ངས་ག་འདྲ་ལབ་དགོས་རེད། ད་འདི་རེད་བ། ད་འདི་ཁོ་སྡུག་ཅག་ཅིག་དང་སོ་སོ་སྡུག་རུ་བཏང་ཡ་མ་ཚད་འཁྲིས་ཀྱི་མི་ལས་མར་འཐེན་ཡ་ཅིག་འདི་འདྲ་ཅིག་ལ་དགའ་པོ་བྱེད་ཀྱི་འདུག་ཨ། ད་དཔེར་ན་ག་འདྲ་ལབ་དགོས་རེད། དེང་གི་ཨ་ཅག་རང་གི་སྔོན་མ་ང་ཚོས་སྔོན་མ་ཟེར་གི་ཁ་སང་འདི་བར་ང་ཚོས་བཤད་དུས་ཙམ་པ་རེད། དཔེར་ན་ཨ་ཅག་རང་གི་ཟེར་ན། སློབ་ཆེན་གཅིག་ནང་ལོགས་དེ་བོད་རིགས་སློབ་མ་ཕན་ཚུན་ཐུག་དུས་ཙམ་པ་དེ་སྔོན་ལ་དེ་ཆང་རག་བཏུང་ཡ་ག་འདྲ་སེ་ལབ་ཡ་ཅིག་དང་ཁྲིད་འགྲོ་ཡ་ཅིག་འདི་འདྲ་ཅིག་རེད་ཤག་ཟེར་འདུག་ཨ། དེ་འདྲ་ཅིག་རེད་བསམ་གི་རེད་བ། ད་དེ་ལས་དགའ་ཕྱོགས་ཅིག་རེད་བ། དེ་ལས་ད་སོ་སོ་སྡུག་རུ་ཕྱིན་པས་མ་ཚད་འཁྲིས་ཀྱི་མི་ལ་འཐེན་ཡ་ཅིག་བྱེད་ཀྱི་འདུག་ཨ། ད་དངོས་གནས་བྱས་ན་འདི་གས་ཕར་དོ་སྣང་མ་བྱེད་ཡ་ཅིག་རེད་བ། དངོས་འབྲེལ་བྱས་ན་རེད་བ། དེ་ནས་དོ་སྣང་མ་བྱེད་པ། ད་གཞན་པའི་རང་ལ་དགའ་ཕྱོགས་རང་རི་མོ་བྲིས་ཡ་ཡིན་ནའི་འདྲ། རང་སོ་སོ་བསླབ་དེབ་བྲིས་ཡ་དཔེ་དེབ་བྲིས་ཡ་ཡིན་ནའི་འདྲ། ད་གཞན་པའི་ག་རེ་ཡིན་ནའི་འདྲ། ད་གང་བྱུང་མང་བྱུང་མང་པོ་ཡོད་རེད་བ། འདི་འདྲ་ལ་དགའ་པོ་བྱས་ན་སོ་སོ་དངོས་གནས་བྱེད་འདོད་ཡོད། ང་འདི་འདྲ་བྱས་ན་ཤུགས་རྒྱབ་ཐུབ་ཀྱི་ཡོད། ང་སེམས་པ་སྐྱིད་པོ་འདུག་བསམ་ན་དེ་ཆེ་ད་སྣང་དག་ཡོད་མ་རེད་བསམ་གྱི་རེད་བ། ཉེ་བ་ད་ན། རེད་རེད། ད་གཞན་པའི་འདི་འདྲ་ཁྱད་མཚར་ལ་ནས་འདི་འདྲ་ཁོ་ཚོ་ད་འདི་རང་དགའ་པོ་བྱེད་ཟེར་ནས་ལས་དངོས་འབྲེལ་ཟེར་གི་འདི་ངས་རང་ཕར་འདི་དམྱལ་བའི་ནང་འདི་འབུད་རྒྱག་རྒྱག་གི་ཡོད་པའི་ཚོར་སྣང་བཟོ་ཞིག་འདུག་ངས་འདི་འདྲ་བྱེད་དགོས་རེད་ཟེར་ལབ་ནི་རེད་བ། ཐད་ཀར་ཁོ་འགྲིག་གི་མ་རེད་བ། ཡང་འདི་འདྲ་ཐད་ཀར་བཤད་ཡ་ཡོད་མ་རེད་བ། ངས་འདི། རེད་རེད་རེད། ཆོས་ཡོད་མ་རེད་བསམ་གི། 对，那些自我感，但那些自我感动也可以成为自己高光时候的底气。 རེད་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 རེད། སོ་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 འདྲ་དཀའ་ལས་རེ་རྒྱབ་བསམ་བསམ་ཡོད་རེད་བ། ད་དཀའ་ལས་དེ་རྒྱུན་འཁྱོངས་བྱེད་ཀྱི་ཡིན་ནའི་མེད་ནའི། མི་ལ་འདི་དགོས་རེད། དངོས་གནས་འདི་དགོས་རེད། འདི་ག་འདྲ་ལབ་རེད། སོ་སོས་སོ་སོར་ཡིད་ཆེས་དགོས་འདུག་ཨ། ག་རེ་ཟེར་ན། སྔོན་མ་ཡིན་ན་ངའི་སེམས་ནང་ལོགས་ད་ཁྱོད་ཚོ་ལ་འདི་འདྲ་གཅིག་པུ་ཡིན་རྒྱུ་རེད། ཨ་ཅག་ང་ཚོ་སེམས་ནང་ལོགས་ག་རེ་བསམ་གི་ཟེར་ན། མི་ཁ་ཤས་དངོས་གནས་ཁོ་སྤྱང་པོ་རྒྱུག་འདུག་ཁོས་རྦད་དེ་ད་དྲི་བ་ཅིག་སློབ་མའི་སྐབས་དེ་དྲི་བ་ཅིག་དྲིས་ནས་ཡིན་ནའི་འདྲ། ཨ་མ་ཁོ་ལས་རྦད་དེ་ངས་དྲི་སྐོར་ཤེས་ས་མ་རེད། ཁོས་དྲི་ཤེས་ཀྱི་ཟེར་འདི་འདྲ་སེམས་ནང་ལོགས་དེ་མི་གཞན་པས་ད་སོ་སོ་ཁྱད་པར་ཤུགས་ཆེན་པོ་རྒྱུག་ཡོད་པའི་ཚོར་སྣང་བཟོ་ཞིག་འདུག་ཨ། ད་ཡིན་ནའི་ལས་དངོས་གནས་ལོ་ཆེར་ཆེར་ཕྱིན་པ་རེད་བ། ང་ཚོར་སྣང་ཤུགས་ཆེ་ཤོས་ག་རེ་བྱས་ཟེར་ན། ཨེ་གི་མི་དང་མི་དངོས་གནས་བྱས་ཁྱད་པར་གས་སུ་མི་འདུག་དངོས་འབྲེལ། ཀླད་པའི་ཐོག་ལ་བཤད་ན་ལ་རེད་ཤག་དཔེར་ན། རང་གི་མཚམས་རེ་མི་གཅིག་ཨ་ཡོ་ཁོ། དཔེ་དེབ་ཅིག་ལྟ་དུས་ཙམ་པ་དེ་ཁོ་སྤྱང་པོ་རྒྱུག་འདུག་བསམ་དུས་ཙམ་པ་དེ་ཁོ་ལས་ཀ་གཞན་པ་ཅིག་བྱེད་དུས་ཙམ་པ་ཁོ་ལྐུགས་ཚོད་ཚོད་བྱེད་ཀྱི་འདུག་ཨ། འདི་འདྲ་རེད་ཤག་ཁོ་ཕྱོགས་གཅིག་ལ་རེད་མ་ཤོག་ཁོ་ཆ་ཚང་ལོག་ཅིག་ཁོ་དངོས་གནས་སྤྱང་པོ་ཅིག་དང་གྲུང་པོ་ཅིག་དེ་འདྲ་ཉུང་ཉུང་རེད་ཤག་ད་སྤྱིར་བཏང་ད་མི་དེ་འདྲ་ཅིག་ཡོང་། མི་རེད་བ། མི་དེ་འདྲ་ཅིག་ཡོད་ནའི་ལས་ད་ང་ཚོ་དང་འབྲེལ་བ་གང་ཡོད་མ་རེད་བ། ག་རེ་ཟེར་ན་ཁོ་ང་ཚོ་དང་ཁོ་འགྲན་རྩོད་བྱེད་པ་ག་རེ་ཡོད་རེད་བ། མི་ཚོ་དེ་གཅིག་པུ་མ་རེད་བ། ད་ཡིན་ན་མི་མང་ཆེ་ས་འདྲ་པོ་འདྲ་པོ་རེད་ཤག་འོ། མི་ཆ་ཚང་ལོག་གི་མེད་པས་ད་ནུས་པ་དང་འདྲ་པོ་འདྲ་པོ་རེད་ལ། ཡིན་ནའི་ལས་རེད་ཤག་དངོས་གནས་རེད་ཤག་ད་ཅིག་ཡང་རྦད་དེ་ལོགས་ཀ་རེད། ཁ་ཤས་འདུག་སེ་འདུག་སེ་མ་བཤད་ཡག་ལ་མཁས་པོ་འདུག་རེད་ལ། ཁ་ཤས་བྲིས་ཡག་མཁས་པོ་རེད། ཁ་ཤས་ཡང་མ་མི་གཅིག་ཁ་ཚང་བསྡད་ཡག་དགའ་པོ་རེད་ལ། ཁ་ཤས་མི་མང་པོ་དང་མཉམ་དུ་ཅིག་ཤོར་ཡག་དང་འདྲ་ལ་མཁས་པོ་འདུག་ད། རེད་རེད་རེད། འདྲ་ལོག་རེད། སྤྱིའི་ཆ་ནས་བཤད་ན་མི་ཆ་ཚང་ལོག་འདྲ་མི་འདུག་པས། གྱོང་པོ་མགྱོགས་པོ་འདྲ་ལས་མི་འདུག་མི་འདུག་ཨ། ཡིན་ནའི་ལས་མི་ཆ་ཚང་མཁས་ཡག་གི་དོན་དག་འདི་ཆ་མ་རེད་དོ། ཨ་ནི་སོ་སོའི་ལམ་ཁ་འདི་དང་དེའི་སྒང་ལ་སྦྱངས་པ་དེ་སུ་ཡོད་དེ། ད་ནི་ཁྱེད་རང་གིས་འདྲ་ལབ་དོ། རེད་རེད་རེད། 你看不见不代表没有，每个人都有自己的活法，努力没有错噻，努力确实没有错。 ཡིན་ནའི་ལས་གདམ་ག་དེ་ཡག་པོ་བྱེད་དགོས་བསམ་གི། རང་གི་ལམ་ཁ་འདིའི་སྒང་ལ་འགྲོ་ཡག་ལ་ཡག་པོ་ཡིན་ནའི་ལས་རང་གི་ལམ་ཁ་འདིར་ཕྱིན་ཨ་ནི་དེའི་དཀའ་ལས་སྐྱོ་བོ་བརྒྱབ་ན་རང་སོ་སོའི་དུས་ཚོད་འཕྲོ་བརླག་མ་རེད་ར། 努力 ནི་བྱེད་དགོས་རེད་དེ། ཨ་ནི་努力 གི་བྱེད་སྟངས་བྱེད་ལུགས་ཡོད་རེད་ལ། གདམ་ག་ལས་གཙོ་བོ་རེད་པ། རང་གི་གདམ་ག་ནོར་འཁྲུལ་གཅིག་ལ་རང་གི་འདི་དཀའ་ལས་སྐྱོ་བོ་བརྒྱབ་ན་ཉིན་མོ་ག་དུས་འདི་བྱེད་རེད། ཉིན་མོ་ག་དུས་བྱེད་རེད། རེད་པ། རེད་རེད་རེད། འོ་འདྲ་སུ་ད་ག་འདྲ་སོ་སོས་བྱེད་ཡག་དེ་གལ་ཆེན་པོ་ཞིག་རེད་ཤག་སོ་སོ་ལ་སྔོན་ལ་ཡིད་ཆེས་ཅིག་དགོས་འདུག་ཨ། ང་ཚོ་དེང་གི་ཨ་ཅག་རང་བཤད་པ་དེ་རེད། བོད་རིགས་བུ་མང་པོ་ཅིག་ངོ་ཚ་གི་ཟེར་འདུག་ཨ། དེ་འདྲ་རེད་འདུག་ཨ། སོ་སོ་ལ་ཅིག་ཡིད་ཆེས་མེད་པའི་བཟོ་ཅིག་ཨ་ཡོ་མི་གཞན་པའི་སྤྱང་པོ་ཡོད་རེད། ཁོ་ཚོས་བྱས་འདུག་གི་རེད། ངས་བྱས་འདུག་མ་རེད་ཟེར། དེ་ ཐབས་སྐྱོ་པོ་ཞེ་དྲག་རེད་ཤག་རེད་བ། དངོས་འབྲེལ་སུ་ཐབས་སྐྱོ་པོ་ཞེ་དྲག་རེད་ཤག་ག་རེ་ཟེར་ན་མི་ཚང་མ་འདྲ་པོ་འདྲ་པོ་རེད་འདུག་ཨ། དངོས་འབྲེལ་ངས་ལ་ཉི་མ་དེ་འདྲ་བསམ་མྱོང་ཡོད། ཨ་མ་ཁོ་མི་གཅིག་ད་དཔེར་ན་ང་ཚོ་གི་སློབ་གྲོགས་ཡིན་ནའི་འདྲ་རྒྱ་མི་དེ་འདྲ་ཡོད་ན་ཁོ་ཚོ་ད་ཡིག་ཚད་ཡག་པོ་ཡོད། སྦྱང་བྱ་ལ་ཡག་པོ་ཡོད་རེད་པས། ད་ཕར་ལྟ་དུས་ཙམ་པ་སོ་སོའི་སེམས་ནང་ལོགས་དེ་ཁོ་ཚོ་ངར་པོ་ཞེ་ན་འདུག་དེ་འདྲ་ཅིག་དྲན་གྱི་ཡོད་རེད་པ། ད་ང་སློབ་གྲྭ་འདི་ནང་སླེབས་པ་རེད། ང་དངོས་གནས་ཁོང་ཚོ་དང་མཉམ་དུ་འཚོ་བ་ཤེས་དུས་ཙམ་པ་ཁོང་ཚོའི་བསམ་བློ་བེད་དུ་ཀླད་སྟོང་ལས་ཀ་ཅིག་བྱེད་ཀྱི་འདུག་དངོས་གནས་ངས་ཕར་ལྟ་དུས་ཙམ་པ་དངོས་གནས་ཁོ་ཀླད་སྟོང་རང་གི་ལས་ཀ་བྱེད། ད་དུང་མཚམས་རེ་དངོས་གནས་སློབ་སྦྱོང་ཐོག་གི་ད་ཅིག་བསམ་བློ་བཏང་སྟངས་ཅིག་གི་ཐོག་ནས་བཤད་ན་ལས་མཚམས་རེ་ང་ཁོང་ཚོ་ལས་ཡག་ག་ངས་འདི་ཐད་ཀར་བཤད་བྱུང་རེད་བ། དེ་ང་ཁོང་ཚོ་ལས་100%་སྐྱོ་བ་ཅིག་དང་དེ་འདྲ་མ་རེད་ཤག་ད་ང་རང་ལ་ཚོར་སྣང་ཤུགས་ཆེན་པོ་དེ་ཡོང་ཡག་རྒྱུ་མཚན་ག་རེ་རེད་ཟེར་ན་སློབ་གྲྭའི་ནང་ལོགས་ཀྱི་ཁོང་ཚོ་ཡག་པོ་ཅིག་དང་སྡུག་པོ་ཅིག་ལ་ག་འདྲས་སེ་དབྱེ་བ་འབྱེད་དགོས་རེད་ཟེར་ན་ད། རང་ཡིག་ཚད་འདི་སྒང་དེ་སྐར་མ་ག་ཚོད་བརྒྱབ་འདུག་ལ་ལྟ་གི་ཡོད་རེད་པ། རེད། དེ་རང་གི་ད་སྐར་མ་འདི་སྒང་དེ་འོང་། ད་སྐར་མ་འདི་སྒང་དེ་དངོས་གནས་མི་གི་འཇོན་ལུགས་ལ་ད་འདི་ཁོ་ལྟ་སྟངས་མ་འདྲ་བ་ཆོག་ཏུ་ཡོད་རེད། ཁོང་ཚོ་རྒན་ལགས་འགའ་ཤས་དགའ་པོ་བྱེད་མཁན་དང་འདི་འདྲས་ཁོང་ཚོ་འགའ་ཤས་ལ་དགའ་པོ་བྱེད་མཁན་དང་ཁོང་ཚོས་འདི་ལ་ཡག་གི་བྱེད་ཀྱི་ཡོད་རྒྱུ་རང་གི་ཧ་གོ་མ་རེད། དངོས་འབྲེལ་སུ་རང་གི་སྐར་མ་འདི་གཅིག་པོ་ལ་བལྟས་བྱས་ཨ་ང་སྐར་མ་60་ཡིན་ན་ང་མགྱོགས་པོ་རེད། ཁོ་སྐར་མ་100་ཡིན་ན་ཁོ་100%་ཡག་པོ་རེད་ཟེར་འདི་ལྟ་ཡག་མ་རེད་པ། མི་ཚེ་ད་ལྟ་རེད་ཧ་ཅང་རིང་པོ་རེད་པ། དངོས་འབྲེལ་སུ་རང་སྤྱི་ཚོགས་སྒང་སླེབས་བྱས་དངོས་གནས་སུ་མི་ཁ་ཤས་སློབ་གྲྭར་འགྲོ་མྱོང་ཡོད་མ་རེད། དེ་ལས་ང་ལས་ཡག་གི་ཡོད་རྒྱུ་རེད། དངོས་འབྲེལ་སུ་ད་སོ་སོ་གྲུབ་འབྲས་ཐོབ། སོ་སོ་དཔལ་འབྱོར་ཡོད། སོ་སོ་བློ་ཁོག་ཡོད། ས་ཆ་མང་པོར་ཕྱིན་རྒྱུ་ཆོག་ཏུ་འདུག་ཨང་། ཁ་སང་ངས་དེ་འདི་ཅིག་སླེབས་སུ་ཅོ་ཅིག་འདུག་ཅོ་ཅིག་འདུག་ད་དེ་ཅོ་དེ་ང་ལས་ལོ་ཆེ་ཤག་ལོ་ཆེ་འདུག་དེ་ལས་ཅོ་དེ་ལས་དེ་འདྲ་རེད་ཤག་རིག་གནས་གས་མི་འདུག་དེ་ལས་སོ་སོ་ད་ལྟ་འཛམ་བུ་གླིང་སྒང་འགྲོ་གི་དངོས་འབྲེལ་ཅོ་ཅིག་འདུག་སོ་སོ་ལས་ཀ་རག་ཅིག་བྱས་འཛམ་བུ་གླིང་སྒང་འགྲོ་གི་འོ་དེ། ད་རང་སྐར་མ་ཡག་པོ་ཡོད་ན་དཔེ་ཡག་པོ་རེད་རེད་བ། དཔེ་མི་སྲིད་པའི་ཡག་པོ་རེད། སོ་སོ་ལ་མཐུན་རྐྱེན་ཡག་པོ་དེ་འདྲ་ཅིག་ཡོད་ཡ། ད་རང་སྐར་མ་ཡག་པོ་མེད་ནའི་ལས་མཐོང་ཆུང་སོ་སོ་ལ་རྦད་དེ་བྱས་འདུག་མ་རེད་ཟེར་དེ་ཅེས་ས་བྱེད་ཡ་ཡོད་མ་རེད་ཁོང་ཚོ། དངོས་གནས་སུ་ཡོད་དེ་ཨ་ཅག་དེང་གི་ཤེས་འགྱོ་གཅིག་པ་རེད། མི་དེ་མཁས་ཕྱོགས་དེ་འགྲིག་གི་མ་རེད་བ། སོ་སོ་མཁས་པའི་ཕྱོགས་དེ་འགྲིག་གི་མ་རེད། དངོས་གནས་འགྲིག་མི་འདུག་རང་སོ་སོ་མ་མཁས་པའི་རང་གཞན་པའི་ཅིག་གི་ཐོག་ནས་མཁས་པོ་ཡོད་རྒྱུ་རེད། རེད། 那怎么选择正确的呀？ད་མི་ཚེ་ད་ཆ་མ་རེད་པ། སོ་སོས་མ་འཇོན་ཡང་ལས་ཀ་དེ་མ་བྱས་ད་དག་མ་རེད་པས། སོ་སོས་ག་རེ་དགའ་ཤོས་ནས་སོ་སོས། ངས་དེང་གི་ས་མ་རེད་པས། ངས་དེང་གི་ས་མ་རེད་པས། ག་འདྲས་གདམ་དགོས་རེད་སུ་ཙམ་པ་རང་ཉིད་ལ་བྱེད་ཁག་འགྲོ་དགོས་རེད། དངོས་གནས་སུ་གི་རེད་བ། བྱེད་ཁག་འགྲོ་དུས་ཙམ་པ་གཞི་ནས་འཇོན་མ་འཇོན་ཧ་གོ་རེད། རང་བྱས་ཙང་མ་བྱས་ན་ཉི་མ་གཅིག་གནམ་ག་ནས་མར་ཟག་ཡོང་གི་མ་རེད་བ། ཉལ་ཁང་ཁང་པའི་ནང་ལ་རང་ཉལ་ཏེ་ཉལ་ཁྲིའི་སྒང་ཉལ་བསྡད་པའི་སྒང་དེ་གནམ་ནས་ལྷ་བབས་བྱེད་བྱེད་ཇི་འདྲ་རང་ལ་འདི་འདི་བྱེད་ད་ཡག་པོ་འདུག་ཟེར་ཏེ་ཡོང་གི་མ་རེད་བ། འོ་དེ་རང་འཚོ་བའི་ནང་ལ་སོ་སོ་གོ་སྐབས་རང་ཅིག་ཡོད་ན་ཉལ་བྱེད་ཁག་འགྲོ་གི་རེད། འཇོན་མ་འཇོན་དེ་རྗེས་ལས་གཞི་ནས་ཧ་གོ་གི་རེད། དངོས་འབྲེལ་སུ་ཡོད། དང་པོ་ཉལ་ལ་སུ་ཅིག་ཧ་གོ་མ་རེད། 每个人的起点，就是因为起点不一样啊，所以要选适合自己的呀。 起点不一样ཟེར་འགོ་འཛུགས་ཡ་དེ་མ་འདྲ་བ་ཡིན་ཙང་ཤུགས་རྒྱག་དགོས་རེད་ཟེར་བ་རེད། གྲོགས་པོ་ཚོ་དངོས་འབྲེལ་ཚོ་འདི་ངས་མདུན་དེ་བཤད་པ་དང་གཅིག་པ་རེད། ང་ཨོ་སི་ཁྲུ་ལི་ཡ་འགྲོ་དུས་ཙམ་པ་དེ་ཁོང་ཚོ་གི་སྤུ་གུ་གི་འདི་གའི་འཚོ་བ་སྐྱིད་བྱས་དངོས་འབྲེལ་ཞོགས་ཀས་ཆུ་ཚོད་9་པ་སློབ་ཚན་ཚོགས་ག་འགྲོ་གི། ཕྱི་དྲོ་ཆུ་ཚོད་3་པ་ལ་སློབ་ཚན་གྲོལ་གི། ད་ང་དང་ཁོ་བསྡུར་དགོས་ན་ད་དངོས་གནས་ང་ཁོ་ལ་ཡིད་སྨོན་ཁོར་སྐྱེས་བྱས་པའི་ཕྲག་དོག་སྐྱེ་དགོས་ཅིག་རེད་ཤག་རེད་བ། ང་ཚོ་ཨ་ཅག་ང་ཚོ་ཚང་མ་འདི་འདྲ་ཡོང་མགྱོགས་རེད། དངོས་གནས་ཆུ་ཚོད་6་པ་ཡར་ལངས་ཆུ་ཚོད་5་པ་ཡར་ལངས་སློབ་གྲྭ་འགྲོ་མགྱོགས་འདི་འདྲ་རེད། མི་ཁོང་ཚོ་དངོས་གནས་སྐྱིད་པོ་ཞེ་དྲག་རེད་བ། ད་ཡིན་ནའི་ལས་འདི་རེད། ཁོང་ཚོ་ང་ཚོ་འགོ་བཙུགས་ས་འདི་དང་འགྲིག་གི་མེད་ཙང་རེད། སོ་སོ་དེ་བས་ཀྱང་ཅིག་གྲུབ་འབྲས་ཅིག་ཐོབ་དགོས་ན་ཅིག་ཤུགས་རྒྱག་དགོས་རེད་བ། འདི་བསམ་བློ་གཞན་པའི་ཅིག་གི་ཐོག་ནས་ཤུགས་རྒྱག་གི་ཡོད་རེད། ཁོང་ཚོའི་མི་ཚེ་འདི་ང་མི་ཚེ་སྡུག་བསྔལ་འདུག་བསྡད་པས་མ་ཡོང་། རེད། འདི་འདྲ་བྱེད་ཡ་ཡོད་མ་རེད། དངོས་གནས་སུ་འདི་འདྲ་བྱེད་ད་མི་ཚེ་ལ་བདེ་སྐྱིད་ཟེར་ཡོད་མ་རེད། བདེ་སྐྱིད་མེད་པ་ཆགས་འགྲོ་རེད། རང་རྒྱུ་ཕྱུག་པོ་ག་ཚོད་ཡིན་ནའི་ལས་བདེ་སྐྱིད་མེད་པ་ཆགས་འགྲོ། ག་རེ་ཟེར་ན་རྒྱུ་ཕྱུག་པོ་ཡིན་ནའི་ལས་རང་ལས་རྒྱུ་ཕྱུག་པོ་ཅིག་100%་ཡོད་རེད་བ། རང་ལས་འཚོ་བ་ཡག་པོ་ཅིག་100%་ཡོད་རེད། རང་ད་དུང་ཁ་ཤས་ཀྱིས་དུ་བ་གཏོང་དུས་རང་ལས་ཞེད་པ་ཀྱང་སྡུག་བསྔལ་དུ་བ་བཏང་བསྡད་མེད་པས། ང་སྐྱོ་བ་ལ་ང་ཅིག་ཅང་རང་གི་སྨན་ཁང་ནང་ལོགས་མི་དེ་གྱད་ད་དུ་བ་མ་བཏང་ཡ་ཅིག་ཅང་རེད་འདྲ། རེད་ཨ། སྨན་ཁང་ནང་ལོགས་ལ་རྦད་དེ་བདེ་ཐང་མེད་མགྱོགས་དེ་འདྲ་ཆགས་བསྡད་ཡོད་རེད། ང་ཚོ་ལ་བདེ་ཐང་ཅིག་ཡོད་པ། མ་རེད་པ། སོ་སོ་གང་རེད་པ། མི་དེ་གྱད་ཀྱང་དུ་བ་བཏང་ང་སྐྱོ་བོ་སྐྱོ་བོ་རེད་བསམ་འོ་མི་དེ་གྱད་སུ་རེད། འོ་དེ་ཆ་སོ་སོ་ལ་དེ་འདྲ་སེམས་ཤུགས་བཟོ་རེ་སྐྱེ་དགོས་རེད་བསམ་གི། ད་ཆ་རྐྱེན་དེ་འདྲ་འགྲིག་གི་མེད་ཙང་། དེ་བས་ཀྱང་ཤུགས་རྒྱག་དགོས་ཨ་རེད། འདི་འདྲ་ཞིག་ད་དེ་ཡང་དཀའ་ལས་ཁག་པོ་རེད། རེད་བ། མི་ཆ་ཚང་བྱེད་ཐུབ་མ་རེད། འདི་དངོས་གནས་ཉེན་ཁ་གོ་ཡོད། ཡིན་ནའི་སོ་སོ་འདི་འདྲ་ཤུགས་རྒྱག་དགོས་རེད། ད་འདི་འདྲ་བྱེད་ཐུབ་ཡ་བྱེད་བསམ་བསམ་ཅིག་ད་སོ་སོ་ལ་འདི་འདྲ་དྲན་སྐུལ་མང་པོ་ཅིག་བཏང་ད་དངོས་འབྲེལ་སུ། རེད། དེ་རང་འཚོ་བ་ལ་ཕན་ཞེ་པོ་ཐོགས་ཀྱི་རེད། ད་རང་རེད། ད་མི་ཟེར་དེ་དངོས་གནས་ཁོར་ཡུག་གི་ཤུགས་རྐྱེན་ཞེ་པོ་ཐེབས་ཀྱི་ཡིན། ངས་ང་རའི་ཉམས་མྱོང་ཚོར་གྱི་ཡིན་ན་རེད་བ། དངོས་འབྲེལ་སུ་ཤུགས་རྐྱེན་ཁོར་ཡུག་གི་ཤུགས་རྐྱེན་ཞེ་པོ་ཐེབས་ཀྱི། དཔེར་ན་ད་ལྟ་ངས་བལྟས་པ་རེད་བ། ངའི་ཁོར་ཡུག་ནང་ལོགས་དེ་མི་མང་པོ་ཅིག་གིས་སྐད་ཆ་གཅིག་པ་གཅིག་རྐྱང་བཤད་ཀྱི། དེང་གི་ཨ་ཅག་རང་གི་ཐད་གཏོང་ཁང་ནང་ལ་འདི་འདྲ་བཤད་པ་ནང་བཞིན་གཅིག་པ་གཅིག་རྐྱང་བཤད་ཀྱི་དངོས་གནས། ཕར་བཤད་དང་། ཨ་འདྲ་སེ། དེ་འདྲ་རེད། ད་ང་ཚོ་ད་མི་དང་མི་འགྲིག་གི་མ་རེད། ཆ་རྐྱེན་ལ་འགྲིག་གི་མ་རེད། ད་མི་དེ་འཇོན་པོ་ཡོང་ཡ་དེ་ཁོའི་ནང་ལ་ཅིག་ཅིག་ཅིག་མ་མ་གོ་གོ་ཡོད་ཙང་རེད། ཁོའི་པ་ཕ་ཅིག་ཅིག་མ་མ་གོ་གོ་བྱས་ཙང་རེད་ཟེར་འདི་འདྲ་བཤད་ཀྱི་འདུག་ད་དེ་ཡོད་རེད། ངས་དེ་ཡོད་མ་རེད་ཟེར་བ་མ་རེད་བ། དེ་ཆོག་ཏུ་ཡོད་རེད། མི་མང་པོ་ཅིག་ལ་སོ་སོ་རྒྱབ་ལོགས་ལ་བརྟེན་ས་ཅིག་དང་ཁོ་རྒྱབ་ལྗོངས་ཡིན་ནའི་ར་ད་ཆེན་པོ་ཅིག་ཡོད་རེད་བ། ཁོ་རང་ལ་འདི་འདྲའི་ཆ་རྐྱེན་ཡག་པོ་ཅིག་བསྐྲུན་བཞག་རེད། ང་ཚོ་ལ་ཡོད་མ་རེད། འདི་ཡིན་ནའི་ཁག་ཡོད་མ་རེད་གྲོགས་པོ་ཚོ། ཁག་ཡོད་མ་རེད་ཟེར་ཡིན་ནའི་ཐབས་ཤེས་ཡོད་མ་རེད་གྲོགས་པོ་ཚོ། ང་ཡིན་ནའི་ལས་ང་ལས་མེད། དངོས་གནས་སུ་ཆ་རྐྱེན་ཡག་པོ་ཅིག་མེད། ང་ཆུང་དུས་སྐྱེ་མགྱོགས་ཀྱི་ཁོར་ཡུག་དེ་ཅིག་བལྟས་ད་ཁྱོད་ཚོ་མི་ད་ཁྱོད་ཚོ་མི་མང་ཆེ་ཅིག་ང་ལས་ཡག་གོ་རེད། ངས་ཐག་བཅད་ཐུབ་པ་དངོས་འབྲེལ་སུ་ཡོད་རེད་བ། ང་ལ་དཀའ་ངལ་མང་པོ་ཞེ་དྲག་འཕྲད་མྱོང་ཡོད་འཚོ་བའི་ནང་ལ། དེ་ལས་སོ་སོ་ད་ལྟ་རྒྱལ་ཁབ་མང་པོ་ཅིག་འགྲོ་ཐུབ་ཀྱི་འདུག་དེ་མིག་མཐོང་ལག་ཟིན་གྱི་ད་ཅིག་ང་རང་སོ་སོ་ལ་དཔེ་ཅིག་བཞག་ན་དེ་འདྲ་ཅིག་རེད་བ། འདི་སོ་སོ་དངོས་གནས་རྟག་པར་འདི་འདྲའི་སྡུག་ཅག་བསམ་བློ་བཏང་བསྡད་ཡོད་མ་རེད་བསམ་གི་རེད་བ། ཡག་ཕྱོགས་བསམ་བློ་ཏོག་ཙམ་བཏང་དང་རེད་བ། མི་ཚང་མ་ལོ། རེད། སྡུག་སྐྱོ་པོ་ཅིག་ལ་བསམ་བློ་བཏང་བསྡད་དང་ན་སྐྱོ་ཐག་ཆོད་རེད། དངོས་གནས་འདི་འདྲ་བྱས་ཡོད་མ་རེད་བ། 你看他变紧张怎么办？བྱས་པ་མ་རེད། 紧张 紧张 ཇི་ལྟར་ད་རེད། ནི་སང་ཉིན་གང་ལྟར་བྱུང་ནི་བྱུང་རེད། ད་དུང་མཚམས་མཚམས 紧张 བྱས་པ་དང་མེད་པ་紧张 མི་ཚ་དེ་དངངས་སྐྲག་ལངས་དུས་སོ་སོའི་ནུས་པ་དེ་ཏིག་ཙམ་ཡར་ནམ་རྒྱུན་ད་བྱས་ན་བོ་ཚོ་ཏིག་ཙམ་ཐོན་གོ་རེད། དངངས་སྐྲག་ལངས་དུས་བློ་རིག་དེ་ཏིག་ཙམ་སྦྱང་དགོས་རེད། ད་ངོ་གཉིས་ལ་རྦད་དེ་འཚོ་བ་གི་འདྲ་དྲི་ཉེ་འགྱོ་འདུག་རེད་ཤག་ཧོ་དང་ལེགས་སོ། ད་ཡང་ང་ཁ་མང་ཐག་ཆོད་ཙང་རེད། ང་འདི་འདྲ་བཤད་དགོས་བྱུང་ན་ཡང་ང་འདི་ཡོད་རེད་བྱས། ང་དངོས་གནས་ཁ་མང་པོ་རང་ཆོད་རེད། ང་མཚམས་རེ། 我让他们上学去的，小伙子上学，小伙子在上那个中山大学。 སུས་རང་འཚོ་བ་གི་འདྲ་ལབ་ནས་ལས་རང་སོ་སོས་མ་བྱུང་ཟ་ག་ཕྱིན་ནས་ཤེས་རང་གི་གོ་བ་ལེན་ཐུབ་མ་རེད་ས་རེད། རེད། གོ་བ་ལེན་ཐུབ་མ་རེད། དངོས་གནས་རེད། སོ་སོས་སོ་སོ་སྐྱབས་ཐུབ་རེད། གྲོགས་པོ་ཚོ་བདག་ཉིད་བདག་གི་མགོན་ཟེར་དེ་གསུངས་པ་དང་གཅིག་པ་གཅིག་རྐྱང་རེད་བ། རེད། ད་དུང་སོ་སོའི་ཁོར་ཡུག་དང་དེ་གའི་ལ་དངོས་གནས་ཟ་མ་ཚ་བོ་ཡོད་ན་怎么样让自己不沉沦保持思考ས། རང་གིས་བྱས་ན། འདི་མཐོང་ཅིག་ངས་མཐོང་ཅིག་མི་དེ་ག་ད་ཡོད་དུ་བྱས་བར་གྲོགས་པོ་ངས་དངོས་འབྲེལ་བཟོ་གི་ད། ད་ངས་དངོས་གནས་མི་མང་པོ་ཅིག་ལ་བཟོ་གི་ཡོད། ང་རའི་འཚོ་བའི་ནང་ལ་གཅིག་པ་གཅིག་རྐྱང་ཡིན། ང་མི་འགའ་ཤས་དང་ཅི་ཡ་ས་འབྲེལ་བ་འཛུགས་མེད། ངས་དངོས་འབྲེལ་བཟོ་གི་ཡོད། ང་མི་འགའ་ཤས་དང་ཅི་ཡ་ས་འབྲེལ་བ་འཛུགས་མེད། ག་རེ་ཟེར་ན་བསམ་བློ་ཡག་པོ་ཅིག་བཏང་ན་གྲོགས་པོ་ཚོ། ད་ང་ཚོས་རྟག་པར་གྲོགས་པོ་གྲོགས་པོ་འོ་ཡ་གྲོགས་པོ་གྲོགས་མོ་དེ་འདྲ་མང་པོ་ཞིག་ཤེས་ཀྱི་ཡོད་རེད། དེ་ལས་རང་དང་མི་ཚེ་གཅིག་རང་ལ་དངོས་གནས་རོགས་པ་བྱེད་ཐུབ་ནས་རང་དཀའ་ལས་འཕྲད་དུས་ཙམ་པ་རང་ལ་སེམས་གཏིང་ནས་རོགས་པ་བྱེད་མཁན། རང་ལ་དངོས་གནས་སེམས་གཏད་མཁན་དེ་འདྲ་ཅིག་ག་ཚོད་ཡོད་རེད་བ། མི་ག་ཚོད་ཡོད། དངོས་གནས་སུ་ཡོད་མ་རེད། གྲོགས་པོ་ཚོ་མང་ཆེ་ས་ག་རེ་རེད་ཟེར་ན་རང་ལ་དངུལ་ཅིག་གཡར་དང་ལབ་བརླག་འགྲོ་ནས་མི་དེ་འདྲ་རྐྱང་རྐྱང་རེད། ངས་དངོས་གནས་སུ་ཡོད། འོ་དེ་རང་གི་གནས་ཚུལ་དེ་འདྲ་མང་པོ་འཕྲད་ཡ་རྒྱུ་མཚན་ག་རེ་རེད་ཟེར་ན་རང་མི་ཆོ་མེད་མགྱོགས་འགའ་ཤས་ཅིག་དང་མི་སྡུག་ཅག་འགའ་ཤས་ཅིག་དང་ལྷག་པར་ཆོ་མེད་མགྱོགས་ཀྱི་འབྲེལ་བ་བཙུགས་བསྡད་ཙང་རེད། དངོས་གནས། ང་ཡིན་ན་ང་མི་དེ་འདྲ་དང་དངོས་འབྲེལ་འབྲེལ་བ་བཙུགས་ཡ་དགའ་པོ་མེད། ང་མི་དེ་ག་གཡོལ་བྱས་འགྲོ་དགོས། ད་རང་འཚོ་བའི་ནང་ལོགས་ལ་རང་གི་ཟ་མ་ཚ་པོ་ཡིན་ན་ར་ད་ལྷོད་ལྷོད་ད་ཨོ་ཙི་རེད། ད་ཁོར་ཡུག་ལྷོད་ལྷོད་ཅིག་ཡིན་ན་ད་ཨོ་ཙི་རེད། ཁོར་ཡུག་འགའ་ཤས་ནང་ག་འདྲ་ཡོད་རེད་ཟེར་ན་དཔེར་ན་ཉལ་ཁང་ནང་ཆ་ཞིག་བཞག་ན་རེད་བ། མི་འགའ་ཤས་རྦད་དེ་མཚན་ནག་གུང་མ་ཉལ་བྱས་ཡོ་ཤི་རྒྱག་བསྡད་མི་འདུག་ཞོགས་ཀས་ནས་དགོང་དག་བར་དུ། ཉལ་ཁང་འགའ་ཤས་ནང་མི་དེ་འདྲ་འདུག་ཨ། འདུག་དེ་འདྲ་འཕྲད་ཡོང་དུས་ཙམ་པ་འདི་ག་ད་ཐག་རེད། རང་མཐོང་མ་འདོད་པའི་སེམས་ཚེ་རེད། མི་དེ་འདྲ་དང་ལམ་སང་བྲོས་དགོས་རེད། གྲོགས་པོ་ཚོ་དངོས་གནས་རང་ལ་འགག་རྩའི་སྒང་དེ་རང་གནོད་སྐྱེལ་གི་རེད་མ་གཏོགས་རང་ལ་རོགས་པ་བྱེད་ཟེར་དེ་ཡོད་མ་རེད། སྤྱིར་བཏང་ཡོད་མ་རེད། མི་དེ་འདྲ་གི་རང་ལ་རོགས་པ་བྱེད་ཀྱི་མ་རེད། ངས་དངོས་གནས་སུ་ངས་མི་དེ་ག་ལ་མཐོང་ཆུང་བྱེད་ཀྱི་མེད་ད། མི་དེ་ག་གི་རང་གཤིས་དེ་འདྲ་རེད། ཁོ་རང་གི་རང་གཤིས་དེ་འདྲ་རེད། དངོས་གནས་སུ། སོ་སོ་བསམ་བསྡད་མཁན་ཅིག་རེད་བ། གཞན་ལ་བསམ་བློ་མ་བཏང་མཁན་ཅིག་རེད། འོ་དེ་རང་འཚོ་བའི་ནང་ལ་འདི་འདྲ་མི་འདི་འདྲ་འདུག་བསམ་ན་སོ་སོ་ལ་ཚོར་སྣང་ཤུགས་ཆེན་པོ་དེ་འདྲ་སྤྲད་ཀྱི་འདུག་ན་ལམ་སང་གཡོལ་འགྲོ་ཡ་ཅིག་དང་བྲོས་འགྲོ་ཡ་ཅིག་རེད། འདི་ག་ད་སྐད་ཆ་ཅི་ཙམ་བཤད་ཡ་མ་རེད། ངས་དངོས་གནས་བཤད་ཡོད། ག་རེ་ཟེར་ན་ད་སྤུ་གུ་རེད་བ། མང་ཆེ་ས་ང་ཚོ་ཁོ་ཚོ་སྤུ་གུ་གི་བསམ་བློ་ཅིག་འདུག་ཨང་། སྤུ་གུ་གི་བསམ་བློ་དེ་ཡིན་ན་ཨ་ཡོ་གྲོགས་པོ་གྲོགས་མོ་དངོས་གནས་ད་གྲོགས་པོ་བློ་ཐུབ་ཡིན་འདི་འདྲ་ཟེར་གྱི་འདུག་ཨང་། ངས་དངོས་གནས་སུ་ད་ལྟ་གསར་འགྱུར་ནང་ལོགས་དེ་གྲོགས་པོ་བློ་ཐུབ་གིས་ཕ་གིའི་འབར་མ་ལ་མེ་མདེལ་ལ་བཙོང་མཁན་དང་ཆགས་ཐུབ་ཡོད་རེད། ངས་དངོས་གནས་སུ་ཡོད་རེད་བ། ད་ལྟ་སློབ་མ་དེ་འདྲ་འདུག་ཨང་། འབར་མ་ལ་མེ་མདེལ་ལ་བཙོང་མཁན་དེ་འདྲ་ཡོད་རེད། འོ་དེ་སོ་སོ་མི་ལ་དབྱེ་བ་བྱས་དེ་གལ་ཆེན་པོ་ར། དངོས་གནས་སུ། ཡག་ཤོས་ཅན་དམིགས་ཡུལ་ཆ་ཡིན་འགྲོ་ཅི་དང་མཉམ་དུ་ཕྱིན་ན་གཉིས་ཕར་ཚུར་སློབ་སྦྱོང་བྱས་ཡོད་རེད་ལ། ཕར་ཚུར་སྐུལ་ལྕག་བྱས་ཡོད་རེད་པ། དམིགས་ཡུལ་སྐོར་ཆ་མེད་ན་ནི་ཕར་ཚུར་དེ་ཤ་མ་རང་ལས་དཀའ་ལས་ཁུར་རེད་ལ། རང་ལས་དཀའ་ལས་ཁུར་རེད། རེད། ཁོ་ཚོས་འདི་བསམ་གྱི་ཡོད་རྒྱུ་རེད། འགའ་ཤས་ཀྱིས་འདྲ་ཟེར་འདུག་ད། ང་ཡིན་གཅིག་མིན་གཅིག་མི་མང་པོ་དང་མཐུན་དགོས་རེད་ཟེར། ད་合群ཟེར་ནས་ལས་ད་རེད་བ། མི་ཚོགས་དང་མཐུན་དགོས་རེད་ཟེར། ད་མི་མང་པོ་ཅིག་དང་མཐུན་དགོས་རེད། ང་མ་མཐུན་ན་ང་ཁྱད་མཚར་པོ་ཅིག་དམིགས་བསལ་མཚར་པོ་ཅིག་ཡོད་ན་ང་ངོ་ཚ་གི། ང་སྐྱིད་པོ་མི་འདུག་ཟེར་དེ་འདྲ་བསམ་གྱི་འདུག་དེ་འདྲ་བསམ་ཡ་ཡོད་མ་རེད་གྲོགས་པོ་ཚོ། རང་གལ་སྲིད་ད་རང་གི་སྡུག་རུས་ཉན་ཚད་རྟག་པར་བྱས་བསྡད་བྱས་མི་ཚོགས་དང་དེ་འདྲ་དམིགས་བསལ་མཚར་པོ་ཆགས་བསྡད་ཡོད་ད་འདི་མ་བྱེད་རེད་བ། དུང་འདྲ་བཟོ་གི་མི་ཚང་མ་ཡག་པོ་བྱས་པའི་སྒང་དེ་རང་དེ་འདྲ་སྡུག་ཅག་ཁྱད་མཚར་རང་ནས་བྱས་བསྡད་ཆོག་མ་རེད། ད་ཡིན་ནའི་ལས་མི་ཚོགས་འདི་མི་མང་ཆེ་ས་ཅིག་ཁོ་ར་ཀླད་པ་ན་ཚ་ཡོང་རྒྱུ་བཟོ་ཅིག་བྱས་མི་གཞན་པ་ལ་གནོད་སྐྱེལ་བསམ་བློ་མ་ཤོར། མི་གཞན་པ་ལ་སྡུག་ཅག་བྱས་བསམ་བློ་མ་ཤོར། ཁོ་དེ་འདུག་ན་རང་འདི་ནས་ལས་དམིགས་བསལ་བྱས་དེ་རང་གི་འཇོན་ཐང་རེད་མ་ཤོར། བྱས་ས་འདི་སྡུག་ཅག་བྱས་ས་མ་རེད་གྲོགས་པོ་ཚོ། ནག་ཉེས་བྱས་ས་ཡོད་མ་རེད། སོ་སོ་སོ་རུ་འདི་མ་བྱེད་ར་བ། འདི་ཟེར། མི་གཞན་པ་དང་དམིགས་བསལ་ཚ་པོ་ཏོག་ཙམ་ཅིག་ཡོད་ན་དཔེར་ན་དེ་འདྲ་རེད། ད་མི་མང་ཆེ་ས་གི་དངོས་གནས་ཁོང་ཚོ་སློབ་མ་ཡིན་ཙང་སེམས་ཆུང་ཆུང་ཚ་པོ་ཞེ་དྲག་འདུག་དངོས་འབྲེལ། དཔེར་ན་ག་རེ་ཟེར་ན་སོ་སོ་མི་གཅིག་གཅིག་པོ་ཁ་ལག་ཟ་ག་ཕྱིན་པ་གཅིག་བསམ་གི་ཡོད་དངོས་འབྲེལ། རེད་ཤག་རེད་ཤག་དེ་ངས་ད་བར་དུ་བསམ་ཧ་གོ་མི་འདུག་དངོས་གནས། ང་ཡིན་ན་སློབ་གྲྭའི་ནང་རྟག་པར་དེ་འདྲ་ཡིན། ང་རང་མི་གཅིག་གཅིག་པོ་ཡིན་གྲོགས་པོ་ཚོ། ང་སོ་སོ་བརྙན་ཐུང་པར་ག་འགྲོ་ནས་ར་ལས་ཀ་ག་རེ་བྱེད་ག་འགྲོ་ནས་མང་ཆེ་ས་མི་གཅིག་གཅིག་པོ་ཡིན། དེ་ཡི་དམིགས་བསལ་ཚ་པོ་དང་ཁྱད་མཚར་ཚ་པོ་ག་རེ་ཡོད་རེད་པས་རེད་བ། རེད། མི་གཞན་པ་དང་ཁ་ལག་ཁྲིད་དེ་མི་གཅིག་མཉམ་དུ་ཁ་ལག་ཟ་རོགས་བྱེད་མེད་ན་སོ་སོ་སྐྱོ་པོ་ཚུན་གོ་རེད་པས། ད་འདི་འདྲ་ཅིག་བསམ་བློ་དང་མི་དེ་བསམ་བློ་ཧ་ཅང་སྐྱོ་པོ་ཡོད་ཙང་རེད་དངོས་གནས་སུ་ཡོད། རེད་བ། སྤྱི་ཚོགས་སྒང་དེ་ཅིག་ལྟ་ག་རྒྱུ་དང་ཆ་ཚང་མི་གཅིག་གཅིག་པོ་དཀའ་ལས་བརྒྱབ་ནས་རྐྱང་རྐྱང་རེད། ཡོད་མ་རེད། འདྲ་བསམ་ཡོད་མ་རེད་གྲོགས་པོ་ཚོ། དམིགས་བསལ་དེ་གས་སོ་སོ་མདོ། དེང་གི་ངས་བཤད་མྱོང་ནང་བཞིན་རེད་རེད་བ། ད་ཚོད་ལྟ་བྱས་ཤུགས་རྒྱབ་བྱས་ཚོད་ལྟ་ཅིག་བྱས། འཇོན་མ་འཇོན་ནི་རྒྱབ་བསྡད་ཤེས་ཀྱི་རེད་ཟེར་འདུག་ངས་ལ་ཚོད་ལྟ་བྱས་དགོས་རེད་འདི་གས། རེད། སོ་སོ་ལ་ཕན་ཐོགས་མདོག་ཁ་པོ་རེད། ཚོད་ལྟ་བྱས་ཚེ་གཅིག་བྱས་ཡོང་གི་ཡོད་ཀྱི་མ་རེད། ཨ་ནི་ད་ཁ་ཁ་ཞོ་ད་ད་རེད། ཨ་ནི་ངས་ལ་ཚོད་ལྟ་མ་བྱས་རུང་ཨ་པའི་བསམ་བློའི་ནང་ལ་རྦད་དེ་ང་ཡོང་ཤེས་ང་བར་ཤེས་བསམ་བྱས་རྦད་དེ་བསམ་བློ་སྐྱོ་སྐྱོ་བཏང་མེད་པས། ངས་ལ་ཞེ་དྲག་ཨ་ལམ་ཁ་ཧ་གོ་རེད་བར་གྱི་ཡོད་ད་མེད། བསམ་བློ་བཏང་བསྡད་དེ་བྱ་སྤྱོད་སྤེལ་ད། རེད། ད་ང་ཚོ་ཆ་ཚང་སོ་སོའི་དཀའ་ལས་འདྲ་ཡོད་ཀྱི་རེད། བྱ་སྤྱོད་སྤེལ་ཡག་རེད་རེད་རེད། མི་ཆ་ཚང་དང་དེ་འདྲའི་འབྲེལ་བ་བཙུགས་དགོས་གལ་ཡོད་མ་རེད། གྲོགས་པོ་ཚོ་དངོས་གནས་མི་ལ་དབྱེ་བ་ཕྱེ་དགོས་རེད། ངས་རྫུན་མ་བཤད་མེད་རོ། མི་ལ་དངོས་གནས་དབྱེ་བ་ཕྱེ་དགོས། འདི་འདྲ་ཟེར་མེད་ད། 牛羊杂烩成群结队 ཟེར། འདི་འདྲ་ཟེར་མེད་ད། རྐང་བཙུགས་ནས་སོ་སོ་མི་ཚེ་ཐོབ་ཚང་ལས་རྒྱུགས་ཟེར་མེད་ད། རང་གལ་སྲིད་མི་གཞན་མའི་ངོས་ནས་རང་སོ་སོའི་འདྲ་ག་རེ་ཁེ་ཕན་དང་འདྲ་དང་འདྲ་བྱས་བྱས་མཉམ་དུ་ཕར་ཚུར་གཉིས་ཆ་ཡར་རྒྱས་འགྲོ་གི་ཡོད་ན་མཉམ་དུ་རྒྱུགས་ད་དག་རེད་དེ། གལ་ཁེ་བ་མ་རེད། མི་མང་བོ་ཡིན་ན་ད་དུང་སྟོབས་ཤུགས་ཆེ་བ་རེད། ཡིན་ནའི་རང་སྟོབས་ཤུགས་སྤྲད་མ་ཐུབ་ན་རང་མི་ཚེ་ཐོབ་ཚང་རྒྱུགས་སོང་བ་རེད། ཡིན་གཅིག་མིན་གཅིག་མི་ཚེ་ཐོབ་ཚང་འགྲོ་མ་རེད། ངས་ཀྱི་ད་ལྟ་ངའི་འཚོ་བའི་ནང་ལོགས་མི་མང་པོ་ཅིག་ལ་བལྟས་པ་རེད་བ། ཁོང་ཚོ་ལ་ཁྱད་ཆོས་གཅིག་འདུག་མི་མང་ཆེ་སར་ཁྱད་ཆོས་གཅིག་འདུག་ཁོང་ཚོའི་ཁྱད་ཆོས་དེ་ག་རེ་བྱས་ཟེར་ན། ཕྱི་གི་མི་གིས་ག་རེ་བྱས་ནའི་སོ་སོས་ག་རེ་བྱེད་ཀྱི་འདུག་དངོས་གནས་སུ་ཡོད། མི་མང་ཆེ་སར་གི་ཁྱད་ཆོས་དེ་གཅིག་འདུག་ཕྱི་གི་མི་གིས་སྡུག་ཅག་བྱེད་ཀྱི་ཡོད་ན་སྡུག་ཅག་བྱེད་ཀྱི། ཡག་ག་བྱེད་ཀྱི་ཡོད་ན་ནི་ཡག་ག་བྱེད་ཀྱི། ད་ཡག་པོ་བྱེད་ཡ་དེ་རྩ་ཁྲ་རེད་རེད་བ། སོ་སོ་སློབ་སྦྱོང་འབད་བརྩོན་བྱེད་ཡ་ཅིག་ཡིན་ནའི་འདྲ། དཔེ་ཡག་པོ་རེད། ད་ཡིན་ནའི་ལས་མང་ཆེ་ས་ག་རེ་བྱས་ཟེར་ན། སྡུག་ཅག་བྱེད་མཁན་ཁོས་ཁྲིད་དེ་ཅིག་ཁྱིམ་ཚང་ནས་ཅིག་བྱེད་དགོས་ན་སོ་སོ་དེ་འདྲ་ཅིག་བྱེད་ཤོག་རུག་དང་། ད་དེ་སོ་སོ་སོ་གི་བསམ་བློ་དང་སོ་སོ་སོ་གི་མི་ཚེ་དེ་ལ་ད་སྤྱི་ཚོགས་དེ་ལ་ལྟ་སྟངས་ཅིག་འདྲ་སེ་གོ་རྟོགས་ཅིག་མེད་ཙང་རེད་རེད་བ། དེ་ཐབས་སྐྱོ་པོ་ཞེ་དྲག་རེད་གྲོགས་པོ་ཚོ། རེད། དེ་རང་མི་གཞན་དང་དབྱེ་བ་ཕྱེ་ཡག་གི་ད་དམིགས་བསལ་གྱི་ཁྱད་ཆོས་ཅིག་ཆགས་བསྡད་ཡོད་རེད་རེད་བ། རང་ཁྱད་ཆོས་ཅི་ཡང་ས་མེད་ན་རང་རང་ཕ་གི་མི་ནས་འབུར་དུ་ཁོར་ཐོན་ཐུབ་མ་རེད། ཕར་དེ་དུས་ཙམ་པ་གཅིག་པུ་གཅིག་རྐྱང་རེད་རེད་བ། མི་ཆ་ཚང་ལོ། བསམ་བློ་ཅིག་བཏང་ད། ཆ་ཚང་ལོ་གི་སྐད་གཅིག་པུ་གཅིག་རྐྱང་བཤད། གདོང་ལ་གཅིག་པུ་གཅིག་རྐྱང་བསྟན་ན་ད་མི་དེ་ག་ལ་རིན་ཐང་ཁོ་ར་ཡོད་མ་རེད། ངས་རྫུན་མ་བཤད་མེད་རོ། ད་ང་ཚོ་སྐད་ཆ་ཁར་ཁར་ཐུག་བཤད་ན་རིན་ཐང་ཁོ་ར་མེད་པ་ཆགས་འགྲོ་གི་རེད། ལོ་ཆུང་ཆུང་གི་དུས་སོ་སོ་ལ་ལྟ་བྱེད་རིང་མི་ལན་འདོད་དང་འདྲ་བྱེད་མི་གར་བྱེད། སོ་སོ་ལ་འཚོ་བ་གི་ལྟ་སྟངས་གཅིག་དང་སྤྱི་ཚོགས་ཀྱི་ད་དེ་འདྲའི་སོ་སོ་གི་འདྲ་བསམ་བློ་བཏང་སྟངས་གཅིག་ཡོད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གྲོགས་པོ་ཚོ་མི་ག་ག་རེ་བཤད་ནའི་ལས་འདི་ལ་ལན་འདོད་བྱེད་ཡ་གཅིག་དང་འདི་ལ་གཅིག་ག་རེ་ལོག་རེད་རྒྱབ་ལ་རྗེས་སུ་འབྲང་ཡ་གཅིག་དེ་དེ་འདྲ་མ་རེད་ཤག་ངས་ལྟ་ན་རེད་བ། སོ་སོ་སོ་ལ་ཁྱད་ཆོས་ཅིག་ཡོད་ཡ་དེ་ལ་ངོ་ཚ་བ་མ་རེད། སོ་སོ་ལ་བསམ་བློ་ཅིག་ཡོད་ཡ་དེ་ཡག་པོ་རེད། སྡུག་ཅག་གང་ཡང་མ་རེད། 我说，我觉得这件事情是对的，就要我觉得是这种人是最可悲的。你不能代表每个人呀，啥？那你ང་སོ་སོ་ལྟ་བ་ལོག་རེད་ལོག་མ་རེད། ཨ་ནི་འདྲ་ཡིན་ན། འདྲ་ཡིན་ན་ང་ལྟ་བ་ཁོ་ལབ་ཡ་མི་འདུག་ངས་ཁ་ཁོར་བཀག་ཚར་སོང་། ངའི་ལྟ་བ་རེད་ལབ་ཡིན་ན་རང་གི་ཡིན་གཅིག་མིན་གཅིག་འདི་བྱེད་ཨ་ལབ་མེད་པ། དེ་འདྲ་རེད་བྱས་དངོས་གནས་སུ་ཡོད་ད། ཡང་ཁྱད་མཚར་ཚ་པོ་ཞིག་མཐོང་གི་ད། ཡང་ངས་དངོས་གནས་ང་སྐད་ཆ་ཁར་ཁར་དུ་བཤད་ན་ར་ད་ང་ཡང་མང་པོ་བཤད་ཡ་ཡོད་རེད་ད་རེད་བ། ཡང་ངས་ཁྱད་མཚར་ཚ་པོ་ཞིག་མཐོང་གི་ག་རེ་ཟེར་ན། མི་ཁ་ཤས་ཀྱིས་སྡུག་ཅག་སྡུག་རུས་གཉན་ཚད་དེ་ག་ལབ་དུས་ཙམ་པ་ཡང་དོན་ཡོང་གི་མ་རེད་ད། ངས་དངོས་གནས་སུ་ད་སྡུག་རུས་གཉན་ཚད་དེ་ག་ལབ་དུས་ཙམ་པ་དོན་ཡོང་བྱས་མི་ཚང་རང་གི་མི་ཆ་ཚང་ལོ་ཚབ་བྱེད་ཐུབ་མ་རེད་ཟེར་གི་མ་རེད་ད། ཡང་རང་གིས་ཤུགས་རྒྱག་དགོས་རེད། བསམ་བློ་བཏང་དགོས་རེད། འདི་འདྲ་བྱེད་དགོས་རེད་ཅིག་བཤད་དུས་ཙམ་པ་ཡང་མ་དོན་ཡོང་གི་རེད་ད། ཚབ་བྱེད་ཡོད་མ་རེད་ཟེར་ད་མི་ས་དེ། ངས་དངོས་གནས་ཟེར་གི་ཡོད་རེད་བ། མི་ས་དེ། ག་འདྲ་ལབ་དགོས་རེད་ད། སོ་སོ་ལ་ད་ག་འདྲ་ལབ་དགོས་རེད་ཅིག་སྐྱིད་པོ་གི་འདི་འདྲ་མེད་པས། སྐྱིད་པོ་ཅིག་ད་སོ་སོ་འདྲ་ག་འདྲ་ལབ་དགོས་རེད། འདི་ལ་ཅིག་ཉེན་ཁ་བཟོ་ཅིག་བྱུང་དུས་ཙམ་པ་དེ་ལམ་སང་དེ་ཡོང་གི་འདུག་བ། ལན་རྒྱབ་ཡོང་གི་འདུག་བ། ད་གལ་སྲིད་དེ་རིང་འདི་འདྲ་རེད། སྐྱིད་པོ་ཅིག་རྐྱང་རེད། ང་ཚོ་འདི་སློབ་ཆེན་འཚོ་བ་འདི་ལ་ཡག་པོ་ཞེ་དྲག་རེད། འོ་དེ་ཆང་རག་མང་ཙམ་བཏུང་དགོས་རེད། སྐྱིད་སྐྱེལ་ཡག་མང་ཙམ་སྐྱེལ་ག་འགྲོ་རེད། ཆོས་མང་ཙམ་འཁྱམ་ག་འགྲོ་རེད་བས། དེ་འདྲ་སློབ་སྦྱོང་བྱས་ཕན་ཐོགས་མ་རེད། རྗེས་མ་སོ་སོའི་འཚོ་བ་ལ་ཕན་ཐོགས་མ་རེད། ཆོས་ལ་མང་ཙམ་འཁྱམ་ག་རྒྱུགས་ཟེར་ན་ད་དེ་ཡག་པོ་རེད་པས་རེད་བ། ད་དེ་མི་གཞན་མང་པོ་ཅིག་ལ་ཚབ་བྱེད་ཐུབ་རེད། ཚབ་བྱེད་ཐུབ་མ་རེད་འདི་ལས། ཡིན་ནའི་འདི་རེད་བྱས་ངས་ཕར་ལྟ་ན་ད་ལྟ་དེ་འདྲ་ཁྱད་མཚར་ལ་འདི་ག་བཤད་མཁན་མི་མང་པོ་ཞིག་འདུག་བྱས། དངོས་གནས་སུ་བཤད་མཁན་མང་པོ་ཞིག་འདུག་ཨ། དེ་འདྲ་སྐད་ཆ་རེ་རེ་གཉིས་རེ་བཤད་པ། གལ་ཏེ་བྱེད་མི་འདུག་རེད་རེད་རེད། འདི་དངོས་གནས་བདེན་པ་རེད། སྐད་ཆ་འདི་བདེན་པ་རེད། ང་མོས་མཐུན་ཞེ་དྲག་ཡོད། དངོས་འབྲེལ་སུ་ཡོད་རེད་བ། དངོས་གནས་མོས་མཐུན་ཞེ་དྲག་ཡོད། 所以我的表达也是在过我的生活。 སྐད་ཆ་འདི་བདེན་པ་རེད། འཚོ་བ་སྐྱིད་པོ་ཡོད་པ་སོ་སོའི་སྒེར་གྱི་འཚོ་བ། ངས་ང་རའི་སྒེར་གྱི་སྣང་ཚུལ་དང་བསམ་བློ་དང་དེ་གའི་མ་མཉམ་སྤྱོད་བྱས་དེ་ལས་ངའི་སྒེར་གྱི་དེ་མ་རེད་པས། འཚོ་བ་ནང་ལོགས་ལ་ཡོད་མ་རེད་པས། རེད། རེད། ད་ལྟ་ང་རང་ཆ་ཅིག་བཞག་ན་ང་རང་སོ་སོ་གི་ལྟ་བ་འདི་གའི་རེད་བ། ད་ང་རའི་དངོས་གནས་འཚོ་བའི་ནང་ལོགས་ཀྱི་ཉམས་མྱོང་ནས་ཡོང་སྐྱོང་ཡིན་ལ། ང་རང་ལས་རྒྱུས་ཀྱི་ཡོང་སྐྱོང་ཡིན་རེད་བ། ངས་སྐད་ཆ་རྫིག་པོ་ར་ཅིག་བཤད་བྱས་ང་བྱས་ས་གནས་ཚུལ་འདི་འདྲའི་ད་ག་འདྲ་ལབ་དགོས་རེད། སོ་སོས་འདི་འདྲའི་འདིའི་སྐོར་གྱི་ལས་ཀ་བྱེད་མྱོང་མེད་ན་རེད་བ། ང་དངོས་གནས་སྐྱོ་པོ་ཅིག་ནས་ཡོང་སྐྱོང་ཡིན། ང་རང་སོ་སོ་ལས་དངོས་འབྲེལ་སུ་གཅིག་གིས་རོགས་པ་བྱས་མེད་པའི་སྐབས་དེ་སོ་སོས་ཤུགས་བརྒྱབ་བྱས་རྒྱལ་ཁ་མང་པོ་ཅིག་འདི་འདྲ་འགྲོ་སྐྱོང་ཡིན་རེད་བ། དེ་འདྲ་ཅིག་བྱས་ཙང་ངས་སྐད་ཆ་འདི་འདྲ་ཅིག་བཤད་ཁག་ཆོད། ད་གལ་སྲིད་ངས་སྐད་ཆ་ཤེས་ཀྱི་མེད། ངས་སྐད་ཆ་བྱེད་མྱོང་མེད་ན་ངས་འདི་འདྲ་ཅིག་བཤད་ན་རང་གི་དགག་པ་བརྒྱབ་ནའི་འདྲ། ད་འདི་ལ་ང་མོས་མཐུན་ཡོད། དངོས་འབྲེལ་དགག་པ་བརྒྱབ་དགོས་ཡ་ཅིག་རེད་རེད་བ། གལ་ཆེ་མེད་པ་དེ་མང་པོ་ཅིག་བཤད། རེད། ང་ཚོ་ལྟ་བ་ལ་དགག་པ་བརྒྱབ། ད་ཡིན་ན་ལས་ང་རང་དངོས་གནས་འདི་འདྲ་མང་པོ་ཅིག་བྱས་པས། ངས་འདི་འདྲ་རྒྱུས་མྱོང་ཅིག་ཚུར་ཡོང་སྐྱོང་ཡིན། ངས་དངོས་གནས་ཧ་གོ་ཡོད། འདི་མི་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད། དཔེ་ཅིག་བཞག་ན་ལོ་གཉིས་འདི་ནང་ལོགས་དེ་ངས་སྐད་ཆ་དེ་གཅིག་པུ་གཅིག་རྐྱང་དེ་འདྲ་ངས་མང་པོ་བཤད་པས། སྐད་ཆ་གཅིག་པུ་གཅིག་རྐྱང་ཡིན། ངས་ཚིག་སྐོར་པའི་འགྱུར་བ་ཞེ་དྲག་བཏང་ཡ་མེད། དེའི་ནང་ལོགས་དེ་སྤུ་གུ་ལོ་ཆུང་ཆུང་ང་ལས་ལོ་ཆུང་ད། དམའ་འབྲིང་ཡིན་ནའི་འདྲ་མཐོ་འབྲིང་ཡིན་ནའི་འདྲ་མི་མང་པོ་ཅིག་གིས་ང་ལ་ཚུར་དངོས་གནས་ཁོང་ཚོ་ལོ་གཉིས་འདིའི་ནང་ལོགས་དེ་ཁོང་ཚོ་གི་ཡར་རྒྱས་འགྲོ་མགྱོགས་ཅིག་དང་ཁོང་ཚོ་སློབ་ཆེན་ཡག་པོ་ཅིག་ལ་ལོན་མགྱོགས་ཅིག་ཡང་ན་སོ་སོ་ལས་ཀ་ཅིག་སྒྲུབ་མགྱོགས་ཅིག་མི་མང་པོ་ཅིག་གིས་ང་འཚོལ་ག་ཡོང་གི། འདི་ང་དགའ་ཚོར་གྱི་གི་དངོས་འབྲེལ་བཟོ་གི་འདི། དངོས་གནས་ད་དེ་ང་ཚོས་ནམ་རྒྱུན་མི་གཞན་པ་ལ་ཕན་ཐོགས་བྱེད་དགོས་རེད། གཞན་ཕན་བྱེད་དགོས་རེད་ཟེར་ཙམ་པ་དངུལ་མང་པོ་ཅིག་འཁྱེར་བྱས་མི་ལ་སྟེར་དགོས་རེད་བསམ་གྱི་འདུག་ཨ། འདི་སྐད་ཆ་འགའ་ཤས་ཅིག་གིས་མི་ལ་ཕན་ཐོགས་འདུག་གོ། འདི་མ་བྱས་ཡ་ག་རེ་རེད་པས་རེད་བ། དངོས་འབྲེལ་ཟུག་རེད། ང་འདི་བྱས་ན་དགའ་བ་འདུག་བསམ་གི། འདི་ག་རེ་མིང་ཟེར་དེ་ད་ད་ལྟ་བོད་སྐད་བརྙན་ཐུང་འདི་ནང་ལོགས་ལ་འདི་ང་ཚོའི་སེམས་ནས་སྐད་ཆ་ད་ང་སྐད་ཆ་ནང་དོན་ང་གཉིས་ཀྱི་སྐད་ཆ་ནང་དོན་ཚོ་ཤེས་མཁན་འདྲ་ཉུང་བའི་སྐྱོན་རེད་མི་ཤེས། མང་བའི་སྐྱོན་མ་རེད། ཨ་ནི་འདི་ང་གཉིས་ཁ་མ་ག་ད་ད་མི་མང་པོ་མགྱོགས་པོ་ཅིག་གིས་ལབ་དགོས་ཡིན་ན་བོད་སྐད་ཁོ་ནས་ལྟ་བ་འདྲ་ལབ་མགྱོགས་པོ་ཡིན་ན་རང་གིས་ང་གཉིས་ཁ་བཀག་ད་ད་ནི་ཉུང་བའི་སྐྱོན་རེད་མི་ཤེས། མང་བའི་སྐྱོན་མིན་པ་འདི་གཞན་པའི་སེམས་ནས་མང་དག་ང་རང་དངོས་གནས་ངས་སྔོན་མ་ནས་ཟེར་གྱི་ཡོད། ང་ལོ་གཉིས་གོང་དེ་ལས་ཀ་འདི་འགོ་བཙུགས་པ་ནས་བྱས་ང་མི་ལ་ཕན་ཐོགས་ཡ་ཅིག་ད་འདི་འདྲ་ཅིག་བསམ་བློ་ཅིག་འཁྱེར་བ་ཡིན་མ་ཤོད། ད་མི་གཅིག་ལ་ཕན་ཐོགས་ནའི་འདྲ་མི་གཉིས་ལ་ཕན་ཐོགས་ནའི་ད་འདི་ཤེས་ཀྱི་མ་རེད་བ། སོ་སོའི་འཇོན་ཐང་ལ་ལྟ་ཡ་རེད་བ། ཡིན་ན་ཕན་ཐོགས་ན་འགྲིག་བསྡད་ཤག་ད་ཕན་ཐོགས་བྱས་ད་བར་དུ་དངོས་གནས་མི་འགའ་ཤས་ལ་སྤུ་གུ་ལོ་ཆུང་ཆུང་འགའ་ཤས་ད་ད་འདི་འདྲ་ང་དང་ལོ་ཚོད་འདྲ་མཉམ་བྱེད་མཁན་འདི་འདྲ་ལ་ཕན་ཐོགས་སོང་ཨ། ང་དགའ་པོ་ཞེ་དྲག་སྐྱེ་གི། དོན་དུ་མུ་མཐུད་བྱེད་ཡག་གི་སེམས་ཤུགས་འདི་ཡོད་རེད་བ། རེད་རེད་རེད། གཞན་པའི་གལ་ཆེ་མེད། ད་ག་རང་རེད། ད་ག་རང་རེད། གལ་སྲིད་དངོས་གནས་མི་འགའ་ཤས་ངའི་སྐད་ཆ་འདི་ལ་མོས་མཐུན་མེད། ང་ལ་དགག་པ་བརྒྱབ་ནས་འགྲོ་གི་འདུག་ན། ད་དེང་གི་སྐད་ཆ་འདི་རེད། སོ་སོ་སོ་སོའི་འཚོ་བ་ཡག་པོ་སྐྱེལ་ཐུབ་ན་ད་འགྲིག་བསྡད་ཡོད་རེད་རེད་བ། ང་ཚོ་ཚང་མ་ལོ་གཅིག་པ་གཅིག་རྐྱང་རེད། སོ་སོ་སོ་འཚོ་བ་ཡག་པོ་སྐྱེལ་ཐུབ། སོ་སོ་སེམས་པ་སྐྱིད་པོ་ཡོང་ཐུབ། གྲུབ་འབྲས་ཡག་པོ་ཅིག་ཐོབ་ཐུབ། སོ་སོའི་ནང་མི་ཡིན་ནའི་འདྲ། སོ་སོ་འཁྲིས་ཀྱི་མི་ཡིན་ནའི་འདྲ། ད་ཡག་པོ་ཅིག་འཚོ་བ་སྐྱེལ་ཐུབ་ན་ད་རྩེ་གྲ་རེད། རེད། ང་དགའ་ཚོར་གྱི་གི་འདི་ལ་རེད་བ། རང་ངའི་སྐད་ཆ་ལ་མོས་མཐུན་མེད་ནའི་འདྲ། དགག་པ་བརྒྱབ་ནའི་འདྲ། དངོས་འབྲེལ་སོ་སོ་འདི་འདྲ་ཡག་པོ་ཅིག་བྱུང་ཐུབ་ན་ད་འདི་བསོད་ནམས་རེད། རེད་བ། ང་ལ་སེམས་གཏིང་ནས་རྗེས་སུ་ཡི་རང་ཞུ་ཡ་ཡིན་རེད་བ། གཞན་པའི་ཐོས་པ་གས་བཤད་ཡ་མ་རེད། རེད། ད་དེ་འདི་རེད། མོས་མཐུན་མེད་ན་དངོས་གནས་ང་བཀྲ་ཤིས་བདེ་ལེགས་ཟེར་དེ་ཡིན། ག་རེ་ཟེར་ན་ང་ཚོ་ལྟ་བ་དང་ལྟ་བ་ཕར་ཚུར་མོས་མཐུན་མེད་བྱས། ཨ་ནི་གང་ལ་འདྲ་ལྟ་བ་གསར་པ་འདྲ་དང་ལྟ་བ་ཕན་ཡིན་འགྲོ་འདྲ་མང་པོ་ཐོན་གོ་ར། མོས་མཐུན་མེད་ན་དེ་བས་ཀྱང་ཐུགས་རྗེ་གནང་ཟེར་ཡིན། ག་རེ་ཟེར་ན་ངའི་སྐད་ཆ་ཉན་པའི་རྟགས་རེད། རང་གིས་ངའི་སྐད་ཆ་ཉན་བྱས་མོས་མཐུན་མེད་ལོག་ར། བྱས་ཙང་ང་ཐུགས་རྗེ་གནང་ཟེར་ཡིན། ནས་ལས་ཁ་དང་འདྲ་ཞེ་དྲག་བཀག་མ་ཡོང་ཨ། ཁྱད་ཡོད་མ་རེད་ཨ་ཅག་འདི་རེད། ངས་ཁ་སང་དེ་བསམ་བློ་ཟབ་པོ་ཅིག་སླེབས་བྱུང་། ང་རང་སོ་སོ་ལ་དངོས་འབྲེལ། ག་རེ་ཟེར་ན། ད་དཔེར་ན་དེ་རིང་ང་ཚོ་གི་ཐད་གཏོང་ཁང་དེ་ནང་ལོགས་དེ་ད་མི་ད་ག་ཙམ་ལ་ཡོད་མ་རེད། དངོས་འབྲེལ་སུ་མི་100་ལྷག་ཙམ་ཅིག་200་ལྷག་ཙམ་ཅིག་ཡོད་རྒྱུ་མ་རེད། ད་མང་ཤོས་ལ་མི་400་ཡིན་རྒྱུ་རེད། 500་ཡིན་རྒྱུ་རེད། མི་འགའ་ཤས་ཀྱི་ཐད་གཏོང་ཁང་ནང་ལོགས་དེ་ཁོ་མི་5000་ཡོད་རེད། རེད་པ། ད་ངས་མི་5000་འདུག་ཨ་ཡ། ང་དངོས་གནས་མི་5000་བཟོ་ཡ་ཅིག་གི་ཆེད་དུ་ལ་ངས་སྐད་ཆ་དམིགས་སུ་བཀར་བྱས་ངས་དམིགས་བསལ་ཅིག་བཤད་དགོས་ཨ། ངས་མི་5000་འདི་ཚུར་སེམས་པ་འགུག་ཡ་ཆེད་དུ་ཅིག་བཤད་དགོས་བསམ་ན། ད་འདི་ཧ་ཅང་གི་ནོར་འཁྲུལ་རེད་བསམ་གི། ག་རེ་ཟེར་ན་ད་ལྟ་རང་མི་500་ཡོད་ཡ། མི་100་ཙམ་ཡོད་ཡ་དེ་ད་ཁོ་ཚོ་དངོས་གནས་རང་སེམས་གཏིང་ལ་མོས་མཐུན་ཡོད་རེད་པ། རང་དང་ལྟ་བ་གཅིག་པ་བྱས་བྱས་རང་རྒྱབ་ལོགས་ལ་ཡོང་གི་ཡོད་རེད། དེ་མ་ཤོག་དོན་མེད་དགོས་མེད་རང་ཐད་གཏོང་ཉེན་ཁ་ཡོང་། རང་ལ་སྐད་ཆ་བཤད་དགོས་ཡ་ཆོ་ག་རོ་རེད་རེད་པ། རེད། མི་ཚང་མ་ལོ་དེ་ལས་མེད་ནི་མ་རེད། སོ་སོ་ལ་མོས་མཐུན་ཡོད་ཅིག་ཡོང་གི་ཡོད། ད་མི་དེ་གས་ལ་སོ་སོས་མཐོང་ཆེན་བྱས་སྐད་ཆ་ཕར་མི་ལ་ཕན་ཐོགས་དགོས་ཡ་ཡག་པོ་ཅིག་བཤད་རེད་པ། དེ་འདྲའི་བསམ་བློ་བཏང་བྱས་སྐད་ཆ་བཤད་རེད་པ། ད་དེ་འགྲིག་བསྡད་ཡོད་རེད། རང་མི་5000་དེ་རྟག་པར་དྲན་བསྡད་ན་དེ་དེང་གི་དཔེར་ན་འདི་རེད། མོ་རང་གི་ད་ཨ་ཅག་རང་གི་ཐད་གཏོང་ཁང་ནང་སྐད་ཆ་བཤད་མཁན་དེ་གལ་སྲིད་མི་དེས་སྐད་ཆ་དེ་འདྲ་ཅིག་བཤད་སོང་ངས་ལམ་སང་རེད་རེད་རེད་དགོངས་དག་ངས་སྐད་བཤད་སྟངས་ནོར་སོང་ལབ་ན་ད། ད་ང་མི་150་དེ་ལས་མེད་པ་ཆགས་འགྲོ་གི་རེད། མི་དེ་ག་ག་ལས་ང་ལ་ཚུར་འདི་ག་འདྲ་ལབ་དགོས་རེད། ཡིད་ཆེས་མེད་པ་ཆགས་འགྲོ་གི་རེད་ལ། ཁོ་བརྩི་འཇོག་དེ་ལས་མེད་པ་ཆགས་འགྲོ་གི་རེད། འདི་ཆོག་གི་རེད་ཡོད་མ་རེད། སོ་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 རྒྱབ་ལོགས་དེ་ལ་གཡུག་རེད་བ། ང་ནི་དངོས་གནས་སུ་ཡོད་རེད་བ། ང་མི་ཚང་མ་དང་མཐུན་ཡག་དགའ་པོ་ཡོད། དངོས་འབྲེལ་སུ་ཡོད། ཨ་ཅག་ཡིན་ནའི་འདྲ། རེད། སུ་ཡིན་ནའི་འདྲ་རེད་བ། དེ་རིང་སུ་ཡིན་ནའི་འདྲ། མི་ལ་མཐུན་ཡག་དགའ་པོ་རེད། མི་དངོས་གནས་མི་ཚང་མས་སྡུག་ཅག་ཞེད་སྣང་རེད་ཟེར་ཡོང་ནའི་ལས། དེ་རིང་ཐད་གཏོང་ཁང་འདི་ནང་ལ་ཡོང་ནའི་ལས་ང་ཚོ་ཐུག་དུས་ཙམ་པ་ད་གུས་ཞབས་ཟབ་པ་བྱས་སྐད་ཆ་ཁག་ཁུག་ཅིག་བཤད་ཐུབ། ཡིན་ནའི་ང་མི་འདི་དང་ལྟ་བ་འདི་དང་མ་མཐུན་ནའི་ལས་ངས་འཁྲབ་ཀ་ར་བྱས་ལྟ་བ་མཐུན་པོ་འདུག་རེད་རེད་རེད་ཟེར་དེ་འདྲ་ངས་བཤད་ཐུབ་ས་མ་རེད། དངོས་འབྲེལ་སུ་རེད་བ། བཤད་དགོས་ལས་ཡོད་མ་རེད། བཤད་བྱས་གར་བྱས་རེད་བ། རེད། བཤད་ནའི་ལས་མི་དེ་ག་ཚོད་མི་དེ་གི་མིང་དང་དེ་འདྲ་ལས་ཁྱི་དུང་མ་རེད། འཕྲོག་དུང་མ་རེད། བཤད་གར་བྱས་སོ་སོ་དེ་འདྲ་ཅིག་ཡག་པོ་ཅིག་བཤད་གི་ཡོད་སེམས་ནང་བསམ་བློ་དེ་བྱས་ད་འགྲིག་གི་རེད་རེད་བ། རེད་རེད་རེད། ད་ག་འདྲ་ལྟ་བ་དང་འདི་མོས་མཐུན་མེད་ན་ཁྱད་ཡོད་མ་རེད་ཁོ་རང་ཚོ། རེད་བ། དེ་དུ་ཁྱད་ཡོད་མ་རེད། ད་ང་ཡང་ཁ་མང་དྲགས་སོང་རེད་པས། ང་དེ། མིང་བཟང་ཡུལ་ལྐོག་གཏུག་ལ་ས་དེ་རེད་པས་རང་། རྟག་པར་སྐད་ཆ་བཤད་ས་ད་ཁ་མང་དྲགས་ཁ་མང་དྲགས། མ་རེད་མ་རེད། ང་དེ་འདི་བྱེད་ཀྱི་བྱས་ང་དེ། ཨ་ཡ། ད་ང་རང་སོ་སོ་འདི་རེད་བྱས་ང་འགོ་བཙུགས་པ་རེད་བ། ང་མང་པོ་ཅིག་བཤད་ཡ་ཅིག་རྫོགས་རྒྱུ་མེད་པ་བཤད་ཡ་ཅིག་ཡོད་རེད་བྱས་ང་ལ་ཡང་། ང་ཐད་གཏོང་བྱེད་འོ་ར་ཁ་མང་པོ་བྱས་ན་ཁྱད་ཡོད་མ་ཁྱོད་དྲང་ཤོག་རེད་ཟེར་ན་ཁ་མང་ལས་ཁ་ཉུང་བ་དེ་སྡུག་པོ་རེད། ཁ་ཉུང་ཡིན་ན་ལྟ་ངན་ལས་ཡོང་མ་རེད། ཁ་མང་ཡིན་ན་གཅིག་བྱ་དགོས་རེད། ད་ཁ་མང་པོ་བྱས་ན་ཡང་ནོར་འཁྲུལ་དང་འདྲ་ལས་མང་པོ་ཤོར་སྲིད་ཀྱི་རེད་དེ། ཁ་ཉུང་ནས་དགའ་བ་རེད། རེད། ད་ལྟ་ང་རང་ནི་ད་བསམ་བློ་བཏང་རྗེས་མི་བསམ་བཏང་ལས་ཀ་བྱེད་བསམ་བཏང་སྐད་བཤད་ད་འགྲིག་རེད་བ། རེད་རེད་རེད། བསམ་བཏང་རྗེས་རེད་བ། རང་སོ་སོ་མི་ག་འདྲས་ཅིག་ནས་རང་སྐད་ཆའི་ཐོག་ནས་མཐོང་གི་རེད། དེ་ཁྱད་པར་མ་རེད། མི་མང་པོ་ག་འདྲས་བྱས་ནས་རེད། རང་ག་འདྲས་ཅིག་མི་ང་ཚོའི་སེམས་ནང་ལ་བག་ཆགས་འཇོག་རེད་པ། ཁྱད་པར་མ་རེད། རེད་རེད་རེད། ད་དེ་འདྲ་ར་ཅིག་བྱུང་སོང་ཨ་ཅག་དེ་ངའི་རྒྱབ་ལོགས་རྒྱ་མི་དེ་ད་ཉལ་རྩིས་བྱེད་ཀྱི། རེད་ཤག་རང་གི་དེང་གི་རྒྱབ་ལོགས། ཚང་མ་ལོག་ལ་གཉིད་སྐྱིད། ཨོ་ཁེ། གཉིད་སྐྱིད་ཞུ་ཡ་རེད། ཡ་ཡ་ཡ། ཚང་མ་ལོག་ཉལ་རྩིས་བྱེད་ནས་རེད་ཤག་ཡ་ཡ། ཨོ་ཁེ། བའི་བའི། ཨ་ཅག་རང་ངའི་ཉལ་རོགས་འདི་མར་ཐོན་གྱི་ཡིན་ད་ཨ་ཅག་ང་ཚོ་རྗེས་དེ་མཉམ་དུ་ཡིན་ཨ་ཅག་ང་ཚོ་རྗེས་དེ་སྐད་འབྲེལ་བྱེད་དོ་ཨ། ཐུགས་རྗེ་གནང་། ཨོ་ཡ། ཡོ་ཡོ་གཉིད་སྐྱིད་ཨ་ཅག་ཡོ་གཉིད་སྐྱིད། བསྟན་འཛིན་རྣམ་རྒྱལ། Good evening ཡིན་ས། Good evening ཡིན།